ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་ངེས་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་ལ་དོན་ཚུལ་བཞིན་དུ་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་ཀྱི་མཆོག་ཏུ་ཐོག་ལེགས་པར་བྱས་ཏེ་གསལ་བཏབ་ནས་གསན་པར་གནང་བར་ཞུ། དེ་ལ་གང་གསན་པར་བྱ་བའི་ཆོས་ནི་དཔལ་ཀུན་རིག་གི་ཆོ་ག་གཞན་ཕན་མཐའ་ཡས་ལས་ནང་སྒྲུབ་ལག་ཆུང་མ་བཀོད་པ་གཞན་ཕན་བདུད་རྩི་ཞེས་བྱ་བ་འདི་ལ། ཐོག་མར་དགེ་བ་ལས་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་བཤད་པ་རྣམ་པ་གསུམ་ཡོད་པ་ལས་དང་པོ་གོང་དུ་བསྟན་ཟིན་ནས་གཉིས་པ་བར་དུ་དགེ་བ་གཞུང་དོན་བཤད་པའི་སྐབས་ཡིན། དེ་ལ་ཡང་རྡོ་རྗེ་སློབ་དཔོན་གྱི་ལས་དང་སློབ་མ་ལ་ཇི་ལྟར་བྱ་བའི་རིམ་པ། དང་པོ་དེ་ལ་ད་སྦྱོར་བའི་ཆོ་ག་བཤད་པ་དང་དངོས་གཞིའི་ཆོ་ག་བཤད་པ་དང་རྗེས་ཀྱི་ཆོ་ག་བཤད་པ་རྣམ་པ་གསུམ་ཡོད་པ་ལས། དང་པོ་གཉིས་པོ་གོང་དུ་བསྟན་ཟིན་ནས་གསུམ་པ་ད་རྗེས་ཆོག་དེ་ཞུ་བའི་དབང་དུ་བྱས་ན། གསུམ་པ་རྗེས་ནི་གསུངས་རེད་ད། ཤེས་ལྡན་ཡིན་ན་ལམ་གཞུང་བསྟན་ཚར་བའི་རྗེས་དང་། སློབ་མ་དབང་བསྐུར་ཡིན་ན་དབང་ཆོག་ཚར་བའི་རྗེས་སམ། སྒྲུབ་མཆོད་རྐྱང་པ་ཡིན་ན་འདུ་ཤེས་རྟེན་གཞི་གི་བཟླས་པ་ཚར་བའི་རྗེས་སུ་ཆོ་ག་འདི་རྣམས་བྱ་སྟེ་གསུངས་རེད། ད་འདི་ཆོ་ག་དེ་གསུངས་འོང་དུས་དཔེར་ན་གཤིན་པོ་གི་དོན་དག་ལས་དེ་ནི་ཆོ་ག་གསུངས་འོང་རྒྱུ་གཅིག་ཚེ་འདས་དབང་གི་རྗེས་འཛིན་གྱི་སྐབས་སུ་ལ་དེ་ནི་གསུངས་འོང་རྒྱུ་གཅིག་དེ་མ་ཡིན་པ་གི་སྒྲུབ་མཆོད་རྐྱང་པ་བྱས་ནས་ད་གསུངས་འོང་རྒྱུ་གཅིག་ཏུ་བྱས་ཏེ་ཆོ་ག་ལ་གསུང་སྟངས་རིམ་པ་མ་འདྲ་བ་ཡོད་རེད་ལས། དེ་ཡོད་པ་ཡིན་ཚར་དུས་ལ། དེ་ནས་ཆོ་ག་གི་སྐབས་སོ་སོ་ནས་ད་རྗེས་ཆོག་ས་ལ་ཚུར་མཐུད་སྟངས་འདྲ་འདྲ་སྟེ་དེ་ནི་མཐུད་སྟངས་མ་འདྲ་བ་དེ་འདྲ་རེད་འདུག་གསུངས། ད་དཔེར་ན། ཞེ་དགུ་བཟུང་བ་འདྲ་བོ་དང་དེ་བཞིན་དུ་ལ་ང་ཚོ་ཚེ་འདས་ཀྱི་དོན་དག་ལས་དེ་ནི་ཀུན་རིག་གི་ཆོ་ག་འདི་འདོན་ནས་ད་གོང་ནས་བསྟན་པའི་དེ་ནི་བགེགས་སྦྱོང་དང་ཁྲུས་བྱེད་རྒྱུ་དང་བར་དོ་ངོ་སྤྲོད་དང་དེ་ནི་བྱང་བུ་བསྲེག་སྦྱོང་དང་ལམ་གཞུང་བསྟན་དུ་བཅས་པ་ཡོངས་རྫོགས་དེ་རིམ་པ་བཞིན་དུ་མི་བགྲོད་ནས་དེ་ནི་ལམ་གཞུང་བསྟན་ཚར་བའི་གི་རྗེས་ལ་དེ་ནི་འདི་རྗེས་ཆོག་ས་ལས་ཚུར་མཐུད་དགོས་གསུངས་སུ་ཡོད་རེད། དེ་ནི་སློབ་མ་དབང་བསྐུར་ཡིན་ན། དབང་ཆོག་ཚར་བའི་གི་རྗེས་སམ་ཟེར་དུས་དཔེར་ན། དེ་ནི་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་པ་ཐམས་ཅད་བརྟན་པར་བཞུགས་སོ་སོ་བརྟན་པར་བཞུགས་ནས་ཚེ་རབས་འདས་མ་རྣམས་ཀྱི་ལས་དང་ཉོན་མོངས་པའི་སྡིག་པ་དང་སྒྲིབ་པ་ཐམས་ཅད་སྦྱོང་དུ་གསོལ་ཟེར་ནས། དེ་ནི་དེ་ནང་ལ་ཁྲུས་བྱས་ཚར་འགྲོ་དུས་ད་དེའི་ཚེ་ན་དེ་ནི། ཚེ་འདས་དབང་གི་རྗེས་འཛིན་གྱི་སྐབས་ཡིན་ན་དེ་ནང་ལ་བླ་མ་གི་དེ་ནི་ཁྲུས་འདི་དབང་འདོན་འགྲོ་ཟེར་རེད་ལས། ད་དབང་འདོན་འགྲོ་དུས་དེ་གི་དབང་དེ་ཆ་ཚང་བ་ཅིག་དེ་ནི་ཡོངས་སུ་རྫོགས་པ་ཚར་ལས་དུ་མཉམ་དུ། དེ་ནི་དེ་ནས་མུ་མཐུད་ནས་ད་རྗེས་ཆོག་ལས་འཇོག་གོ་ཆོག་པ་དེ་འདྲ་ཅིག་ཡིན་གསུངས། འོ་ཅིག་དེ་རེད། དེ་ནི་སྒྲུབ་མཆོད་རྐྱང་པ་ཡིན་ན་ཟེར་ཏེ་དཔེར་ན་ང་ཚོ། དམིགས་བསལ་དབང་ཡང་གནང་མ་དགོས་པ་གཤིན་པོ་རྗེས་འཛིན་འདྲ་བོ་དེ་འདྲ་ཡང་མ་དགོས་པ། དེ་ནི་སྤྱིར་བཏང་གི་ཀུན་རིག་ཆོས་སྐྱོང་ཚད་དང་ཡང་ན་ཆོས་སྐྱོང་ཚད་འདོན་ཆོག་པ་འདྲ་བོ་དེ་ཙམ་རེ་བསྡད་ཡོད་པ་ཡིན་ན། དེ་ནི་སྒྲུབ་མཆོད་རྐྱང་པ་ཡིན་ན་ད་འདུ་ཤེས་ཀྱི་རྟེན་གཞི་གི་བཟླས་པ་ཚར་བའི་རྗེས་སུ་ཟེར་དུས། འདུ་ཤེས་ཀྱི་རྟེན་གཞི་གི་བཟླས་པ་དེ་གོང་དུ་ན་ལས་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་པ་ཐམས་ཅད་བརྟན་པར་བཞུགས་སོ་སོ་བརྟན་པར་བཞུགས་ནས་བདག་དང་སེམས་ཅན་ཐམས་ཅད་ལ་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ་ཟེར་རྒྱུ། དེ་ནས། བདག་དང་སེམས་ཅན་ཐམས་ཅད་ཀྱི་སྡིག་པ་དང་སྒྲིབ་པ་ཐམས་ཅད་སྦྱང་དུ་གསོལ་ཟེར་རྒྱུ་དེའི་གི་ཚིག་དེ་གི་མཚམས་ལ་དེ་ནི་རྗེས་ཆོག་ས་ལས་མི་འཇོག་ཆོག་པ་དེ་འདྲ་ཡིན་གསུངས་པ་དང་། འདུ་ཤེས་རྟེན་གཞི་གི་བཟླས་པ་ཚར་བའི་རྗེས་སུ་ཆོ་ག་འདི་ན་བྱ་སྟེ་གསུངས། དེའང་བདག་བསྐྱེད་དཔའ་བོ་གཅིག་པ་ཡིན་ན་ཨོཾ་བཛྲ་ཨ་བྷི་ཥིཉྩ་ཧཱུྃ་སོགས་ཟེར་དུས། ད་བདག་བསྐྱེད་དཔའ་གཅིག་དཔེར་ན་ང་ཚོ་ཆོས་སྐྱོང་གི་སྐབས་འདྲ་ཡི་ག་བྱས་ན་དེ་ནི་རྡོ་རྗེ་སེམས་དཔའི་བདག་བསྐྱེད་དཔའ་གཅིག་གི་བདག་བསྐྱེད་བྱས་ནས་དེ་ནི་འགྲོ་འོང་ཟེར་རེད། བདག་མདུན་བུམ་གསུམ་དེ་དེ་ཡིན་ས་དེ་དེའི་གི་སྐབས་ཡི་ག་བྱས་ན། དེ་ནས་རིགས་ལྔ། བྱིན་རླབས་རིགས་ལྔ་དབང་བསྐུར་གྱི་ད་སྔགས་ཕྱག་རྒྱ་ཏིང་ངེ་འཛིན་གསུམ་དེ་བརྩི་ཡོང་དུས་དེའི་ཚེ་ན། སྔོན་ལ་ཨོཾ་བཛྲ་ཨ་བྷི་ཥིཉྩ་ཧཱུྃ། ཨོཾ་བུདྡྷ་ཨ་བྷི་ཥིཉྩ་ཨོཾ། ཨོཾ་རཏྣ་ཨ་བྷི་ཥིཉྩ་ཏྲཱཾ། ཨོཾ་པདྨ་ཨ་བྷི་ཥིཉྩ་ཧྲཱིཿ། ཨོཾ་ཀརྨ་ཨ་བྷི་ཥིཉྩ་ཨཱཿ་ཟེར་ནས་དེ་ནི་གོ་རིམ་འདྲ་བོ་དེ་འདྲ་བྱས་ནས་འདོན་དགོས་གསུངས་པ་དེ་རེད་འདུག་ད་དེ་གི་གཙོ་བོ། དེའི་གནས་ལྔ་དེ་ལ་སྔགས་ཕྱག་རྒྱ་གཉིས་ཀྱི་ཏིང་ངེ་འཛིན་གྱི་སྟོབས་ཀྱིས་དེ་ནི་གནས་ལྔ་ལ་རྒྱལ་བ་རིགས་ལྔ་སོ་སོ་གནས་ལྔ་པོ་དེར་བྱུང་བ་བསམ་ནས་ད་རང་ལ་དབང་བསྐུར་བྱས་པའི་གི་ཚད་འདྲ་བོ་དེ་འདྲའི་ཅིག་རེད་འདུག་ལེ། དེ་ནི་བསྙེན་པ་བརྒྱ་པ་དང་འབྲེལ་བ་ཡིན་ནའང་ཟེར་དུས་ད་ཀུན་རིག་སྙིང་རྗེ་བརྒྱ་པ་འདོན་པའི་སྐབས་འདྲ་བྱེད་ཁ་བྱས་ཀྱང་ན་དེ་ནི་འོང་། བདག་བསྐྱེད་རྡོ་རྗེ་སེམས་དཔའ་གཙོ་སྐྱོང་ཁོ་ན་དེ་མ་ཡིན་པ་ཀུན་རིག་སྙིང་རྗེ་གི་སྒྲུབ་ཐབས་ཡོངས་རྫོགས་ཀྱི་བདག་བསྐྱེད་གང་ཡོད་པ་ཡིན་དུས་དེ་ནི་དེའི་ཚེ་ན་འོང་རྗེས་ཆོག་གི་སྐབས་སུ་ལ་ཚུར་ཐོན་འོང་དུས་ཨོཾ་བུདྡྷ་ཨ་བྷི་ཥིཉྩ་ཨཱཿ། ཨོཾ་བཛྲ་ཨ་བྷི་ཥིཉྩ་ཧཱུྃ་ཟེར་ནས་དང་པོ་མི་བསྐྱོད་པ་གི་དེ་ནི་དབུ་རྒྱན་གྱི་སྔོན་ལ་བྱས་ནས་དེ་ནི་འགྲོ་དགོས་གསུངས་པ་དང་། ཞེས་སོགས་ཀྱིས་སྔགས་རྒྱས་དབང་བསྐུར་ཞིང་བྱིན་གྱིས་བརླབས་གསུངས། ཨོཾ་ཏྲཱི་ཏ་ཏྲཱི་ཏ་སོགས་ཀྱི་སྔགས་རྒྱས་གནས་གསུམ་བྱིན་གྱིས་བརླབས་སོ། ད་སྔགས་ཀྱི་དོན་དག་དང་དེ་ནི་དམིགས་པ་གཏད་སྟངས་དང་དབང་བསྐུར་སྟངས་དང་གནས་གསུམ་བྱིན་རླབས་བྱེད་སྟངས་ལ་སོགས་པ་དེ་ཚོ་གོང་དུ་རྒྱས་བཤད་ཀྱི་སྐབས་སུ་ཞུས་ཟིན་པ་རེད། བྱིན་གྱིས་བརླབས་སོ། དེ་ནི་ཨོཾ་བཛྲ་སཏྭ་ཀོ་རོ་དྷ་སོགས་སྔགས་དང་ཕྱག་རྒྱ་ལན་གསུམ་སྙིང་གར་བཅས་པས་སོ། ད་འདི་ཡིན་རྒྱུ་དེ། འདི་ན་ལས་བདེ་དགོན་ཀུན་དགའ་རྣམ་རྒྱལ་པས་གསུངས་ན། འདི་གི་ཁྲོ་སྔགས་འདི། དེ་ནས་ཁྲོ་བོ་ཁམས་གསུམ་རྣམ་རྒྱལ་གྱི་ད་སྔགས་འདི། ཚར་དགུ་འདོན་དགོས་པ་འདྲ་བོ་ཅིག་སྤྱིར་བཏང་རེ་རེ་འདུག་གསུངས་འདུག་ད། ཅི་རེད་ཟེར་ན། རང་གི་ལུས་ངག་ཡིད་གསུམ་པོ་དེ་བསྲུང་བ་གསུམ་བྱས། དེ་ནས་དེ་ལས་སྲུང་འཁོར་མེ་རི་དང་བཅས་པ་དེ་ལ་བསྲུང་བ་ལ་ཐེངས་གསུམ་བྱས། དེ་ནས་བདག་དང་གནས་དང་རྣལ་འབྱོར་བསྲུང་བ་དང་བཅས་ཏེ། དེ་བྱས་འོང་དུས་ཚར་དགུ་འདོན་དགོས་པ་འདྲ་བོ་རེད་འདུག་གསུངས་འདུག་སྤྱིར་བཏང་། ཡིན་ན་ཡང་དེ་ནས་ཕྱག་ལེན་ལ་ད་ལྟ་ཚར་གསུམ་རེ་འདོན་སྲོལ་འདྲ་བོ་དེ་འདྲ་ཡོད་རེད་ལས། དེ་ཡིན་ཚར་དུས་ཡིན་རྒྱུ་སྲུང་འཁོར་གྱི་ད་རྣམ་པ་འདྲ་བོ་དེ་རེད། དེ་ཡིན་དུས་ཞེས་སོགས་སྔགས་དང་ཕྱག་རྒྱ་ལན་གསུམ་སྙིང་གར་བཅས་པས་བདག་དང་གནས་དང་རྣལ་འབྱོར་དང་བཅས་ཏེ་བསྲུང་ཟེར། ད་བདག་བསྲུང་ཟེར་ན། དེ་ནི་ཀུ་རེ་གི་ཆོ་ག་འདོན་པ་པོ་རང་ཉིད་ལ་བསྲུང་གི་ཡོད་རེད། དེ་ནི་གནས་བསྲུང་ཟེར་ན་ཀུ་རེ་གི་ཆོ་ག་འདོན་ས་གི་ད་གནས་ཡུལ་ལ་བར་ཆད་དེ་འདྲ་བྱུང་བ་ཡིན་ན་དེ་ནི་དེ་ལ་བསྲུང་གི་ཡོད་རེད། རྣལ་འབྱོར་བསྲུང་ཟེར་དུས་ཀུ་རེ་གི་མགོ་དེ་ནས་དཔེར་ན་ཐམས་ཅད་མཁྱེན་པ་ནས་བཟུང་སྟེ་མཇུག་བཀྲ་ཤིས་མ་བརྗོད་ཀྱི་བར་གྱི་ཀུ་རེ་གི་དེ་ནི་ཆོ་ག་ཉམས་སུ་ལེན་ལུགས་ཇི་ལྟ་བ་གི་སྐོར་སྔགས་ཕྱག་རྒྱ་ཏིང་ངེ་འཛིན་གསུངས་པའི་ཆ་ཚང་པོ་གི་སྒོ་ནས་ཉམས་སུ་ལེན་དགོས་པ། འོ་དེ་གི་ཉམས་ལེན་གྱི་རིམ་པ་འདྲ་བོ་དེ་ལ་བར་ཆད་མི་འབྱུང་བའི་སྒོ་ནས་ཉམས་སུ་ལེན་ཐུབ་དགོས་པ་ཡིན་དུས་དེ་ནི་འདི་གི་བསྲུང་བ་ཞེས་པ་དེ་འདྲ་ཅིག་ཡིན་གསུངས། བདག་དང་གནས་དང་རྣལ་འབྱོར་བསྲུང་གསུངས། དེ་ནས་འདུ་ཤེས་ཀྱི་མཐར་ཅི་འབྱོར་བའི་མཆོད་པ་གསར་པ་བཤམས་པ་རྣམས་བསང་སྦྱང་བྱིན་གྱིས་བརླབས་ནས་གསུངས་རེད། ད་མཆོད་ཀ་ཀུ་རེ་གི་སྐབས་སུ་ང་ཚོ་དབུ་ནས་མཇུག་གི་བར་དུ་ནི་མཆོད་ཀ་ཐེངས་གསུམ་ཟ་གི་འདུག་པ། དང་པོ་ཡར་བཤམས་པ་གི་དེ་གི་གཅིག་བྱས། དེ་ནས་དེ་གི་འོག་དེ་ལ་མཆོད་ཀ་ཐེངས་གཉིས་པ་དེ་བདག་བསྐྱེད་ཀྱི་ནང་ལ་གཅིག་ཟ། དེ་ནས་མཆོད་ཀ་ཐེངས་མ་གསུམ་པ་དེ་འདུ་ཤེས་ཀྱི་ནང་ལ་འདུ་ཤེས་མཆོད་པའི་སྐབས་སུ་གཅིག་ཟ་གི་དེ་ལས། དེ་ནས་མཆོད་ཀ་ཐེངས་གསུམ་པ་དེ་ད་འདི་གི་སྐབས་སུ་ལ་ད་གཅིག་ཟ་དགོས་ཟེར། རྗེས་ཆོག་འདོན་ས་ལ་ཐུག་འོང་དུས་དེ་ནས་དེ་གི་འོག་ལ་ད་མཆོད་ཀ་ཐེངས་གཅིག་ཟ་དགོས་པ། དེ་འདྲའི་ཅིག་རེད་འདུག་ལས། དེ་འདི་མཆོད་པ་གསར་པ་རྣམས་བཤམས་ནས་དེ་ནི་བསང་སྦྱང་བྱིན་གྱིས་བརླབས་པ་སོགས་གོང་དུ་མཆོད་པ་བྱིན་རླབས་ང་ཚོ་ཨོཾ་བཛྲ་ཡཀྵ་ཧཱུྃ་སོགས་འདོན་རྒྱུ་ཡོད་པ། འོ་དེ་ནས་བཟུང་སྟེ་དེ་ནི་རིམ་པ་བཞིན་རང་རང་གི་སྔགས་ཀྱི་མཆོད་རྫས་དེ་ཚོ་སོ་སོ་བྱིན་གྱིས་བརླབས་པ་གི་བར་དུ་ལ་ཚང་མ་འདི་ཆ་ཚང་བ་བྱས་ནས་འགྲོ། དེ་འདི་བསང་སྦྱང་བྱིན་གྱིས་བརླབས་ནས་དེ་ནི་འདུ་ཤེས་ལ། ད་འདུ་ཤེས་འདི་གི་མཆོད་པ་འདི་བདག་མདུན་བོན་གསུམ་གྱི་ནང་ནས་དེ་ནི་འདུ་ཤེས་ཀྱི་མཆོད་པ་གི་ཆ་མཐུན་འདྲ་བོ་ཡིན་དུས་འདུ་ཤེས་ཀྱི་ལྷ་ཡེ་ཤེས་པ་དེ་ཚོ་ལ་ཕུལ་བ་བསམ་ནས་དེ་ནི་འོ་ནས་འདི་འདོན་དགོས་གསུངས། ཕུལ་བ་བསམ་ཞིང་ཟེར་ངག་ཏུ། གཙང་ཞིང་གཙང་མར་སྦྱར་བ་ཡི། ལྷ་རྫས་དམ་པའི་མཆོད་ཡོན་འདི། མཆོག་ཏུ་དད་པས་འབུལ་ལགས་ཀྱིས། ཅི་བདེར་བ་ནི་བཞེས་སུ་གསོལ། ཨོཾ་སརྦ་ཏ་ར་ག་ཏ་ཨ་གམ་པྲ་ཏཱིཙྪ། པུཉྩ་མངྒ་ལ་ས་མུནྡ་ར་ས་པར་ཎ་ས་མ་ཡེ་ཧཱུྃ་གསུངས། དེ་རེད་འདུག་ད་གཙང་ཞིང་ཟེར་ཏེ་དེའི་གཙང་དེ། དེ་ནས་ཆུ་བོ་དེ་ལས་ཆུ་གཙང་བ་དང་ད་ཆུ་མི་གཙང་བ། ཆུ་རང་གི་ངོ་བོ་དེ་དུ་ཁོར་དྭངས་ཤིང་རྙོག་པ་མེད་པའི་གཙང་མའི་ངོ་བོ་རེད་དེ་ཡོད་རེད་དེ། ཡིན་ནའང་གནས་སྐབས་ཆུ་ཉུང་ནས་འོང་། དེ་ནས་མི་གཙང་བ་རེད་ནས་དཔེར་ན་བག་ཚ་ཅན་གྱི་ཆུ་གི་བཟོ་ལྟ་འདྲ་བོ་དེ་འདྲ་རེད་འགྲོ་ཅི་ཅི་ཡོད་རེད་ད། ད་ང་ཚོ་དཔེར་ན་རྒྱ་མཚོ་མང་ཆེ་བ་དེ་བག་ཚ་ཅན་གྱི་ཆུ་རེད་དེ་ཡོད་རེད། དཔེར་ན་ང་ཚོ་འདི་མཚོ་སྔོན་པོ་གི་ཕྱོགས་ལ་ཡུལ་སྐོར་ལ་ལྟད་མོ་ལྟ་ས་ལ་འགྲོ་ལེ་ཡིན་ན། ད་མཚོ་སྔོན་གི་ཕྱོགས་ཀྱི་འདི་མཚོ་སྔོན་པོ་གི་དེ་ནི་ཆུ་དེ་ཡང་མི་གི་མཐོང་མི་ལོ་མི་བག་ཚ་ཅན་གྱི་ཆུ་དེ་འདྲ་ཆུ་བཙོག་པ་རེད་དེ་འདུག་པ། འོ་དེ་གི་བཟོ་ལྟ་འདྲ་བོ། དེ་ནི་ད་མི་འབྲི་ཆུ་གི་སྨད་རྒྱུད་ཀྱི་ཆུ་འདྲ་བོ་དང་། རྨ་ཆུ་གི་སྨད་རྒྱུད་ཀྱི་ཆུ་བོ་འདྲ་བོ་དང་། དེ་ནས་ང་ཚོ་ཁམས་པ་གི་ཆུ་བོ་ཆེན་པོ་ཞིག་གི་སྨད་རྒྱུད་ཀྱི་ཆུ་བོ་དེ་ཚོ་ཡིན་ཁ་བཤད་ན། ད་མང་ཆེ་ཤོས་དེ་དེ་ནི་འབག་བཙོག་ཐེབས་ནས་མཐོང་མི་ལོ་མཁན་ཆུ་བཙོག་པ་དེ་འདྲ་རེད་ཚར་ཡོད་རེད་ལས། ད་དེ་འདྲའི་མ་ཡིན་པ་འདི་གཙང་ཞིང་ཟེར་དུས་ཆུ་གཙང་མ། ཡན་ལག་བརྒྱད་དང་ལྡན་པ་གི་ཆུ་བོ་གཙང་མ་དེ་འདྲ་བོ་དགོས་གསུངས། ད་ང་ཚོ་གི་བོད་ཀྱི་ས་ཆ་སྟོད་ནས་དཔེར་ན་སྟོད་མངའ་རིས་ཀྱི་ཕྱོགས་ནས་ད་ཁམས་པ་གི་ཆུ་བོ་ཆེན་པོ་བཞི་འདྲ་བོ་དེ་ཚོ་ཚང་མ་ཡར་ཆུ་འགོ་ནས་བཟུང་སྟེ་ཆུ་གི་སྟོད་རྒྱུད་དེ་ཚོ་ཚང་མ་རེད། ད་ཆུ་གཙང་མ་འབག་བཙོག་མ་ཐེབས་པ། དེ་ནས་དེ་འདྲ་རེད་དེ་ཡོད་རེད་ལས། ད་འབྲི་ཆུ་དང་རྨ་ཆུ་འདྲ་བོ་དེ་ཚང་ཡི་ག་བྱས་ན་ཡང་ཆུ་གི་སྟོད་རྒྱུད་དེ་ཚོ་ཚང་མ་དེ་ཡང་ཆུ་གཙང་མ་རེད་དེ་ཡོད། ད་སྨད་རྒྱུད་དེ་ཇེ་བཙོག་བཙོག་འདྲ་བོ་རེད་འདུག་ཟེར་འདུག་དེང་སང་། དེ་ཡིན་ཙང་དེ་ཆུ་གི་སྟོད་རྒྱུད་དེ་ཆུ་གཙང་མ། དེ་ནི་དེ་ཚོ་དེ་གཙང་པོ་གཙང་ཆེན་གྱི་གྲས་རེད། ད་དེ་མ་ཡིན་པ་ང་ཚོ་དཔེར་ན་ང་ཚོའི་གི་འདི་ལུང་པ་གི་ནང་ནས་འབབ་འདུག་ཆུ་ཆུང་ཆུང་འདྲ་བོ། དེ་ནི་དེ་མ་ཡིན་པ་ད་བོད་ཀྱི་ས་ཆ་སོ་སོ་ལ་ཆུ་གཙང་མ་དེ་འདྲའི་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད་ད། དེ་ཡིན་ཙང་དེ་ལ་དེ་འདྲའི་གི་ཆུ་གཙང་མ་དེ་ཚོ་མང་ཆེ་ཞིག་ད་ཡན་ལག་བརྒྱད་ལྡན་གྱི་ཆུ་འདྲ་བོ་རེད་དེ་ཡོད་རེད་ད། འཐུང་ན་ལྟོ་བ་ལ་མི་གནོད་པ། མགྲིན་པ་ལ་མི་གནོད་པ། ཡང་བ་འཇམ་པ་བསིལ་བ་ལ་སོགས་པ་གི་ཡན་ལག་བརྒྱད་དང་ལྡན་པའི་གི་ཆ་ཤས་ཅན་གྱི་ཆུ་བོ་ཡིན་དུས། དེའི་རྒྱུ་མཚན་གྱིས་འདི་ན་གཙང་ཞིང་ཟེར་དུས་གཙང་བ་དེ་དེ་གསུངས་སུ་ཡོད་རེད། དེ་ནས་གཙང་ཞིང་གཙང་མར་སྦྱར་བ་ཟེར་དུས། གཙང་མར་སྦྱར་བ་ཟེར་དུས་ད་ཆུ་དེ་ཡང་ལྷ་ལ་མཆོད་འོང་དུས། དེ་ནས་འདུ་ཤེས་པའི་དཀྱིལ་འཁོར་གྱི་རྣམ་པ་ལ་ཡང་མཆོད་འོང་དུས། ད་ཆུ་གཙང་མ་བྱས་ནས་དེ་རང་མཆོད་པ་ཕུལ་ག་ན་ཡང་སྤྱིར་བཏང་ང་ཚོ་འགྲིག་སྲིད་ཡོད་ས་རེད། ཡང་ན་དེ་མ་ཡིན་པ་ད་ཆུ་གཙང་མ་གི་ནང་དུ་ལ་དྲི་བཟང་ལ་སོགས་པ། ཡང་ན་མེ་ཏོག་ལྟ་བུ། ཡང་ན་དྲི་བཟང་ལྟ་བུ་དེ་འདྲའི་རྫས་བཞག་པ་དེ་ཚོ་ཆུ་གི་ནང་ལ་བཏབ་ནས། དེ་ནི་རྣམ་པ་ཡག་པོ་ཞིག་དེ་འདྲ་བྱས་ནས་ད་ཕུལ་ན་ཡང་འགྲིག་སྲིད་ཡོད་ས་རེད། དཔེར་ན་ང་ཚོ་ག་རེ་ག་རེ་མཆོད་པ་གྲ་རྒྱས་པོ་རྒྱས་པོ་དེ་འདྲ་བཤམས་འོང་དུས། དེ་ནི་ཆུ་གི་ནང་ལ་མེ་ཏོག་འདེབས་ཀྱི་འདྲ་བོ་དང་། ཆུ་གི་ནང་ལ་དེ་ནི་དྲི་བཟང་ཡག་པོ་འདེབས་ཀྱི་འདྲ་བོ་དང་། ད་ཆུ་གཙང་མ་བྱས་ནས་དུད་ཚང་ཆེན་པོ་དེ་ཚོ་གི་ནང་བླུགས། དེ་ནི་དེ་གི་ནང་དུ་ལ་མེ་ཏོག་ད་ལྟ་དཀར་སེར་དམར་ལྗང་གི་མེ་ཏོག་གི་རྣམ་པ་སྣ་ཚོགས་པ་ཆུ་གི་ཁ་ནས་ཕར་ལ་བཤམས་ཡོང་བ་སོགས་དེ་འདྲ་འདུག་པ། འོ་དེ་གི་བཟོ་ལྟ་འདྲ་བོ་བྱས་ནས་གཙང་མར་སྦྱར་བ་གི་དེ་ནི་མེ་ཏོག་དཀར་པོ་ལ་སོགས་པ་དེ་འདྲའི་ཡང་དེ་ནི་ཆུ་གི་སྟེང་དུ་བཤམས་ཆོག་པ་དེ་འདྲ་ཡིན་གསུངས། གཙང་ཞིང་གཙང་མར་སྦྱར་བ་ཡིས། ད་དེ་ལྟ་བུ་གི་ལྷ་རྫས་དམ་པའི་མཆོད་ཡོན་འདི། དེ་ནི་མཆོག་ཏུ་དད་པ་ཆེན་པོ་གི་སྒོ་ནས་འདུ་ཤེས་པའི་དཀྱིལ་འཁོར་གྱི་ལྷ་ཚོགས་ཁྱེད་རྣམ་པ་རྣམས་ལ། དེ་ནི་དད་པ་ཆེན་པོའི་གི་སྟོབས་ཀྱིས་འབུལ་བ་ལགས་ཀྱིས། དེ་ནི་ང་ཚོས་གང་འབུལ་བའི་གི་མཆོད་པའི་གི་རྫས་འདི་ཉིད་དེ་ནི་ཅི་བདེ་བར་བཞེས་སུ་གསོལ་གསུངས་རེད། ཨོཾ་སརྦ་ཏ་ཐཱ་ག་ཏ་ཟེར་དེ་བཞིན་གཤེགས་པ་ཐམས་ཅད་བྱེད། ཨ་གམ་ཟེར་གྱི་དེ་མཆོད་ཡོན་བྱེད། པྲ་ཏཱི་ཙ་ཟེར་དུས་ད་འདུ་ཤེས་པའི་ཡེ་ཤེས་པའི་ལྷ་ཚང་མ་ལ་འབུལ་བ་ཡིན་དུས་སོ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 ་གི་ཡིད་ཤེས་པའི་དོན་འདྲ་བོ། དེ་ནས་པུཉྫ་ཟེར་ན་མཆོད་པ། མེ་གྷ་ཟེར་ན་མཆོད་པའི་སྤྲིན། ས་མུ་དྲ་ཟེར་ན་རྒྱ་མཚོ། དེ་ནས་ས་པ་ར་ཎ་ཟེར་ན་མཆོད་པའི་སྤྲིན་ཕུང་འཕྲོ་བ། དེ་ནས་ས་མ་ཡེ་ཧཱུྃ་ཟེར་ན་ད་དམ་ཚིག་ཅན་ཞེས་པའི་དོན་དག་འདྲ་བོ་རེད་འདུག་ལེ། དེ་ཡིན་ས་དེ་ལ་ཨོ་དེ་འདྲ་བྱས་ནས་མཆོད་གསུངས་རེད། ད་དེ་གི་ཡོན་ཆབ་ཀྱི་མཆོད་པ་དེ་རེད་འདུག་དེ་ནས་དེའི་འོག་དེ་ལ་ད་མེ་ཏོག་གི་མཆོད་པ་དེ་རེད། ཆུ་དང་ཐང་ལ་གཤེགས་པ་ཡི། མེ་ཏོག་དམ་པ་འདི་དག་ནི། མཆོག་ཏུ་དད་པས་ཁྱེད་ལ་འབུལ། ཅི་བདེར་བ་ནི་བཞེས་སུ་གསོལ་གསུངས། ད་ཆུ་ལ་གཤེགས་པ་ཟེར་དུས་ང་ཚོ་མེ་ཏོག་མང་ཆེ་བ་ཅིག་ད་དཔེར་ན་ཆུ་ཆེན་པོ་གི་འགྲམ་འདྲ་བོ་དང་དེ་ནས་མཚོ་གི་འགྲམ་འདྲ་ལས་དེ་འདྲ་ལ་གཤེགས་སུ་ཡོད་རེད་ལ། དེའི་རྒྱུ་མཚན་གྱིས་ཆུ་དང་གསུངས་སོ། དེ་ནས་ཐང་ལ་གཤེགས་པ་ཟེར་ད་ང་ཚོ་བོད་ཀྱི་ཡུལ་འདྲ་བོ་ཅིག་ཁ་བཤད་ན། དེ་ནས་དབྱར་ཁ་ལ་ད་བོད་ཀྱི་སྟོད་སྨད་བར་གསུམ་གྱི་ས་ཆ་ཕལ་ཆེ་བ་དེ་ལ་དེ་ནས་མེ་ཏོག་རྣམ་པ་སྣ་ཚོགས་བཞད་རྒྱུ་ཡོད་པ་འོ་དེ་འདྲ་བོ་རེད། དེ་ཡིན་ཟེར་དེ་ནི་སོ་སོ་དེ་མ་ཡིན་པ་ད་སོ་སོ་གི་དཔེར་ན་བྲག་ཁང་འདྲ་ལས་དང་ཡུལ་ཁང་འདྲ་ལས་དེ་ཚོ་གི་ནང་དུ་ལ་དེ་ནི་མེ་ཏོག་གཙང་མ་དེ་འདྲ་ལ་བཙུགས། བཙུགས་ནས་ད་མེ་ཏོག་གི་རྣམ་པ་སྣ་ཚོགས་པ་དེ་འདྲ་ཡར་བཞད་བཅུག་བཞད་ཡོང་རྒྱུ་གི་ད་མེ་ཏོག་གི་རྫས་དེ་ཚོ་ཚང་མ་དེ་དེ་ནི་ད་ལྟ་རང་རང་གི་བླ་མ་དང་ལྷ་དེ་ཚོ་ལ་ད་མཆོད་པའི་གི་རྫས་སུ་བྱིན་གྱིས་བརླབས་ནས་དེ་ནི་མཆོད་པ་འབུལ་དགོས་པ་ཡིན་ན་ཡང་ཁོ་རང་གཅིག་པ་རེད་བསྡད་ཡོད་རེད། དེ་ཡིན་ཙང་དུས་ཆུ་དང་ཐང་ལ་གཤེགས་པ་ཡི་གསུངས། མེ་ཏོག་དམ་པ་འདི་དག་ནི་ཟེར། ད་མེ་ཏོག་དམ་པ་དེ་མེ་ཏོག་གཙང་མ། དེ་ནས་མེ་ཏོག་ལས་རྫས་འདྲ་མི་འདྲ་རྣམ་པ་སྣ་ཚོགས་མེད་མཁན། མདོག་དང་དབྱིབས་ལ་སོགས་པ་དེ་ཚོ་ཚང་མ་དེ་སྒོ་ཀུན་ནས་ཡག་པོ་ཡོད་མཁན་དེ་འདྲ་བོ་ལ་མེ་ཏོག་དམ་པ་ཟེར། དེ་ནས་དྲི་ཞིམ་པ་དེ་ལྟ་བུའི་གི་མེ་ཏོག་དམ་པ་འདི་དག་ནི་མཆོག་ཏུ་དད་པས་ཁྱེད་ལ་འབུལ་གསུངས། ད་མཆོག་ཏུ་དད་པ་ཟེར་ན་ཤིན་ཏུ་དད་པ་ཆེན་པོ་གི་སྒོ་ནས་ད་ཁྱེད་ལ་འབུལ་རྒྱུ་ཡིན་ཟེར་རྒྱུ་གོ་དེ་འདྲ་བོ་རེད་འདུག་དེ་ནས་འདུ་ཤེས་ཡེ་ཤེས་པའི་དཀྱིལ་འཁོར་གྱི་ལྷ་ཚོགས་རྣམས་ལ་འབུལ། དེ་ནས་ཅི་བདེར་བ་ནི་བཞེས་སུ་གསོལ། ཨོཾ་བཛྲ་པུཥྤེ་ཞེས། དེ་ནས་ལྷན་ཅིག་ཞིང་དུ་སྦྱར་བ་ཡི། བདུག་སྤོས་དམ་པ་འདི་དག་ནི། མཆོག་ཏུ་དད་པས་ཁྱེད་ལ་འབུལ། ཅི་བདེར་བ་ནི་བཞེས་སུ་གསོལ་གསུངས། ད་འདི་སྤོས་དེ་ལ་ལྷན་སྐྱེས་ཀྱི་སྤོས་ཟེར་མི་ཅིག་ད་སྤོས་ཟེར་གྱི་མི་འདུག་དྲི་དེ་ལ་ལྷན་སྐྱེས་ཀྱི་དྲི་ཟེར་གྱི་ཅིག་དང་ཞར་བྱུང་གི་དྲི་ཟེར་གྱི་ཅིག་ཏུ་བྱས་ཏེ་དྲི་གཉིས་ཙམ་ཡོང་བ་ཅིག་རེད་འདུག་ད་ལྷན་སྐྱེས་ཀྱི་དྲི་ཟེར་གྱི་དེ་ག་རེ་འདྲ་བོ་རེད་བསྡད་ཡོད་རེད་ཟེར་ན། འགྲོ་བ་མི་གི་སྤོས་ལས་སྟངས་བྱས་ནས་རྩོལ་བྱུང་གི་སྟེང་ནས་བཟོ་མ་དགོས་པ། ཁོ་རང་དེ་ནས་རི་བོ་དང་ནགས་ཚལ་དང་དེ་ནས་གནས་ལ་སོགས་པ་དེ་ཚོ་ལ་དང་པོ་ཉིད་ནས་ཤེས་ཙམ་ཉིད་ནས་ཁོ་རང་དྲི་བཟང་པོ་བྲོ་འདུག་ཅིག་དེ་འདྲ་ཡོད་རེད་ལས། འོ་དེ་ལས་ད་ལྷན་སྐྱེས་ཀྱི་དྲི་གསུང་གི་ཡོད་རེད། ད་ལྷན་སྐྱེས་ཀྱི་དྲི་དེ་མི་གི་བཟོ་བཅོས་རྒྱག་ནས་སྤོས་ལས་སྟངས་བྱས་ནས་བཟོ་བཅོས་རྒྱག་ནས་ལས་རྒྱག་པ་དེ་འདྲ་མ་རེད། དེ་ནས་ཁོ་རང་རང་བྱུང་ཁམས་ཆེན་པོ་ནང་དུ་ལ་དངོས་པོ་ཁོ་རང་དུ་ཚུར་ཤེས་ཙམ་ཉིད་ནས་དེ་ནས་དྲི་བཟང་པོ་བྲོ་འདུག་དེ་འདྲ་གི་དྲི་ཡོད་རེད། ད་དེ་ལ་ལྷན་ཅིག་ཞིང་དང་ཟེར་ཏེ་ལྷན་སྐྱེས་ཀྱི་དྲི་ཟེར་གྱི་དེ་དེ་ལ་གསུང་གི་ཡོད་རེད། དཔེར་ན་ང་ཚོ་ས་བཟང་པོ་དང་ས་གཤིན་པོ་ཁ་ཤས་སོང་བ་ཡིན་ན་ད་དེ་ནས་རྩི་ཤིང་ནགས་ཚལ་ཡིན་ན་འདྲ། ས་ཡིན་ན་འདྲ། ཁོ་རང་དེའི་ཁོར་ཡུག་གི་དེ་ནས་མཁའ་དབུགས་ཡིན་ན་འདྲ། དེ་ཚོ་ཚང་མ་ཁོ་ལ་ནི་ད་དྲི་བཟང་པོ་དེ་འདྲས་ཁྱབ་བསྡད་པ་འདྲ་བོ་དེ་འདྲས་ཡོད་པ། འོ་དེ་འདྲའི་རིགས་ཅན་གྱི་དྲི་དེ་ཡང་མི་གིས་བཟོ་བཅོས་རྒྱག་ནས་ལས་མ་དགོས་པར་རང་བྱུང་ཆོས་ཉིད་ཀྱི་ཚུལ་དུ་གྲུབ་ཡོང་གི་དྲི་དེ་ཚོ་ལ་ལྷན་སྐྱེས་ཀྱི་དྲི་གསུང་གི་ཡོད་རེད། ལྷན་ཅིག་ཞིང་དང་ཟེར་ན་དེ་རེད། དེ་ནས་སྦྱར་བ་ཟེར་གྱི་རེད། ད་ང་ཚོ་ཧ་ལམ་སྤོས་ཀྱི་དྲི་འདྲ་བོ་རེད། དེ་ནས་ཅི་རེད་ཟེར་ན། ཞར་བྱུང་ཟེར་ཡོང་དུས། རང་བྱུང་ཆོས་ཉིད་ཀྱི་ཁམས་ཆེན་པོ་གི་ནང་དུ་ཡོད་འདུག་ཅིག་རྫས་འདྲ་མི་འདྲ་མང་པོ་སྣ་ཚོགས་པ་ཅིག་ཚུར་འདུས་སྦྱོར་བྱས་ནས་དེ་ནས་དྲི་མ་བཟང་པོ་ག་འདྲ་ཅིག་འདུག་བལྟས་ནས། དེ་ནས་དཔེར་ན་སྤོས་འདྲ་ཅན་ཁ་བཤད་ཀྱང་ན་ད། དེ་ནས་ཙན་དན་འདྲ་ལ་དང་ག་བུར་འདྲ་ལ་དང་དེ་ཚོ་འདྲ་མི་འདྲ་མང་པོ་གི་ཚུར་འདུས་སྦྱོར་བྱས་ནས་དེ་ནས་སྤོས་ནས་བཟོ་དགོས་སུ་ཡོད་པ། འོ་དེ་ནང་བཞིན་བྱས་ནས་མི་གི་ཁོ་རང་རྫས་འདྲ་མི་འདྲ་སྣ་ཚོགས་པ་ཚུར་རུ་རྟགས་མང་པོ་ཚུར་སྦྱོར་བ་བྱས་ནས་དེ་ནས་དྲི་བཟང་པོ་བྲོ་རྒྱུ་ཡོད་མེད་དེ་འདྲ་བྱས་ནས་ལས་བ་རྒྱུ་ཡོད་རེད་ལས། འོ་ད་དེ་གི་དྲི་དེ་ལ་ཞར་བྱུང་གི་དྲི་གསུང་གི་ཡོད་རེད། དེ་ནས་དེ་ཡིན་དེ་ལ་ད་བདུག་སྤོས་ལ་ཡང་དེ་ནས་ལྷན་ཅིག་ཞིང་པ་གི་དེ་འདྲའི་མདོག་འདི་ཁོ་ན་དྲི་བཟང་པོ་ལྷན་སྐྱེས་ཀྱི་ཚུལ་དུ་བྲོ་རྒྱུ་ཡོད་བསྡད་པ་ཅིག་ཅིག་འགྲོ་བ་མི་གི་རྩོལ་བྱུང་དང་ཞར་བྱུང་གི་སྒོ་ནས་བྲོ་རྒྱུ་ཡོད་བསྡད་པ་དེ་འདྲ་ཡོད་པ་ཡིན་དུས་ལྷན་ཅིག་ཞིང་དང་སྦྱར་བ་ཡི། བདུག་སྤོས་དམ་པ་འདི་དག་ནི། མཆོག་ཏུ་དད་པས་ཁྱེད་ལ་འབུལ། ཅི་བདེ་བ་ནི་བཞེས་སུ་གསོལ། ཨོཾ་བཛྲ་དྷཱུ་པེ་ཧྲཱིཿ་དེ་ནས་མུན་པའི་ཚོགས་རྣམས་འཇོམས་བྱེད་ཅིང་། ཕྱོགས་ཀུན་གསལ་བའི་མར་མེ་འདི། ཀུན་མཁྱེན་ཡེ་ཤེས་ཐོབ་བྱའི་ཕྱིར། ཅི་བདེར་བ་ནི་བཞེས་སུ་གསོལ་གསུངས། ད་མུན་པའི་གི་ཚོགས་རྣམས་མ་ལུས་པ་འཇོམས་པར་བྱས་ནས་ད་མུན་པ་ཚང་མ་དེ་ཕར་སེལ་བར་བྱེད་པ། དེ་ནས་ཕྱོགས་ཀུན་ཏུ་གསལ་བའི་གི་མར་མེ་འདི་ཀུན་མཁྱེན་ཡེ་ཤེས་ཀྱི་སྤྱན་ཐོབ་པར་བྱ་བའི་གི་ཆེད་དུ། དེ་ནས་འདུ་ཤེས་ཡེ་ཤེས་པའི་ལྷ་ཚོགས་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་ལ་འབུལ་བ་ལགས་ན། དེ་ནས་ཅི་བདེ་བ་ནི་བཞེས་སུ་གསོལ་ཞེས་པ་ལྟ་བུ་གི་སྒོ་ནས་འོ་དེ་རེད་འདུག་དེ་ནས་དེ་ང་ཚོ་ད་མདུན་དུ་དངོས་སུ་འབྱོར་བའི་མཆོད་པ་གི་སྒོ་ནས་ང་རང་མར་མེ་བཞེས་ཐོག་ལ་བཤམས་ཡོད་པ་འདྲ་བོ་དེ་ཚོ་ཚང་མ་དེ་ཡང་གཙང་མ་བྱས་ནས་ཡག་པོ་ལས། དེ་ནས་མཆོད་ཡོང་དུས་གྲ་འགྲིག་པོ་དང་དེ་བཞིན་དུ་ལ་གཙང་མ་བྱས་ནས་ཡང་མཆོད་པ་སེམས་ཀྱི་བསམ་བློ་གཙང་མ་བྱས་ནས་གཏོང་། དེ་ནས་མཆོད་པ་ཕུལ་སྟངས་ཀྱི་རིམ་པ་དེ་ཚོ་ཚང་མ་དེ་ཡང་གཙང་མ་བྱས་ནས་ད་རྒྱུད་སྡེ་འོག་མ་དེ་ལ་ལྷག་པར་དུ་དེ་ནས་གཙང་སྦྲ་ཡག་པོ་དགོས་སུ་ཡོད་རེད། དེ་ནས་དེ་གི་སྟེང་དུ་ལ་ད་དངོས་སུ་འབྱོར་བའི་མཆོད་པ་རྒྱ་ཆེན་པོ་དེ་འདྲ་མེད་ན་ཡང་ཡིད་སྤྲུལ་གྱི་མཆོད་པ་རྒྱ་ཆེན་པོ་དེ་འདྲ་གནང་ནས། དཔེར་ན་ནམ་མཁའ་ལ་ཉི་མ་དང་ཟླ་བ་ལ་སོགས་པ་གི་རྒྱུ་སྐར་འདི་ཚོ་ཚང་མ་དེ་ད་སྟོང་ཕྲག་མང་པོ་དེ་འདྲ་ཡོད་སྲིད་ཡོད་རེད། ད་དེ་ཚོ་གི་འོད་ཀྱི་སྣང་བ་ཡོངས་རྫོགས་དེ་གི་འཇིག་རྟེན་གྱི་མུན་པ་དེ་ཚོ་ཚང་མ་དེ་བསལ་བའི་སྒོ་ནས་འཇིག་རྟེན་སྣང་བ་འཇིག་རྟེན་ཚང་མ་དེ་སྣང་བར་བྱེད་པའི་གི་དེ་ནི་འོད་སྣང་ཆེན་པོ་རེད་བསྡད་ཡོད་རེད། དེ་འདྲའི་འོད་ཀྱི་སྣང་བ་ཚང་མ་དེ་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཡང་ན་ཀུ་རེ་ཀ་ཡི་ཧ་བཤད་ན་ད་འདུ་ཤེས་བདག་འདུན་བོན་གསུམ་གྱི་ད་ལྷ་གི་རྣལ་འབྱོར་དེ་ཚོ་ལ་ལྷ་དེ་ཚོ་ལ་འབུལ་བ་ཡིན་དྲན་ན་དེ་ནི་ཆོག་སྲོལ་ཡོད་རེད། དེ་ནས་དེ་མ་ཡིན་པ་ང་ཚོ་དེང་དུས་ད་གློག་མང་པོ་བེད་སྤྱོད་བྱེད་རྒྱུ་གི་སྲོལ་ཡོད་པ་ཡིན་དུས་ལ། དེ་ནས་གློག་གི་སྣང་བ་འདྲ་མི་འདྲ་དེ་འདྲའི་གི་སྣང་བ་དེ་ཚོ་བེད་སྤྱོད་བྱས་ནས་མཆོད་པའི་རྫས་སུ་བྱིན་གྱིས་བརླབས་ནས་དེ་ནས་ཕུལ་ན་ཡང་འགྲིག་སྲོལ་ཡོད་ས་རེད། གང་ལྟར་ན་ལ་སྣང་བའི་ཁྱད་པར་གང་ཡོད་དེ་གསུངས་འདུག་དུས། དེ་ནི་སྣང་བ་གི་རྣམ་པ་སྣ་ཚོགས་པ་འདྲ་མི་འདྲ་ག་རེ་ཡོད་ན་དེ་ཚོ་མཆོད་པའི་རྫས་སུ་བྱིན་གྱིས་བརླབས། བསམ་པ་རྣམ་དག་གི་སྒོ་ནས་ཡང་མཆོད་པ་བྱས་ནས་ཕུལ། དེ་འདྲ་བྱས་ན་ཆོག་གསུངས་རེད། དེ་ནི་དེ་འདྲའི་ད་ལྟ་དེ་ནས་དེ་འདྲ་བྱས་ནས་འབུལ་གསུངས། ད་དེ་ལྟ་བུ་གི་ད་སྣང་བ་གི་མཆོད་པ་དེ་འདྲ་མང་པོ་ཕུལ་བ་ཡིན་ན། ང་རང་གི་དེ་ནས་མིག་གིས་མཐོང་བ་ལ་སོགས་པ་དེ་ཚོ་ཇེ་ཡག་ཏུ་འགྲོ་བ། དེ་ནས་མ་འོངས་པ་ལ་སངས་རྒྱས་ཀྱི་ཡེ་ཤེས་ཆེན་དེ་ཚོ་ཚང་མ་དེ་ཐོབ་པ་གི་དེ་ནས་འབྲས་བུ་ཆེན་པོ་འབྱུང་རྒྱུ་ཡོད་པ་སོགས་ད་དེ་འདྲའི་ཕྱོགས་སོ་སོ་ནས་མང་པོ་བཤད་འདུག་ལེ། དེ་བཞིན་མི་འབུལ་ཚོགས་རྣམས་རྒྱ་ཆེ། ཆོས་ཀུན་གསལ་བའི་མར་མེ་དེ། ཀུན་མཁྱེན་ཡེ་ཤེས་ཐོབ་པར་བྱ་བའི་ཕྱིར་དུ། ཅི་བདེ་བ་ནི་ཡིད་སོ་སོ་ཅིག་འོང་བས་ཨ་ལོ་ཀེ་རེད། དེ་ནས་དེའི་འོག་དེ་ལ་ལྷན་ཅིག་ཞིག་ཏུ་བཞག་པ་ཡི་དྲིའི་མཆོད་པ་འདི་དག་ནི་རང་བྱུང་ཉིད་ལ་འབུལ་ལགས་ཀྱི། ཀུན་བཟང་བདེ་ཆེན་ཡིད་སོ་སོ་གསུངས། ད་འདི་ཡང་སྔ་མ་དེ་དང་གཅིག་པ་རེད། དེ་ནས་དཔེར་ན་བདུག་སྤོས་དེ་ལ་ལྷན་སྐྱེས་ཀྱི་བདུག་སྤོས་དང་ཞར་བྱུང་གི་བདུག་སྤོས་ཟེར་གོང་དུ་བཤད་པ་ནང་བཞིན་གཉིས་འདུག་པ། འོ་དེ་ནང་བཞིན་ད་དྲི་བཟང་དེ་ལ་ཡང་དེ་ནས་ལྷན་སྐྱེས་ཀྱི་དྲི་བཟང་ཟེར་འོང་དུས་འགྲོ་བ་མི་གི་བཟོ་རྩལ་ལག་རྩལ་དེ་ཚོ་གིས་བཟོས་བཞག་པ་མ་ཡིན་པ། རང་བྱུང་ཁམས་ཆེན་པོའི་ཆོས་ཉིད་ཀྱི་ཀློང་དུ་རང་བྱུང་གི་ཚུལ་དུ་གྲུབ་འོང་རྒྱུ་གི་ཁོ་དྲི་ཅིག་ཡོད་པ་དེ་ལ་ལྷན་སྐྱེས་ཀྱི་དྲི་གསུང་གི་ཡོད་རེད། ཞར་བྱུང་གི་དྲི་ཟེར་གྱི་དེ་འགྲོ་བ་མི་གི་རྫས་ཀྱི་རུ་རྟ་འདྲ་མི་འདྲ་མང་པོ་ཕབ། དེ་གི་རྐྱེན་བྱས་པ་ལ་བརྟེན་ནས་དྲི་བཟང་པོ་གྲུབ་འོང་རྒྱུ་ཡོད་བསྡད་པ་དེ་གི་དྲི་དེ་ལ་གསུང་གི་ཡོད་རེད། ཞར་བྱུང་གི་དྲི་ཟེར་དུས་དེ་ནི་གཞན་གཅིག་པ་རེད། དེ་འདི་ལྷན་ཅིག་ཞིག་ཏུ་བཞག་པ་ཡི་དྲིའི་མཆོད་པ་འདི་དག་ནི་རང་བྱུང་ཉིད་ལ་འབུལ་ལགས་ཀྱི། ཀུན་བཟང་བདེ་ཆེན་ཡིད་སོ་སོ་གསུངས། ད་རང་བྱུང་ཉིད་ལ་འབུལ་ལགས། རང་བྱུང་ཉིད་ལ་འབུལ་ལགས་ཀྱི་ཟེར་དུས། གཞན་ལ་ལྟོས་པ་མེད་པར་རང་བྱུང་གི་ཡེ་ཤེས་དངོས་ནས་མཛད་པའི་སངས་རྒྱས་སྤྱན་རས་གཟིགས་དེ་ལ་ད་འབུལ་བ་ཡིན་ཞེས་པའི་དོན་དག་རང་བྱུང་ཉིད་ལ་ཞེས་པ་འདིའི་རང་བྱུང་དེ་དེ་ནི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ལ་གོ་རྒྱུ་རེད་འདུག་རང་བྱུང་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་བྱས་ན་ཀུ་རིག་པའི་དེ་ནས་ཀུ་རིག་གི་རས་རིས་ཀྱི་དཀྱིལ་འཁོར་གྱི་སྟེང་དུ་དྭངས་ཡེ་དབྱེར་མེད་ཀྱི་ཚུལ་དུ་ད་བཞུགས་ཡོད་པའི་ཡེ་ཤེས་པའི་ལྷ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་རྣམས་ལ་ད་འབུལ་བ་ཡིན་ཟེར། འབུལ་ལགས་ཀྱི། ཀུན་བཟང་བདེ་ཆེན་ཡིད་སོ་སོ་གསུངས། ད་ཀུན་བཟང་བདེ་ཆེན་ཡིད་སོ་སོ་ཟེར་ན་དེ་ནི་ཉེས་ཚོགས་མཐའ་དག་དང་བྲལ་ཞིང་བྲལ་བ་ཡིན་དུས་དེའི་རྒྱུ་མཚན་གྱིས་ཀུན་ཏུ་བཟང་བ། ཟག་མེད་ཀྱི་བདེ་བ་ཆེན་པོའི་གི་དཔལ་མངའ་བ་ཡིན་དུས་དེའི་རྒྱུ་མཚན་གྱིས་བདེ་བ་ཆེན་བདེ་ཆེན་ཡིན་གསུངས་ཟེར། ཀུན་བཟང་བདེ་བ་ཆེན་པོ་ཁྱེད་ཀྱི་ཡིད་སོ་སོ་ཞེས་པའི་གོ་དོན་རེད་འདུག་དེ་ནས་འོང་པའི་ཙང་གན་དྷེ་ཧཱུྃ་ཅིག་ཁ་དོག་དྲི་དང་རོ་ལྡན་པའི། བཟའ་བ་མཆོག་དང་ཡང་དག་ལྡན། ཐམས་ཅད་སྦྱར་བའི་བཤོས་འདི་དག་ཆོས་དབྱིངས་ཡེ་ཤེས་ཉིད་ལ་འབུལ། ཞེས་གསུངས་ཏེ། ད་ཁ་དོག་དྲི་དང་རོ་ལྡན་པའི་ཟེར་དུས། དེ་ནས་ཟ་མ་ལ་ད་ཁོ་རང་ཁ་དོག་བཟང་ངན་གྱི་ཟ་མ་གི་རིགས་རྣམ་པ་སྣ་ཚོགས་ཤིག་བཏང་ཡོད་རེད་ལ། ཡིན་ན་ཡང་ད་ཕར་ལྟ་དུས་དེ་ནས་ཁ་དོག་བཟང་པོ་ཡོད་པ། དེ་ནས་དྲི་སྣོམ་པ་ཡིན་ན་ད་དྲི་བཟང་པོ་བྲོ་རྒྱུ་ཡོད་པ། དེ་ནས་རོ་གི་སྟེང་ན་རོ་བཅུད་ཕུན་སུམ་ཚོགས་པ་དང་ལྡན་པ། ད་དེ་ལྟ་བུ་གི་ཁ་ཟས་འདི་ཞེས་པའི་དོན་དག་རེད། ཁ་དོག་དྲི་དང་རོ་ལྡན་པའི། བཟའ་བ་མཆོག་ཏུ་གྱུར་པ་དང་ཡང་དག་པར་ལྡན་པ། ད་དེ་ནི་ཐམས་ཅད་སྦྱར་བའི་བཤོས་འདི་དག་ཟེར་ཏེ། ད་ཡིན་རྒྱུ་ཁ་དོག་རྣམ་པ་སྣ་ཚོགས་ཀྱི་སྒོ་ནས་དེ་ནི་ད་ལྟ་ཁ་དོག་རྣམ་པ་སྣ་ཚོགས་ཡོད་པ། ཡང་ན་ཁ་དོག་མཛེས་པོ་ཡིད་དུ་འོང་བ་དེ་འདྲ་ཡོད་པ། དེ་ནི་དྲི་བཟང་པོ་བྲོ་རྒྱུ་ཡོད་པ། ད་རོ་བཅུད་ཕུན་སུམ་ཚོགས་པ་ཡོད་པའི་གི་དེ་ནི་ཟས་མཆོག་མང་པོ་ཚོ་ལྷན་ཅིག་ཏུ་བསྲེས་ནས་དེ་ནི་བཟའ་བ་མཆོག་ཏུ་གྱུར་པ་དེ་ལྟ་བུ་དང་ལྡན་པའི་དེ་ནི་བཤོས་ཅིག་ཡོད། དེ་འདྲའི་གི་བཤོས་འདི་ད་འདུ་ཤེས་ཡེ་ཤེས་པའི་དཀྱིལ་འཁོར་གྱི་ལྷ་ཚོགས་རྣམ་པ་ལ་འབུལ་ཞེས་པའི་དོན་འདྲ་བོ་གོ་ཆོད་ས་རེད། དེ་ཡིན་དུས་བཟའ་བ་མཆོག་དང་ཡང་དག་ལྡན། ཐམས་ཅད་སྦྱར་བའི་བཤོས་འདི་དག་ཟེར་ཏེ། ཐམས་ཅད་སྦྱར་བ་ཟེར་ནས་དཔེར་ན་ང་ཚོ་ཟ་མ་འགའ་རེ་ལ་ད་རོ་བཅུད་སྣ་ཚོགས་པ་ཚོ་སྣ་འཛོམས་བྱས་ལ་དུས་དེ་ནས་ཡང་ཟ་མ་དེ་ཁོ་ཞིམ་པོ་རེ་ཡོང་རྒྱུ་དེ་འདྲ་ཡོད་རེད་ལས། དེ་ནང་བཞིན་བྱས་ནས་ད་ཕྱི་གི་རྣམ་པ་གི་ལྟ་ས་ལ་ཡང་དབྱིབས་དང་ཁ་དོག་དེ་ཚོ་ཚང་མ་དེ་ཕུན་སུམ་ཚོགས་པ། དེ་ནས་ཟ་འོང་དུས་ཡང་དྲི་མ་དང་རོ་བཅུད་དེ་ཚོ་ཚང་མ་དེ་ད་ཕུན་སུམ་ཚོགས་པ་ཡོད་པ་གི་དེ་འདྲ་གི་རྫས་མང་པོ་ཚོ་འདུས་སྦྱོར་བྱས་ནས་དེ་ནས་བཤོས་འདི་ལེན་པ་ཡོད་སོང་། ད་དེ་འདྲ་བོ་གི་བཤོས་འདི་ཚོ་ཚང་མ་དེ་ཆོས་དབྱིངས་ཡེ་ཤེས་ཉིད་ལ་འབུལ་ཟེར་ན། ཆོས་དབྱིངས་ཡེ་ཤེས་གཉིས་པ་དེ་དེ་ནས་འདུ་ཤེས་རས་རིས་ཀྱི་དཀྱིལ་འཁོར་གྱི་སྟེང་དུ་སྤྱན་དྲངས་ཡོད་པའི་དེ་ནི་ཡེ་ཤེས་པའི་ལྷ་དེ་ཚོ་ཚང་མ་གིས་ཆོས་ཉིད་སྤྲོས་པ་མཐའ་དག་དང་བྲལ་བའི་དབྱིངས་མཐར་ཐུག་པ་དེ་མངོན་སུམ་དུ་རྟོགས་པ་མཐར་ཐུག་པའི་སྒོ་ནས་དེ་ནི་སྤངས་རྟོགས་ཕུན་སུམ་ཚོགས་པ་ཡིན་དུས། དེ་འདྲའི་གི་སྤངས་རྟོགས་ཕུན་སུམ་ཚོགས་པ་དང་ཡེ་ཤེས་ལ་མངའ་བརྙེས་པ་གི་ད་ཡེ་ཤེས་པའི་ལྷ་ཚོགས་རྣམས་ལ་འབུལ་ཞེས་པའི་དོན་དག་འདྲ་བོ་གི་སྟེང་ནས་བསམ་བློ་གཏང་དགོས་པར་དཀའ་བ་ལ། དེ་ཡིན་དུས་ཆོས་དབྱིངས་ཡེ་ཤེས་ཉིད་ལ་འབུལ་བའི་ནེ་བུ་དྷེ་ཧཱུྃ་ཟེར། དེ་ནས་དེ་གི་འོག་དེ་ལ་རོལ་མོ་གི་མཆོད་པ་དེ། བླ་མེད་རྡོ་རྗེ་ཐེག་པའི་དོན་སྟོན་ཅིང་། ཤེས་རབ་མཆོག་གི་རྗེས་འགྲོ་རོལ་མོའི་སྒྲ། བདུད་ཀྱི་འཁོར་ལོ་གང་ཞིག་དབུལ་བར་བགྱི། དོན་གྱི་དབྱིངས་ལ་མངའ་བརྙེས་འདི་བཞེས་ཤིག་གསུངས། ད་བླ་མེད་རྡོ་རྗེ་ཐེག་པའི་དོན་སྟོན་ཅིང་ཟེར་ན། བླ་མེད་རྡོ་རྗེ་ཐེག་པའི་གི་དོན་ད་སྲིད་པ་ངོ་བོ་ཉིད་ཀྱི་རྣམ་པར་དག་པ་གི་དོན་དེ་སྟོན་པ་རེད་གསུངས་རེད། ད་དཔེར་ན་རོལ་མོ་གི་སྒྲ། དྲིལ་བུ་གི་སྒྲ། ད་སྒྲ་རྣམ་པ་སྣ་ཚོགས་པ་དེ་དག་གིས་བླ་མེད་རྡོ་རྗེ་ཐེག་པའི་དོན་སྟོན་ཟེར་ཏེ། ད་བཀའ་དྲིན། རྣལ་འབྱོར་རྒྱུད་ཀྱི་བཀའ་ཡང་ག་ཟེར་ན། བླ་མེད་རྡོ་རྗེ་ཐེག་པ་ཟེར་གྱི་དེ་ཁོ་རྣལ་འབྱོར་གྱི་རྒྱུད་ཁོ་རང་དེ་ལ་གོ་དགོས་པ་རེད། ད་དེ་འདྲ་བ་རྣལ་འབྱོར་གྱི་རྒྱུད་དེ་བླ་མེད་རྡོ་རྗེ་ཐེག་པའི་དོན་སྟོན་ཟེར་གྱི། བླ་མེད་རྡོ་རྗེ་ཐེག་པའི་དོན་ག་རེ་རེད་ཟེར་ན། སྲིད་པ་ཁམས་གསུམ་འཁོར་བའི་གི་བདེ་སྡུག་གི་སྣང་བ་ཡོངས་རྫོགས་དེ་ངོ་བོ་རང་བཞིན་གྱིས་གདོད་ནས་ལྷ་ཡི་ངོ་བོ་ལ་རྣམ་པར་དག་པའི་གི་དོན་དེ་ལ་དེ་ནི་བླ་མེད་རྡོ་རྗེ་ཐེག་པའི་དོན་གསུང་གི་འདུག་ད་དེ་ལྟ་བུ་གི་དོན་དེ་དེ་ནི་སྟོན་པ་ཡིན་དུས་དེའི་རྒྱུ་མཚན་གྱིས་བླ་མེད་རྡོ་རྗེ་ཐེག་པའི་དོན་སྟོན་པ་གསུངས་པ་རེད། ཤེས་རབ་མཆོག་གི་རྗེས་འགྲོ་རོལ་མོའི་སྒྲ་ཟེར་དུས་ཤེས་རབ་མཆོག་གི་རྗེས་སུ་འགྲོ་བའམ་ཡང་ན་ཆོས་ཐམས་ཅད་སྟོང་པ་ཉིད་ཀྱི་དོན་སྟོན་པ་ཞེས་པའི་ཤེས་རབ་ཆེན་པོའི་གི་ངོ་བོ་དེ་མཚོན་པར་བྱེད་པ་ཡིན་དུས་དེའི་རྒྱུ་མཚན་གྱིས་ཤེས་རབ་མཆོག་གི་རྗེས་སུ་འགྲོ་བའི་རོལ་མོའི་སྒྲ་གསུངས་པ་རེད་ད། བདུད་ཀྱི་འཁོར་ལོ་གཞོམ་ཕྱིར་དབུལ་བར་བགྱི། དོན་གྱི་དབྱིངས་ལ་མངའ་བརྙེས་འདི་བཞེས་ཤིག་ཟེར་དུས། ད་དེ་ལྟ་བུ་གི་དེ་ནས་ཤེས་རབ་སྟོང་པ་ཉིད་ཀྱི་དོན་དེ་མཚོན་པར་བྱེད་པའི་གི་ད་ལྟ་དྲིལ་བུ་གི་སྒྲ་ལྟ་བུ་དེ། དེ་ནས་ཆོས་ཐམས་ཅད་སྟོང་པ་ཉིད་ཀྱི་དོན་དང་། ཡང་ན་ཆོས་ཐམས་ཅད་རང་བཞིན་སྟོང་པ་ཉིད་ཀྱི་ངོ་བོ་རང་བཞིན་གྱིས་རྣམ་པར་དག་པ་དེ་སྟོན་པར་བྱེད་པའི་སྒྲ་ཡིན་ཏེ། དེ་འདྲའི་སྟོང་ཉིད་རྡོ་རྗེ་གི་སྒྲ་དེ་ཚུལ་བཞིན་དུ་སྒྲོག་ཚུལ་བཞིན་དུ་ཐོས་པ་སོགས་དེ་འདྲའི་བྱུང་ན། ད་བདུད་ཀྱི་དེ་ནས་བདུད་ཀྱིས་བཅོམ་པ་ལ་སོགས་པ་དེ་འདྲ་ཡིན་པས་ན། དེའི་རྒྱུ་མཚན་གྱི་སྒོ་ནས་བདུད་ཀྱི་འཁོར་ལོ་གཞོམ་པའམ་བདུད་ཀྱི་འཁོར་ལོ་དེ་བཅོམ་པར་བྱ་བ་ལྟ་བུ་གི་ཆེད་དུ་འོས་པ་ཡིན་ཟེར། ད་དོན་དག་སྒྲ་གི་དེ་ནི་རིགས་རྣམ་པ་སྣ་ཚོགས་དང་། ཁྱད་པར་དུ་ང་ཚོ་ཀུ་རེ་འདོན་འོང་དུས་དཔེར་ན། དྲིལ་བུ་དཀྲོལ་བ་ལ་སོགས་པ་དེ་ཚོ་གི་སྒྲ་དེ་དག་མཆོད་པའི་རྫས་སུ་བྱིན་གྱིས་བརླབས་ནས། དེ་ནི་ཤ་མདའ་གི་འདི་མཆོད་རྫས་བྱས་ནས་འབུལ་བཅུག་སྲོལ་ཡོད་རེད། དེ་ཡིན་ཙང་དེ་ལ་བདུད་ཀྱི་འཁོར་ལོ་གཞོམ་ཕྱིར་འོས་པ་བརྗོད་ཟེར། དེ་ནི་མཆོད་པའི་རྫས་དྲིལ་བུ་གི་སྒྲ་ལྟ་བུ་དེ་གི་དོན་དག་ག་རེ་མཚོན་པ་རེད་ཟེར་ན། སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱི་དོན་དག་དེ་མཚོན་པ་རེད་གསུངས་སྲོལ་ཡོད་རེད། བླ་མེད་རྡོ་རྗེ་ཐེག་པའི་དོན་ཞེ་ན་ཡུལ་སྟོང་པ་ཉིད་ཀྱི་དོན་ཡིན་ས་རེད། ཤེས་རབ་མཆོག་གི་རྗེས་འགྲོ་ཟེར་ན་ཡུལ་སྟོང་པ་ཉིད་ཀྱི་དོན་དེ་ཇི་ལྟ་བ་བཞིན་དུ་རྟོགས་པའི་ཡུལ་ཅན་ཡེ་ཤེས་ཀྱི་དོན་དག་དེ་ཡིན་ས་རེད། ད་དོན་དག་དེ་དབྱིངས་རིག་དབྱེ་བ་མེད་པའི་གི་དོན་དག་དེ། དེ་ནི་དྲིལ་བུ་གི་སྒྲ་དེ་གིས་མཚོན་པ་རེད། ཡིན་དུས་ད་དེ་འདྲའི་གི་དྲིལ་བུ་སྒྲ་དེ་གི་མཆོད་པ་དེ། དེ་ནི་ཡེ་ཤེས་པའི་འདུ་ཤེས་ཡེ་ཤེས་པའི་ལྷ་ལ་ཕུལ། ཕུལ་བའི་དགོས་པ་ག་རེ་ཡོད་ཟེར་ན། རང་གི་རྒྱུད་ཀྱི་ཉོན་མོངས་པའི་གི་དྲི་མ་རྣམ་པར་དག་པའི་སྒོ་ནས་ཉོན་མོངས་ཀྱི་བདུད་བཅོམ་ཐུབ་པ། དེ་ནི་ཉོན་མོངས་ཀྱི་བདུད་ལེགས་པར་བཅོམ་པ་ཡིན་ན་ལས་བཅོམ་འགྲོ་བ་ཡིན་དུས་འཆི་བདག་གི་བདུད་བཅོམ་ཐུབ་པ། དེ་བཅོམ་ཐུབ་པ་ཡིན་ན་འཁོར་བ་ལས་རྣམ་སྨིན་གྱི་ཕུང་པོ་སྡུག་བསྔལ་གྱི་ཕུང་པོ་དེ་ཚོ་མི་འབྱུང་བ་ཡིན་དུས་ཕུང་པོའི་བདུད་བཅོམ་ཐུབ་པ། དེ་གསུམ་ལེགས་པར་བཅོམ་པ་ཡིན་ན་གཞན་གྱི་དགེ་བ་སྒྲུབ་པ་ལ་བར་དུ་གཅོད་པ་བྱེད་མི་ཐུབ་པ་ཡིན་དུས། དེ་ནི་འདོད་ལྷ་གི་བདུད་ལྷ་ཡི་བུ་གི་བདུད་དེ་ཚོ་ཚང་མ་དེ་བཅོམ་ཐུབ་པ་དེ་འདྲའི་འོང་། དེའི་ཕྱིར་ན་དེ་ལྟ་བུ་གི་བདུད་ཀྱིས་བཅོམ་ཐུབ་པའི་གི་ཆེད་དུ་དེ་ནི་རོལ་མོའི་གི་སྒྲ་གི་མཆོད་པ་དེ་ཚོ་ཚང་མ་དེ་འབུལ་རྒྱུ་ཡིན་ཞེས་པའི་དོན། འོ་དེ་རེད་འདུག་བདུད་ཀྱི་འཁོར་ལོ་གཞོམ་ཕྱིར་འོས་པ་བརྗོད་ཟེར། དོན་གྱི་དབྱིངས་ལ་མངའ་བརྙེས་འདི་བཞེས་ཤིག་གསུངས་རེད། ད་དོན་གྱི་དབྱིངས་ལ་མངའ་བརྙེས་ཟེར་དུས་དོན་དམ་གྱི་དབྱིངས་མཐར་ཐུག་པ་དེ་རྟོགས་པ་མཐར་ཐུག་ནས། དེ་ནི་ད་ལྟ་དབྱིངས་རིག་དབྱེ་བ་མེད་པའི་གི་ནང་དུ་སྤངས་རྟོགས་ཕུན་སུམ་ཚོགས་པའི་སྒོ་ནས་བཞུགས་པ་ཡིན་དུས་དོན་གྱི་དབྱིངས་ལ་མངའ་བརྙེས་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས། ཡང་ན་བསྐལ་པ་བྱས་ན་དེ་ནི་འདུ་ཤེས་ཡེ་ཤེས་པའི་ལྷ་ཡི་ཚོགས་དེ་ལ་འབུལ་བ་ཡིན་དུས་དེ་ནི་འདི་ཇི་ལྟ་བ་བཞིན་དུ་བཞེས་ཤིག་ཞེས་པའི་དོན་འདྲ་བོ་ཅིག་ཡོད་ས་རེད། དེ་ཡིན་ས་རེད། དོན་གྱི་དབྱིངས་ལ་མངའ་བརྙེས་འདི་བཞེས་ཤིག་ཤ་མདའ་གཅིག་དང་ཟེར། དེ་ནི་རོལ་མོའོ་གསུངས་ད། རོལ་མོ་གི་དེ་ནི་མཆོད་པ་བྱེད། དེ་ནི་དེ་ནས་དྲིལ་བུ་གསིལ་ཞིང་ཆོས་དབྱིངས་ཡེ་ཤེས་རྣམ་པར་དག་ཅེས་སོགས་ནས་བརྗོད་ཀྱི་བདག་གིས་བསྟོད་པ་བགྱི་ཞེས་པའི་གི་བར་དུ། ད་གཙོ་བོ་གཞལ་ཡས་ཁང་ཕྱི་ནང་གཉིས་ཀྱི་ནང་ནས་གཞལ་ཡས་ཁང་ནང་མ་གི་ནང་དུ་ཡོད་པའི་རྒྱལ་བ་རིགས་ལྔ། དེ་ནི་རིགས་ལྔ་གི་སོ་སོ་ལ་ཡོད་པའི་གི་ཡུམ་བཞི། དེ་ནི་དེ་གི་སྟེང་དུ། ང་ཚོ་འཁོར་ལོའི་གི་དེ་ནི་རྩིབས་16་གི་སྟེང་དུ་བཀོད་ཡོད་པའི་གི་བྱང་སེམས་16། དེ་ནས་དེ་གི་སྟེང་དུ་རྟ་མགོ་བཞི་ལས་སྒེག་སོགས་ལྷ་མོ་བརྒྱད་དང་བདུག་སྤོས་མ། སྒེག་སོགས་ལྷ་མོ་བཞི་དང་བདུག་སྤོས་མ་ལ་སོགས་པ་གི་ལྷ་མོ་བཞི་དང་བཅས་ཏེ་ལྷ་མོ་བརྒྱད་ཡོད་པ། ད་བསྡོམས་ན་དེ་ནི་གཞལ་ཡས་ཁང་ནང་མ་གི་ནང་དུ་བཞུགས་ཡོད་པའི་གི་ཀུན་རིག་རྩ་བའི་ལྷ་37། ད་སྒོ་བ་བཞི་དང་བཅས་པ་བརྩི་དུས་ཀུན་རིག་རྩ་བའི་ལྷ་37་ཡོད་རེད་ལས། འོ་ད་དེ་དང་བཅས་པ་ཚང་མ་དེ་ལ་དེ་ནི་བརྗོད་ནས་ཇི་ལྟར་གསུངས་པ་ནང་བཞིན་དུ་ད་བསྟོད་པ་བགྱིའོ་ཞེས་པའི་བར་དུ་ང་ཚོ་སྐབས་གོང་དུ་རྡོ་རྗེ་བསྟོད་རིམ་གྱི་སྐབས་དང་དེ་ནི་དེ་གི་བུམ་པ་གི་སྐབས་སུ་འགྲོ་སྟངས་ནང་བཞིན་བྱས་ནས་གོ་བ་ལེན་དགོས་པ་དེ་རེད། ད་བསྟོད་པ་འདྲ་གཙོ་བོ་དེ་ད་རེས་ཀྱི་ཡུལ་ཁ་བཤད་ན་ད་འདུ་ཤེས་པའི་འདུ་ཤེས་ཀྱི་ད་ལྟ་རེ་རེ་གི་དཀྱིལ་འཁོར་གྱི་སྟེང་དུ་གཞལ་ཡས་ཁང་ཕྱི་ནང་གཉིས་བློས་སློང་གི་སྒོ་ནས་བཤད་ཡོད་པའི་གི་གཞལ་ཡས་ཁང་ནང་མ་གི་ནང་དུ་ཡོད་པའི་དེ་ནི་ཀུན་རིག་གི་རྩ་བའི་ལྷ་37་དང་བཅས་པ་དེ་ལ་མཆོད་པ་བསྟོད་པ་དེ་རེད་འདུག་དེ་ནི་དེ་ལྟ་བུའི་ཤོ་ལོ་ཀ་བདུན་གྱི་རྗེས་སུ་སྒེག་མོ་ཕྲེང་བ་དེ་བཞིན་གླུ། མ་རེད་གོ། སྔ་མ་དེ་ལ་རྒྱལ་བ་རིགས་ལྔ་ཡུམ་བཞི། དེ་ནས་འཁོར་ཚིགས་ཀྱི་སྟེང་དུ་ཡོད་བསྡད་པའི་བྱང་སེམས་16་དང་བཅས་པ། འོ་ད་དེ་ལ་བསྟོད་པ་དེ་རེད་འདུག་དེ་ནས་དེ་གི་འོག་དེ་ལ། འདི་གི་སྒེག་སོགས་ལྷ་མོ་བརྒྱད་ཀྱི་བསྟོད་པ་དང་སྒོ་བ་རྣམས་ལ་བསྟོད་པ་དེ་ཡིན་ས་རེད། སྒེག་མོ་ཕྲེང་བ། སྒེག་མོ་ཟེར་གྱི་དེ་གི་ད་ལྷ་མོ་སྒེག་པ་མ། དེ་ནི་ཕྲེང་བ་དེ་གི་ཕྲེང་བ་མ། དེ་བཞིན་གླུ་ཟེར་འོང་དུས་གླུ་མ་རེད། དེ་ནི་གར་གར་མ་ཟེར་གྱི་དེ་གི་ཁོ་ལྷ་མོ་གར་མ་དེ་དེ་ཡོང་དུས་གར་མ་མཆོད་པའི་ལྷ་མོ་དང་གསུངས་དེ་བཞིན་བྱས། དེ་ནི་སྤོས་མ་ཟེར་གྱི་དེ་གི་བདུག་སྤོས་མ་རེད། དེ་ནི་མེ་ཏོག་མ། མར་མེ་མ། དྲིའི་ལྷ་མོ་ཟེར་ན་དྲི་ཆབ་མ་རེད། དེ་ཡིན་དུས་ལ་དེ་ནི་དེ་བཞི་པོ་དེ་ཕྱི་གི་གྲལ་བཞི་ལས་གཞལ་ཡས་ཁང་ནང་མ་གི་ཕྱི་གི་གྲལ་བཞི་ལ་ཡོད་པ་ཡིན་དུས་དེ་ནི་དྲིའི་ལྷ་མོ་མཆོད་ཕྱག་འཚལ། སྒོ་བཞིའི་དབུས་སུ་ལེགས་བཞུགས་ཤིང་། དད་སོགས་ངོ་བོ་རྣམ་དག་པ། ལྕགས་ཀྱུ་ཞགས་པ་ལྕགས་སྒྲོག་དྲིལ། སྒོ་སྲུང་རྣམས་ལ་ཕྱག་འཚལ་ལོ་གསུངས། ད་སྒོ་བཞིའི་དབུས་སུ་ལེགས་བཞུགས་ཤིང་ཟེར་ན་གཞལ་ཡས་ཁང་ནང་མ་གི་ནང་གི་དེ་ནི་ཤར་སྒོ་ལས་རྡོ་རྗེ་ལྕགས་ཀྱུ། ལྷོ་སྒོ་ལ་རྡོ་རྗེ་ཞགས་པ། ནུབ་སྒོ་ལ་ལྕགས་སྒྲོག་བྱང་སྒོ་ལ་དྲིལ་བུ་དང་བཅས་པ་སྒོ་བ་བཞི་བཞུགས་ཡོད་པ། འོ་དེ་ཡིན་དུས་སྒོ་བཞིའི་དབུས་སུ་ལེགས་བཞུགས་ཤིང་ཟེར། དད་སོགས་ངོ་བོ་རྣམ་དག་པ་ཟེར་དུས་དེ་ཚོ་ཚང་མ་དེ་ཡིན་དུས་ཁྱབ་བདག་རྣམ་སྣང་ཆེན་པོའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་སྟེང་གི་དད་པ་དང་དྲན་པ་དང་ཏིང་ངེ་འཛིན་དང་བརྩོན་འགྲུས་དང་བཅས་ཏེ་དེ་བཞི་པོ་དད་བརྩོན་དྲན་པ་ཏིང་ངེ་འཛིན་བཞི་པོ་དེ་དེ་ནི་ལྷ་གི་གཟུགས་སུ་སྐུ་བཞེངས་པའི་རྣམ་པ་ཡིན་དུས་དེའི་རྒྱུ་མཚན་གྱིས་དད་སོགས་ངོ་བོ་རྣམ་དག་པ་གསུངས། ད་ལྷ་གི་རྣམ་པ་དེ་དེ་ནི་རྡོ་རྗེ་ལྕགས་ཀྱུ་དང་རྡོ་རྗེ་ཞགས་པ་རྡོ་རྗེ་ལྕགས་སྒྲོག་རྡོ་རྗེ་དྲིལ་བུ་དེ་ཕྱག་མཚན་དེ་ལྟ་བུ་སྣང་ཡོད་པའི་ཕྱིར་ན་དེ་ནི་མཚན་ཡང་དེ་ལྟ་བུའི་སྒོ་ནས་ཡར་གསོལ་བ། སྒོ་སྲུང་དེ་རྣམས་ལ་ཕྱག་འཚལ་ལོ་ཟེར་ཏེ་གཞལ་ཡས་ཁང་ནང་མ་གི་ད་ལྷ་རྣམས་ལ་བསྟོད་པ་རེད། དེ་ནས་སྒོ་ཡི་ཁྱམས་ན་བཞུགས་པ་ཡི་ཞེས་པ་ནས་འཇིག་རྟེན་པ་གི་བསྟོད་པ་བགྱི་ཞེས་པ་ད་དེ་གི་བར་དུ་ལ་དེ་ནས་ སྒོ་ཡི་ཕྱག་ན་དགོད་པ་ཡི་བྱམས་པ་ལ་སོགས་སྐྱོར་རུང་ནས་རཱ་ག་ལ་སོགས་གནས་མཛད་པའི་བྱང་སེམས་རྣམས་ལ་ཕྱག་འཚལ་ལོ་ཞེས་པའི་སྐབས་སུ། ག་ཡ་གི་ཕྱི་མ་གི་ལྷ་སྣམ་རིམ་པ་དང་པོ་གི་སྟེང་དུ་བཞུགས་ཡོད་པའི་བྱང་སེམས་སྐྱོར་རུང་གི་སྟེང་། བྱང་སེམས་སྐྱོར་རུང་པོ་དེ་ལ་བསྟོད་པ་མཛད་པ་དེ་རེད་འདུག་དེ་ནས་དེ་གི་སྟེང་དུ་ལ། ག་ཡ་གི་ཕྱི་མ་གི་ལྷ་སྣམ་རིམ་པ་ཕྱི་མའི་གི་སྟེང་དུ་ཡོད་པའི། ད་ལྟ་ཉན་ཐོས་སྐྱོར་རུང་པོ་དེ་ལ་བསྟོད་པ་གཅིག་འོང་ཚུལ་ཡོད་རེད། དེ་ནས་ག་ཡ་གི་ཕྱི་མ་ལྷ་སྣམ་རིམ་པ་ཕྱི་མ་གི་སྟེང་གི་རང་རྒྱལ་སྐྱོར་རུང་པོ་དེ་ལ། རང་རྒྱལ་12་པོ་དེ་ལ་བསྟོད་པ་གཅིག་འོང་ཚུལ་ཡོད་རེད། དེ་ནས་ག་ཡ་གི་ཕྱི་མའི་གི་སྒོ་རེ་རེ་གི་སྟེང་དུ་ཁྲོ་བོ་རེ་རེ་དང་ཕོ་ཉ་རེ་རེ་སྔགས་པ་རེ་རེ་བྲན་རེ་རེ་དུ་བྱས་ཏེ་བསྡོམས་ན་16་ཡོད་པ་ཡིན་དུས་དེ་16་པོ་དེ་ལ་ད་བསྟོད་པ་གཅིག་འོང་ཚུལ་ཡོད་རེད། དེ་ནས་དེའི་སྟེང་དུ་ལ་ཕྱི་འཇིག་རྟེན་པའི་ཁོར་ཡུག་ལྷ་སྣམ་སྔོན་པོ་གི་སྟེང་དེ་ནས་ཕེ་ལེ། དེ་ནས་འཇིག་རྟེན་པའི་ཁོར་ཡུག་གི་སྡེ་ཚན་བསམ་གྱིས་མི་ཁྱབ་པ་གཙང་རིས་ཀྱི་སྤང་རྒན་75་གཙོ་བོ་བྱས་པ་གཅིག་གིས་འཇིག་རྟེན་གྱི་ཁོར་ཡུག་མང་པོ་ཡོད་དུས་ད་དེ་ཚོ་ཚང་མ་དེར་བསྟོད་པ་གནང་གི་ཡོད་པ་དེ་འདྲའི་ཅིག་རེད་འདུག་ད་དེ་ཐམས་ཅད་པོ་དེ་ཡང་། དེ་ནི་རྣམ་པའི་ངོས་ནས་ལྷ་དང་ལྷ་མོ་དང་དེ་བཞིན་དུ་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་རྣམ་པ་སྣ་ཚོགས་སུ་བསྟན་ན་ཡང་ངོ་བོ་ཡིན་རྒྱུ་དེ་ཁྱབ་བདག་རྣམ་སྣང་ཆེན་པོ་གཅིག་ཉིད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་སྐུ་ཡིན་པ་དེ་ནི་དེ་འདྲའི་ཞིག་ཏུ་གསུངས་ལ་བཏང་གི་དེ་ལས། འོ་དེ་རེད། ཞེས་པའི་བར་གྱིས་བསྟོད་སོང་། དེ་ནས་ཞེས་པའི་བར་གྱིས་བསྟོད་ནས་ད་དེ་གི་བསྟོད་པ་རེད། བསྟོད་ནས་ད་གསོལ་བ་འདེབས་པ་ལ། བཅོམ་ལྡན་འདས་བདག་དང་སེམས་ཅན་ཐམས་ཅད་ཀྱི་སྡིག་པ་དང་སྒྲིབ་པ་ཐམས་ཅད་བྱང་ཞིང་དག་པའི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ་གསུངས། ད་འདི་གི་སྐབས་སུ་གསོལ་བ་རྩེ་གཅིག་ཏུ་འདེབས་དགོས་པ་དེ་འདྲའི་སོགས་ཆོ་ག་གཞན་དག་གི་སྐབས་སུ་ཡང་མང་པོ་གསུངས་འདུག་ལས། དེ་ནི་བཅོམ་ལྡན་འདས་ཟེར་ན་ད་ཁྱབ་བདག་རྣམ་སྣང་ཆེན་པོ་གཙོ་འཁོར་དང་བཅས་པ་དེ་ལ་གསུང་གི་ཡོད་རེད། ད་ཁྱབ་བདག་རྣམ་སྣང་ཆེན་པོ་གཙོ་འཁོར་དང་བཅས་པ། དེ་ནི་བདག་དང་ཟེར་ན་ང་རང་བྱས། སེམས་ཅན་ཐམས་ཅད་ཀྱི་ཟེར་དུས་ད་ཚེ་འདས་ཀྱི་སྐབས་ཡིན་པ་ཟེར་ན་མི་ཡི་ཚེ་ལས་འདས་པ་གི་གཙོ་བོ་བྱས་པ། ཡང་ན་མི་ཡི་ཚེ་ལས་འདས་མ་གི་གཙོ་བོ་བྱས་པ། ཡང་ན་དེ་ནི་ཏོག་ཙམ་ཡུལ་སྙིང་པོ་ཡིན་པ་ཟེར་ན་མི་ཡི་སྐུ་ཚེ་དུས་ལས་འདས་པ། མི་ཡི་སྐུ་ཚེ་དུས་ལས་འདས་མ་ལ་སོགས་པ་དེ་འདྲའི་གི་ཚིག་བརྗོད་པའི་སྒོ་ནས་དེ་ནས་མི་ཡི་སྐུ་ཚེ་དུས་ལས་འདས་པ་གི་གཙོ་བོ་བྱས་པའི་དེ་ནི་སེམས་ཅན་ཐམས་ཅད་ཀྱི་སྡིག་པ་སྟེ། དེ་ནས་སྡིག་པ་དང་འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་བཞིའི་ལས་ནི་མི་དགེ་བ་ཟེར་གསུངས་པ་ལྟར་ད་མི་དགེ་བ་བཅུ་ལྟ་བུ་ལ་གོ་རྒྱུ་ཞིག་དེ་ནས་སྒྲིབ་པ་ལ་རྩ་བའི་ཉོན་མོངས་པ་ལ་རྩ་བའི་ཉོན་མོངས་པ་དྲུག་ཉེ་བའི་ཉོན་མོངས་པ་20་ལྟ་བུ་ཡོད་པ་རེད། དེ་ནས་ཤེས་བྱའི་སྒྲིབ་པ་ལ་འཁོར་གསུམ་རྣམ་པར་རྟོག་པ་གི་དེ་ནི་ཤེས་བྱའི་སྒྲིབ་པ་ནི་སེར་སྣ་ལ་སོགས་རྣམ་རྟོག་གི་དེ་ནི་ཉོན་མོངས་སྒྲིབ་པ་འདོད་ཟེར་རྒྱལ་བ་བྱམས་པ་མགོན་པོས་གསུངས་པ་ལྟར་དུ་ཡིན་དུས་ལ་དེ་ནི་འཁོར་གསུམ་དུ་རྣམ་པར་རྟོག་པའི་གི་ཤེས་སྒྲིབ་ཀྱི་སྒྲིབ་པ། དེ་ནི་དེ་ཡི་སྟེང་དུ་ཉོན་མོངས་པའི་བག་ཆགས་ཀྱི་སྒྲིབ་པ་དང་བཅས་པ་མང་པོ་ཡོད་དུས་ད་དེ་འདྲ་བོ་གི་སྡིག་པ་དང་སྒྲིབ་པ་ཚང་མ་དེ་དེ་ནི་བྱང་བ་སྟེ་ཐམས་ཅད་པོ་དེ་རང་གི་སེམས་རྒྱུད་ལ་རྣམ་པར་དག་ཐུབ་པའི་གི་ད་དངོས་གྲུབ་ཆེན་པོ་སྩལ་དུ་གསོལ་ཟེར། བྱང་ཞིང་དག་དངོས་གྲུབ་སྩལ་དུ་གསོལ་ཟེར་ནས་ད་རྩེ་གཅིག་ཏུ་གསོལ་བ་བཏབ། དེ་འདྲའི་དགོས་གསུངས། དེ་ནི་ངོ་མ་ཆོ་ག་ནང་བཞིན་ཟེར་ནས་འདོན་ཡོད་པ་ཡིན་ན་དེ་ནི་རས་རིས་ཀྱི་དཀྱིལ་འཁོར་གྱི་སྟེང་དུ་དམ་ཚིག་པ་བསྒོམ། དེ་ནི་དམ་ཚིག་པ་བསྒོམས་ནས་དེ་གི་སྟེང་དུ་ཡེ་ཤེས་པ་སྤྱན་དྲངས། སྤྱན་དྲངས་ནས་ད་སྔགས་ཕྱག་རྒྱ་ཏིང་ངེ་འཛིན་དེ་དག་གིས་དམ་ཚིག་པ་དང་ཡེ་ཤེས་པ་དབྱེར་མེད་དུ་དེ་ནི་རོ་གཅིག་ཏུ་བསྲེས་ནས་དེ་ནི་གཤེགས་གསོལ་གྱི་ཆོ་ག་མ་བྱས་པའི་སྒོ་ནས་ད་ད་ལྟ་གི་བར་དུ་རས་རིས་ཀྱི་དཀྱིལ་འཁོར་གྱི་སྟེང་དུ་དེ་ནི་གཤེགས་དགོས་ཡོད་པ་ཡིན་དུས་དེ་ནི་དེ་ལ་རྩེ་གཅིག་ཏུ་གསོལ་བ་བཏབ་ན་དེ་ནི་གསོལ་བ་འདེབས་ས་གི་ཡུལ་ངོ་མ་འདྲ་བོ་དེ་ད། ཁྱབ་བདག་རྣམ་སྣང་ཆེན་པོ་དང་རང་གི་རྩ་བའི་བླ་མ་ཐ་མི་དད་པའི་དེ་ནི་ཡེ་ཤེས་པའི་སྐུ་དེ་ལ་གསོལ་བ་འདེབས་སྲོལ་ཡོད་རེད། དེ་ཡིན་ཙང་དེ་ལ་དེ་ནི་འདོད་ལྡན་གསོལ་བ་གདབ་གསུངས། དེ་ནི་དེ་གི་སྒོ་ནས་ད་གསོལ་བ་འདེབས་པ་ཞིག་ད་དེ་ཡན་ཆོད་དེ་གི་ཆོ་ག་འདོན་པའི་གི་བྱིན་རླབས་ཤུགས་ཆེན་པོ་ཡོད་པ་ཡིན་དུས་དེ་ནི་བྱིན་རླབས་ཤུགས་ཆེན་པོ་ཡོད་བསྡད་པ་དེ་དག་ཕར་བརྟན་པར་བྱ་བའི་གི་ཆེད་དུ་དང་དེ་ནི་ཆོ་ག་གི་ཆད་ལྷག་ཐོག་ཏུ་ཚང་མ་དེ་ཁ་སྐོང་བྱ་བའི་གི་ཆེད་དུ་ལ་ཡིག་བརྒྱ་པ་འདི་དག་ལན་གསུམ་བརྗོད་དགོས་པ་དེ་འདྲ་ཡིན་གསུངས་འདུག་ཡིག་བརྒྱ་འདི་སྡེ་དངོས་ཀུན་དགའ་རྣམ་རྒྱལ་གྱིས་གལ་ཆེན་པོ་རེད་གསུངས་འདུག་དཔེར་ན་ང་ཚོ་ཡིག་བརྒྱ་འདོན་ཡོང་དུས་གོང་དུ་བདག་བསྐྱེད་ཀྱི་མཇུག་ལ་དེ་ནས་ཡིག་བརྒྱ་འདོན་ས་གཅིག་ཡོང་གི་འདུག་བུམ་པ་གི་མཇུག་ལ་དེ་ནས་ཡིག་བརྒྱ་འདོན་ས་གཅིག་ཡོང་གི་འདུག་ད་རེས་འདིའི་སྐབས་སུ་མདུན་བསྐྱེད་ཀྱི་མཇུག་ལ་ཡིག་བརྒྱ་འདོན་ས་གཅིག་ཡོང་གི་འདུག་ལས། དེ་ཡིན་ས་དེ་ལ་ད་ཡིག་བརྒྱ་འདོན་རྒྱུ་འདི་ཚོ་ཚང་མ་དེ་དེ་ནས་གལ་ཆེན་པོ་རེད་གསུངས། དེ་ནས་གོང་དུ་ང་ཚོ་སྲུང་འཁོར་གྱི་སྐབས་སུ་ལ་སྲུང་འཁོར་གྱི་བྱིན་རླབས་བརྟན་པར་བྱ་བའི་གི་ཆེད་དུ་ལ་དེ་ནས་ཡིག་བརྒྱ་འདོན་ས་གཅིག་དེ་ནས་འདུག་པ། ད་ཡིག་བརྒྱ་འདི་ཚོ་དེ་གལ་ཆུང་དུ་བརྩི་རྒྱུ་ཡོད་མ་རེད་གསུངས། ཡིག་བརྒྱ་འདོན་ཡོང་དུས་ཡང་དེ་ནས་བསམ་བློ་རྩེ་གཅིག་བཏང་། ཡིག་བརྒྱ་གི་སྔགས་ཀྱི་གོ་དོན་དེ་ཚོ་གོ་དཀའ་བ་ག་རེ་ཡོད་ན་དེ་ཚོ་ཚུར་གོ་ཐུབ་པ་བྱེད། དེ་ནས་དེ་ཚོ་ཡག་པོ་བྱས་ནས་བསམ་ན་འདི་ལ་ཕན་ཡོན་ཆེན་པོ་བསམ་གྱིས་མི་ཁྱབ་པ་ཡོད་པ་དེ་ནི་རྒྱུད་མང་པོ་དང་རྒྱུད་འགྲེལ་མང་པོ་གི་ནང་ནས་གསུངས་ཡོད་རེད་གསུངས། སྡེ་དགོན་ཀུན་དགའ་རྣམ་རྒྱལ་པས་དེ་འདྲ་གསུངས་འདུག་དེ་ནི་དེ་ཡིན་ཙང་དེ་ལ་ད་གོང་དུ་ཡིན་ཁ་བཤད་ན་གཙོ་བོ་བྱིན་རླབས་བརྟན་པར་བྱ་བའི་གི་ཆེད་དུ་ལ་གཙོ་བོ་གསུངས་བསྡད་པ་འདྲ་བོ་རེད་དེ་འདུག་ལས། ད་འདི་གི་སྐབས་སུ་ལ་ང་ཚོ་ད་སྔ་ཡིན་རྒྱུ་ལ་དཔེར་ན་ཞལ་དགུ་འདུག་རྒྱུ་འདྲ་ལས་དང་ཀུ་རེ་གི་སྒྲུབ་མཆོད་ཚུགས་རྒྱུ་འདྲ་ལས་དང་། དེ་ནས་དོ་ཀ་ནང་ས་ལས་ཅི་ད་ཞལ་གྱི་འདོན་ས་ལ་འགྲོ་བའི་སྐབས་འདྲ་བོ་ཡིན་ཁ་བཤད་ན་ད་སོ་སོའི་སྐྱེ་བོ་ཟེར་རྒྱུ་དེ། དེ་ནས་ཅུང་ཟད་ཅུང་ཟད་རེ་ད་ཆོ་ག་ཆད་རྒྱུ་འདྲ་ལས་ཆོ་ག་ལྷག་རྒྱུ་འདྲ་ལས་ཡང་ན་འདོན་མི་མོས་རྒྱུ་འདྲ་ལས་གཉིད་ཧུ་ཤོར་རྒྱུ་འདྲ་ལས་དེ་ནས་དེ་འདྲ་གི་གནས་ཚུལ་ཅུང་ཟད་ཡོང་སྲིད་རེད་ད། དེ་འདྲ་ཡོང་སྲིད་དུས་དེ་གི་སྐབས་དེ་ལས་དེ་ནས་ཆོ་ག་ལྷག་ཆད་དེ་ཚོ་ཚང་མ་དེ་ཡང་ཁ་སྐོང་བྱ་བའི་གི་ཆེད་དུ་ལ་དེ་ནས་ཡིག་བརྒྱ་འདི་ཚར་གསུམ་རེ་བཏོན་སྲོལ་ཡོད་རེད། ད་འདི་ཀུ་རེ་གཅིག་པུ་མ་ཡིན་པ་དེ་ནི་ང་ཚོ་རྒྱུད་སྡེ་བཞི་གི་ཆོ་ག་གི་རིམ་པ་ག་རེ་ཡིན་ན་མཇུག་ལ་ཡིག་བརྒྱ་འདོན་པའི་སྒོ་ནས་དེ་ནི་ཁ་སྐོང་བ་རེ་དེ་འདྲ་ཕལ་ཆེ་བ་ལ་འདུག་ལས། དེ་ཡིན་ས་དུས་དེ་ནི་ཡིག་བརྒྱ་དེ་ཚོ་ཡག་པོ་ཞིག་ནི་བཀླག་དེ་འདྲ་བཀླགས་ནས་འདོན་ལུགས་བྱས་ན་དེ་ནི་དེ་གི་རྐྱེན་བྱས་པ་ལ་དེ་ནི་ཆོ་ག་ལ་ལྷག་ཆད་ནོར་སོང་ལྟ་བུ། སྔགས་ཕྱག་རྒྱ་ཏིང་ངེ་འཛིན་དེ་ཚོ་མ་ཚང་བ་ལྟ་བུ། དེ་ནི་མཆོད་པའི་དངོས་པོ་གཙང་ཞིང་ངན་པ་ལྟ་བུ། གཙང་སྦྲ་མ་བྱས་པ་ལྟ་བུ། ཆོ་ག་བཞིན་དུ་མ་བཅུག་པ་ལྟ་བུ། དེ་ནི་ནོངས་པ་དང་ནོངས་པའི་ཚོགས་ཅི་མཆིས་པ་གང་དང་གང་ཡོད་པ་ཡིན་ན་དེ་ཚོ་ཚང་མ་རེ་ད་ཡིག་བརྒྱ་གི་སྒོ་ནས་ཡང་ལྷག་ཆད་ཁ་སྐོང་བྱེད་ཐུབ་པ་དེ་འདྲ་ཡིན་པའི་རྒྱུ་མཚན་གྱི་དབང་གིས་ཡིག་བརྒྱ་ཚར་གསུམ་འདོན་གསུངས་ནས་རེད། ད་ཡི་གེ་བརྒྱ་པ་ལན་གསུམ་ལ་སོགས་པ་བརྗོད་པའི་རྗེས་སུ་གསུངས། འོ་དེ་རེད། ད་དེ་ཡིག་བརྒྱ་ཚར་གསུམ་བྱས། དེ་ནི་ཡིག་བརྒྱ་ཚར་གསུམ་འདོན་ཚར་དུས། ད་ལྟ་བཟོད་གསོལ་དེ་རེད། གང་ཡང་བདག་བློ་གཏི་མུག་པས་ལེགས་བཤད། འདི་ལ་ཉེས་བྱས་གང་། གང་ཕྱིར་ལུས་ཅན་ཤ་གཅོད་པ། དེ་ནི་འགེམས་པས་བཟོད་པར་མཛོད་གསུངས། ད་གང་ཡང་བདག་བློ་གཏི་མུག་པས། གཏི་མུག་པས་ཟེར་དུས། ད་ང་རང་གི་བློ་དེ་གཏི་མུག་པ་སྟེ། གཏི་མུག་པ་ཟེར་ན་ད་མི་ཤེས་པ་རྨོངས་པ་གི་དོན་དག་རེད། ད་ཀུ་རེ་གི་ཆོ་ག་ཅིག་དབུ་བཙུགས་པ་ནས་བཟུང་སྟེ་མཇུག་འདི་ལ་མ་ཐུག་བར་དུ་ཀུ་རེ་གི་ཆོ་ག་ཅིག་འདོན་འོང་བ་ཡིན་ན། སྐབས་རེ་འགའ་ལ་ང་ཚོའི་བློ་དེ་རྨོངས་དྲགས་པའི་དབང་གིས་ལྷ་གི་རྣལ་འབྱོར་དེ་ཚོ་སྒོམ་འོང་དུས་ཇི་ལྟ་བ་གསལ་མི་ཐེབས་ནས། དེ་ནས་ད་སེམས་ཀྱི་བསམ་མནོ་འདྲ་མི་འདྲ་གཞན་ལ་འཁོར་འགྲོ་རྒྱུ་དེ་འདྲ་ཡོང་གི་ཡོད་རེད། དེ་ཡང་གཙོ་བོ་མཐར་གཏུགས་ག་ན་གཏི་མུག་གི་དབང་གིས་འོང་སྲོལ་ཡོད་རེད། དེ་ནས་སྐབས་རེ་འགའ་ལ་སྔགས་དེ་ཚོ་རིམ་པ་གིས་འདོན་དགོས་ས་ལ་ཐུག་དུས་སྔགས་འདོན་མི་ཤེས་པ་དེ་འདྲའི་འོང་སྲོལ་ཡོད་རེད། དེ་ནས་ཕྱག་རྒྱ་ལྷ་གི་དམ་བཅའ་བཅའ་ས་ལ་དེ་འདྲའི་ཐུག་འོང་དུས་དེ་ཡང་ཇི་ལྟ་བ་གི་བཅའ་མི་ཤེས་པ་ང་ཚོ་དེ་འདྲའི་འོང་སྲོལ་ཡོད་རེད། དེ་ནས་ཆོ་ག་འདོན་ས་ལ་ཐུག་འོང་དུས་ཆོ་ག་ཅིག་གིས་འདོན་མི་ཤེས་པ་ལ་སོགས་པ་གང་ལྟར་ཁོ་དཀའ་ངལ་མང་པོ་ཡོད་པ། སྔགས་ཕྱག་རྒྱ་ཏིང་ངེ་འཛིན་གསུམ་ཆ་ཚང་པོ་གི་སྒོ་ནས་འགྲོ་དགོས་པ་ཡིན་ན། ང་རང་གི་སེམས་དེ་དེ་ནི་བདག་བློ་གཏི་མུག་པ་སྟེ་མི་ཤེས་པ་དང་རྨོངས་པའི་དབང་གིས་དེ་ནི་སྔགས་ཕྱག་རྒྱ་ཏིང་ངེ་འཛིན་གསུམ་པོ་དེ་ཆ་ཚང་བ་བྱེད་མི་ཤེས་པ། ཆོ་ག་བཞིན་དུ་སྤྱོད་མི་ཤེས་པ། དེ་ནི་གཙང་སྦྲ་མ་ཤེས་པ། དེ་བཞིན་དུ་དེ་ལ་སོགས་པ་གི་ད་ནོར་འཁྲུལ་མང་པོ་ཤོར་སྲིད་པ་དེ་འདྲ་རིགས་དེ་འདུག་བསམ་གྱི་རེད། ཁོ་བོའི་རྩ་བ་འདྲ་དེ་ད་རང་གི་གཏི་མུག་ལ་ཐུག་འགྲོ་བ་རེད། གོང་དུ་སྦྱོར་བ་གི་སྐབས་སུ་ལ་ཡང་དབང་མེད་བདག་གིས་མི་དགེ་བགྱིས་པ་དང་ཞེས་གསུངས་པ་ལྟར་དུ། ཁོ་རང་སོ་སོའི་སྐྱེ་བོ་རྣམས་ཀྱིས་ལས་དགེ་བ་སྒྲུབ་དང་མི་དགེ་བ་སྒྲུབ་ཟེར་གྱི་དེ་ལ་གཅིག་བྱས་ན་ང་རང་གི་བསམ་བློ་གཏང་རྒྱུ་ཡོད་རེད། གཅིག་བྱས་ན་སེམས་ཀྱི་ནང་དུ་ན་ལས་ཆགས་སྡང་རྨོངས་གསུམ་གྱི་རྣམ་རྟོག་དེ་ཤུགས་ག་ཙམ་ཆེ་སོང་བ་ཡིན་ན་དེ་གི་དབང་དུ་ཤོར་འགྲོ་བ་ཡིན་དུས། དེའི་རྒྱུ་མཚན་གྱིས་དབང་མེད་ཟེར་ནས་གོང་དུ་ཡང་གསུངས་པ་རེད། དེ་ནང་བཞིན་དུ་ད་ང་ཚོ་ཆོ་ག་འདོན། ཞེ་དགུ་འདོན། སྒྲུབ་མཆོད་ཚོ་དེ་དག་གི་སྐབས་སུ་ལ་འོང་ཆོ་ག་འདོན་འོང་དུས་དེ་ནི་ཡང་གཏི་མུག་གི་དབང་གིས། འདོད་ཆགས་ཀྱི་དབང་གིས། ཞེ་སྡང་གི་དབང་གིས། དེའི་གི་དབང་དུ་གྱུར་ནས་འོང་དེ་ནི་མི་ཤེས་པ་དང་མ་གུས་པ་དང་བག་མེད་པ་དང་ཉོན་མོངས་པ་མང་བ་དང་བཅས་ཏེ་དེ་བཞི་པོ་དེ་ལ་ལྟུང་བ་འབྱུང་བའི་སྒོ་བཞིའམ་ཉེས་པ་འབྱུང་བའི་སྒོ་བཞི་གསུང་གི་ཡོད། དེ་འདྲའི་གི་ཉེས་པ་འབྱུང་བའི་སྒོ་དེ་དག་གི་རྐྱེན་བྱས་པ་ལ་བརྟེན་ནས་ཟེར་གྱི་རེད། ད་གང་ཡང་བདག་བློ་གཏི་མུག་པས་ཟེར་དུས། ལེགས་བཤད་འདི་ལ་ཉེས་བྱས་གང་ཟེར་ཏེ། ད་ལེགས་བཤད་ཟེར་གྱི་དེ། དེ་ནི་ཟབ་པ་དང་རྒྱ་ཆེ་བ་གི་ལེགས་བཤད། ད་ཀུ་རེ་གི་ཆོ་ག་འདི་རེད་དེ་ཡོད་རེད། ད་ཆོ་ག་རྣམ་པར་དག་པ་དེ་འདྲ་རེད་ཟེར་གོང་དུ་ཞུས་པ་ཡིན་པ། གཅིག་ནི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟ་བ་བཞིན་གསུངས་པ། ངན་སོང་སྦྱོང་རྒྱུད་ཀྱི་དཀྱིལ་འཁོར་12་འོང་དུས་དེའི་ནང་ནས་ཀུ་རེ་རྩ་བའི་དཀྱིལ་འཁོར་གྱི་དེ་ནི་དཀྱིལ་འཁོར་ལ་བརྟེན་པའི་ཆོ་ག་རེད་དེ་ཡོད་རེད། དེ་ནས་གཉིས་ནི་ད་རྒྱ་གར་གྱི་པཎ་གྲུབ་བར་མ་ཆད་པ་ནས་བརྒྱུད་དེ་ལོ་ཆེན་རིན་ཆེན་བཟང་པོ་གི་བར་དུ་རིམ་པ་བཞིན་དུ་བརྒྱུད་འོང་དུས་རྒྱ་གར་གྱི་པཎ་གྲུབ་གཅིག་ནས་གཅིག་ཏུ་བརྒྱུད་པའི་བརྒྱུད་པ་ཚད་ལྡན་དེ་འདྲ་རེད་བསྟན་འདུག་གསུམ་ནི་ད་ལོ་ཙཱ་བ་རིན་ཆེན་བཟང་པོ་ནས་བཟུང་སྟེ་ད་ལྟ་གི་བར་དུ་མུ་མཐུད་ནས་ཆོ་ག་འདི་གི་ཕྱག་ལེན། དེ་ནས་ཆོ་ག་ཁོ་རང་འདོན་སྟངས་ཡིན་ན་འདྲ། དེ་ནས་ང་ཚོ་དྲིལ་བུ་དཀྲོལ་སྟངས་ཕྱག་རྒྱ་བཅའ་སྟངས་ཡིན་རྒྱུ་ཚང་མ་དེ་ད་ལྟ་གི་བར་དུ་རྒྱུན་ཡོད་བསྡད་པ་རེད། ཡིན་དུས་དེ་འདྲའི་གི་ཆོ་ག་འདི་ལེགས་བཤད་ཆེན་པོ་རེད་ཟེར་གྱི་རེད། དགེ་བའི་རྩ་བ་རྒྱ་ཆེན་པོ། དེ་ནས་དེ་བཞིན་དུ་ལ་དགེ་རྩ་བསགས་པའི་གི་ཐབས་ཆེན་པོ། དེ་ནས་ཆོ་ག་རྣམ་པར་དག་པའི་གི་ད་མཛད་སྤྱོད་འདྲ་ཆེན་པོ་རེད་ཟེར་གྱི་རེད། དེ་ཡིན་དུས་ལེགས་བཤད་འདི་ལ་ཟེར་གྱི། ཉེས་བྱས་གང་ཟེར་ན་ད་ཉེས་པ་ཞེས་འོང་གི་དེ་ཆོ་ག་འདོན་ས་ལ་ཐུག་འོང་དུས་ཡང་ང་ཚོ་འདོན་མི་ནུས་པ། དེ་ནས་ཉེས་ཤུགས་ཤོར་བ། ཡང་ན་ཆོ་ག་ལ་ཆད་ལྷག་འདྲ་མི་འདྲ་ཤོར་ཤོར་བ། བར་ལམ་ནས་སྐད་ཆ་ཤོར་ཤོར་བ། དེ་ནས་ཁ་ནང་ནས་ཆོ་ག་དེ་མི་འདོན་འདོན་ནས་སེམས་ནང་ནས་ཏིང་ངེ་འཛིན་བསམ་མནོ་ཡག་པོ་གཏོང་མི་ཤེས་པ། སྔགས་དེ་ཁ་ནང་ནས་འདོན་འདོན་ནས་སྔགས་ཀྱི་དོན་དག་དེ་ཡང་ན་བསམ་མནོ་ཡག་པོ་གཏོང་མི་ཤེས་པ། ཡང་ན་སྔགས་ས་ལ་ཐུག་འོང་དུས་གཞན་དག་འདོན་ཤེས་ཀྱང་སྔགས་དེ་མི་ཡག་པོ་འདོན་མི་ཤེས་པ། དེ་ནས་མཆོད་ཁ་ཟ་གི་ས་ལ་མཆོད་ཁ་ཟ་རྒྱུ་མ་རུ་བ། དེ་ནས་དེ་བཞིན་དུ་ལ་གཙང་སྦྲ་བྱེད་གི་ས་ལ་གཙང་སྦྲ་ཡག་པོ་བྱེད་མ་ཐུབ་པ་སོགས། ད་གང་ལྟར་ཁོ་རང་ཡང་ཆོ་ག་འདོན་པའི་སྐབས་དེ་ལ་ང་ཚོ་སོ་སོ་ལ་དཀའ་ཁག་མང་པོ་ཅིག་ཡོད་པ། འོ་དེ་རེད། ད་དེ་འདྲ་བའི་ཉེས་པ་མང་པོ་ཅིག་བྱེད་སྲིད་རེད་ཟེར་གྱི་རེད། ད་དེ་འདྲའི་ཉེས་བྱས་ཉེས་པ་བྱས་པ་གང་ཇི་སྙེད་ཅིག་ཡོད་པ་ཚང་མ་དེ། དེ་ནི་གང་ཞིག་ལུས་ཅན་ཤ་གཅོད་པ་ཟེར་དུས། ལུས་ཅན་ཟེར་ན་ད་སེམས་ཅན་ལ་གསུང་གི་ཡོད་རེད། ད་འགྲོ་བ་སེམས་ཅན་རྣམས་ལ་ལུས་ཅན་ཟེར་མིང་བཏགས་སྲོལ་ཡོད་རེད་ཁོ་རང་། དེ་ཡིན་ཙང་ད་ལ་གང་ཞིག་ལུས་ཅན་ཤ་གཅོད་པ་ཟེར་ན་ད་འགྲོ་བ་སེམས་ཅན་རྣམས་ཀྱི་སྐྱབས་དང་མགོན་དང་དཔུང་གཉེན་དུ་གྱུར་པའི་འདུ་ཤེས་ཀྱི་རས་རིས་ཀྱི་དཀྱིལ་འཁོར་གྱི་སྟེང་དུ་དམ་ཡེ་དབྱེར་མེད་ཀྱི་ཚུལ་དུ་ཡོད་པའི་གི་ཡེ་ཤེས་པའི་ལྷ། དེ་ནི་ཁྱབ་བདག་རྣམ་སྣང་ཆེན་པོ་ཁྱེད་ཀྱིས་དེ་འདྲ་བ་གི་ཉེས་པ་དེ་ཚོ་ཚང་མ་ལ་བཟོད་གསོལ་མཛད་ནས། དེ་ནི་ཀུ་རེ་གི་ཆོ་ག་འདི་འདོན་པའི་སྐབས་སུ་ཆད་ལྷག་ནོར་གསུམ་གྱི་ནོར་འཁྲུལ་ག་རེ་བྱུང་བ་ཡིན་ན་དེ་ཚོ་ཚང་མ་དེ་ཡང་ཁ་སྐོང་ཐུབ་པ་དང་། དེ་ནི་ནོར་འཁྲུལ་ཤོར་བསྡད་པ་གི་ཉེས་པ་དེ་ཚོ་ཚང་མ་དེ་བཟོད་པ་མཛད་རོགས་གྱིས་ཞེས་པའི་དོན་དག་དེ་འདི་དེ་ནི་འགེམས་པས་བཟོད་པར་མཛོད་གསུངས་དེ་རེད་འདུག་དེ་ནས་གཙོ་བོ་ནུས་པ་མ་མཆིས་པས་ཟེར། གཙོ་བོ་ཡིན་ས་རེད་དེ། གཙོ་བོའི་འདྲ་གསུངས་འདུག་སྟེ། གཙོ་བོའི་ནུས་པ་མ་མཆིས་པས་ཟེར་ན། དེ་ནས་གོ་བ་ཁ་ཁ་ལོག་འགྲོ་ས་རེད། གཙོ་བོ་ཡིན་ས་རེད། ད་བྱེད་སྒྲ་དེ་ཕལ་ཆེར་མི་དགོས་འདུག་གཙོ་བོ་ནུས་པ་མ་མཆིས་པས། མ་འབྱོར་མ་རྙེད་མ་འཚལ་བ། འདི་ནི་བགྱི་བ་གང་བགྱིས་ན། དེ་དག་ཐམས་ཅད་བཟོད་པར་མཛོད་ཟེར་དུས། གཙོ་བོ་ཟེར་དུས་ད་ཡོན་ཏན་གྱིས་ཁྱབ་པའི་བདག་ཉིད་ཡིན་དུས་དེའི་རྒྱུ་མཚན་གྱིས་ཁོ་རང་གཙོ་བོ་ཟེར་ནས་ད་ཡང་འབོད་པའི་གི་རྣམ་པ་འདྲ་བོ་རེད། གཙོ་བོ་ཟེར་ནས། དེ་ནས་དཔེར་ན་ཁྱབ་བདག་རྣམ་སྣང་ཆེན་པོ་ཟེར་ནས་འདྲ། འཇམ་དཔལ་དབྱངས་ཟེར་ནས་འདྲ། ཕྱག་ན་རྡོ་རྗེ་ཟེར་ནས་ཡང་གཙོ་བོ་ཟེར་ནས་ཡང་འབོད་པའི་གི་ཉམས་འདྲ་བོ་ཅིག་རེད། ད་གཙོ་བོ་ཟེར་གྱི་དེ། དེ་ནས་ནུས་པ་མ་མཆིས་པས་ཟེར་དེ་ཡང་ང་རང་ཚོ་བཞག་དགོས་ཟེར་ཡོད་རེད་ད། བདག་ཅག་སྙིགས་མའི་གི་སེམས་ཅན་རེད་ཟེར། སྙིགས་མའི་གི་སེམས་ཅན་ཡིན་དུས་ད་དཀྱིལ་འཁོར་ཆེན་པོ་སྒྲུབ་ཀྱི་གཞན་དོན་ཚུལ་བཞིན་དུ་བྱེད་པའི་གི་ནུས་པ་ཡག་པོ་མི་འདུག་གསུང་གི། དེ་ནས་དེ་མེད་ཚར་དུས་ད་གཞུང་བཞིན་དུ་ཡོ་བྱད་དེ་ཚོ་ཚང་མ་དེ་ཆ་ཚང་བ་ཅིག་འབྱོར་མ་ཐུབ་པ་མ་རྙེད་པ། དེ་ནས་ཟབ་མོ་གི་དོན་མ་འཚལ་བ། ཟབ་མོ་གི་དོན་དེ་ཚོ་ཇི་ལྟ་བ་གི་ཧ་མ་གོ་བ། སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་ལ་སོགས་པ་དེ་ཚོ་ཚང་མ་ལ་ནོར་འཁྲུལ་དུ་གྱུར་པ་ལ་སོགས་པ་དེ་འདྲའི་གི་སྐབས་ཡོད་རེད་ཟེར་གྱི། དེ་འདྲའི་གི་སྐབས་འདི་ཚོ་དེ་ནས་གང་དང་གང་གི་གནས་སྐབས་ལ་ག་རེ་ག་རེ་བྱས་ནས་དེ་འདྲའི་ཉེས་པ་བསགས་ཡོད་པ་ཡིན་ན། ད་དེ་ཚོ་ཚང་མ་དེ་ལ་དེ་ནས་བཟོད་པ་ཡེ་ཤེས་པའི་ལྷ་དང་ཡེ་ཤེས་པའི་མགོན་པོ་ཁྱེད་ཀྱིས་བཟོད་པ་མཛད་རོགས་གྱིས་ཞེས་པའི་དོན་དག་ལ། མ་འབྱོར་མ་རྙེད་མ་འཚལ་བ། འདི་ནི་བགྱི་བ་གང་བགྱིས་ན། དེ་དག་ཐམས་ཅད་བཟོད་པར་མཛོད་གསུངས། འོ་དེ་རེད་འདུག་ད་ཞེས་སོགས་ཀྱིས་ཆོ་ག་ལྷག་ཆད་ཁ་སྐོང་ཞིང་ནོངས་པ་བཟོད་པར་གསོལ། ནོངས་པ་ཟེར་ན་ནོར་འཁྲུལ་གསུང་གི་ཡོད་རེད། ད་ནོར་འཁྲུལ་ག་རེ་བྱས་ཡོད་པ་ཡིན་ན་དེ་ཚོ་ཚང་མ་དེ་བཟོད་གསོལ་བྱས་ནས། དེ་ནས་རས་རིས་ཀྱི་དཀྱིལ་འཁོར་ལ་དམིགས་ནས་ད་བརྟན་བཞུགས་ཅིག་ཕུལ་དགོས་རེད། དེ་ནས་ད་ཀུ་རེ་གི་སྒྲུབ་མཆོད་ཆེན་པོ་བཙུགས་པའི་སྐབས་ཡིན་ན་རྡུལ་ཚོན་གྱི་དཀྱིལ་འཁོར་གྱི་སྟེང་དུ་ང་ཚོ་འགྲོ་དགོས་རེད་ལས། དེ་ནས་དགོས་དུས་ད་དེ་ཡིན་ན་ད་རྡུལ་ཚོན་ཆུ་ཤིང་འདྲ་བོ་དགོས་སུ་ཡོད་རེད་ད། དེ་ནས་རྡུལ་ཚོན་གྱི་དཀྱིལ་འཁོར་དེ་ལས་ཁོ་ཤིག་སོགས་ཀྱི་ཆོ་ག་ཁ་ཁ་ཡོད་རེད་ལས། འོ་དེ་དགོས་སུ་ཡོད་རེད། བསྡུས་བསྡུས་ཀྱི་མ་གཏོགས་ཤེས་རེད་རྒྱས་པ་དུ་དགོས་མ་རེད་ལས། བསྡུས་བསྡུས་ཀྱི་ཡོད་རེད་དེ་རེད། དེ་ནས་ད་རས་རིས་ཀྱི་དཀྱིལ་འཁོར་དེ་ཚོ་ཡིན་ཁ་བྱས་ཀྱང་ན། འདུ་ཤེས་རས་རིས་ཀྱི་དཀྱིལ་འཁོར་གྱི་སྟེང་དུ་ན་ལས་དམ་ཚིག་གི་ལྷ་དེ་ཚོ་ཚང་མ་དེ་ཡར་བཤིག་རྟེན་དང་བརྟེན་པར་བཅས་པ་དེ་བསྒོམ། བསྒོམ་ནས་དེའི་སྟེང་དུ་ལས་རྟེན་དང་བརྟེན་པར་བཅས་པའི་ཡེ་ཤེས་པའི་དཀྱིལ་འཁོར་དེ་སྤྱན་དྲངས། དྲངས་ནས་དམ་ཚིག་པ་དེ་ཡེ་ཤེས་པའི་དཀྱིལ་འཁོར་རྣམ་པ་གཉིས་པོ་དེ་དབྱེར་མེད་རོ་གཅིག་ཏུ་བསྟིམ་དགོས་ཡོད་པ་དེ་རས་རིས་ཀྱི་དཀྱིལ་འཁོར་རང་དེ་འདྲ་བྱས་ནས་ཉར་ཚགས་གནང་བསྡད་པ་ཡིན་ན་དེ་ནི་བརྟན་བཞུགས་དགོས་སུ་ཡོད་མ་རེད་གོ། གཤེགས་གསོལ་དགོས་སུ་ཡོད་མ་རེད་དེ་ལས། གཤེགས་གསོལ་མི་དགོས་པ་ཡིན་ཙང་དེ་ད་དེའི་རས་རིས་ཀྱི་དཀྱིལ་འཁོར་དེ་ཇི་སྲིད་ས་ཆུ་མེ་རླུང་གི་འབྱུང་བ་ཆེན་པོ་གི་གནོད་པས་མ་ཞིག་གི་བར་དུ་ལ་ཡེ་ཤེས་པའི་ལྷ་སྤྱན་དྲངས་དགོས་པ་དེ་ཚོ་ཚང་མ་དེ་རས་རིས་ཀྱི་དཀྱིལ་འཁོར་གྱི་ནང་དུ་ལ་ཡོང་ནས་ད་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་མཛད་དགོས་འདུག་ཟེར་ནས་དེ་ལ་ཡང་བརྟན་བཞུགས་ཕུལ་དགོས་སོ་འདྲ་བོ་ཅིག་གནང་སྲོལ་ཡོད་རེད་འདི། དེ་འདི་རས་རིས་ཀྱི་དཀྱིལ་འཁོར་ལ་དམིགས་ཏེ་གསུངས། འདིའི་སྐབས་སུ་བདེ་དགོངས་རིན་པོ་ཆེ་གིས། དེ་ནས་འདུ་ཤེས་ཀྱི་ང་ཚོ་དམ་ཚིག་པ་དང་དཀྱིལ་འཁོར་གྱི་ལྷ་ཚོགས་སྒོམ་འོང་དུས་ད་འདུ་ཤེས་ཀྱི་རས་རིས་ཕར་ན་བཀང་དགོས་པ་ནང་བཞིན་བྱེད་རྒྱུ་ཡོད་མ་རེད། དེའི་ནང་དུ་ན་ལས་གཞལ་ཡས་ཁང་རྟེན་དང་བརྟེན་པ་བཅས་པའི་བློས་བསླངས་ཀྱི་དཀྱིལ་འཁོར་དེ་ཡང་ཆ་ཚང་ཅིག་སྒོམ། དེ་ནས་དེའི་བློས་བསླངས་ཀྱི་དཀྱིལ་འཁོར་གྱི་ནང་དུ་ན་ལས་ཀུ་རེ་གི་རྩ་བའི་ལྷ་37་མགྲོན་ཐབས་ཀྱི་ལྷ་གཙང་རིས་ཀྱི་སྤང་རྒྱན་དང་བཅས་པ་ཡོངས་རྫོགས་དེ་ཁོ་རང་བློས་བསླངས་ཀྱི་དཀྱིལ་འཁོར་ནང་བཞིན་བྱས་ནས་སྒོམ་དགོས་པ་འདུ་ཤེས་ཀྱི་སྐབས་སུ་ལ། ད་འདི་ན་ལ་ཐོབ་འོང་དུས་ད་ལྟ་འདུ་ཤེས་ཀྱི་རྟེན་དང་བརྟེན་པ་བཅས་པའི་དཀྱིལ་འཁོར་གྱི་རྣམ་པ་ཡང་བློས་བསླངས་བྱས་ནས་སྒོམ་པ་ཡོད་པ་དེ། དེ་ནི་བརྟན་བཞུགས་འབུལ་ས་ལ་བརྩི་འོང་དུས་ད་རས་རིས་ཀྱི་རྣམ་པ་ཅན་དུ་གྱུར་སོང་དྲན་ནས་དེ་གསུང་ལ་བཏང་དགོས་གསུངས་འདུག་ད་རས་རིས་ཀྱི་རྣམ་པ་ད་ལྟ་ང་ཚོ་ཁོ་རང་ཀུ་རེ་གི་དཀྱིལ་འཁོར་གྱི་རས་རིས་ཀྱི་རྣམ་པ་ག་རེ་ཡོད་པ་ཡིན་ན་ད་དེ་དང་དེ་ལྟ་བུའི་རྣམ་པ་ཅན་དུ་ཕར་གྱུར་ཐལ་དྲན་ནས་ཀུ་རེ་གི་རས་རིས་ཀྱི་སྟེང་དུ་ན་བློས་བསླངས་སྒོམ་བསྡད་པ་དེ་ད་ལྟ་རས་རིས་ཀྱི་སྟེང་ལ་རི་མོ་ག་རེ་བྲིས་ཡོད་ན་དེ་ནང་བཞིན་གྱི་རྣམ་པ་ཅན་དུ་གྱུར་ཐལ་དྲན་ནས་དེ་གསུང་ལ་བཏང་དགོས་གསུངས་འདུག་འདིའི་སྐབས་སུ་དེ་ཡིག་ཆ་གཞན་མ་ནང་ལ་མི་འདུག་ཅིའི་ཕྱིར་ན་དེ་དགོས་སུ་ཡོད་ན་ཅི་ཞིག་ད་དེ་ཡིན་དུས་རས་རིས་ཀྱི་དཀྱིལ་འཁོར་ལ་དམིགས་ཏེ་གསུངས། དེ་ནས་མགོན་པོ་ཐུགས་རྗེ་ཆེན་པོ་དང་ལྡན་པས་བདག་ལ་དགོངས་སུ་གསོལ། ཇི་སྲིད་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ། རྒྱལ་བ་ཐམས་ཅད་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་སུ་གསོལ། མྱ་ངན་ལས་མི་འདའ་བ་ཟེར་ན་ད་འགྲོ་བའི་དོན་མི་མཛད་པ། དེ་ནི་དགོངས་པ་རྫོགས་ནས་ཡུལ་གཞན་དུ་ཕེབས་མི་འགྲོ་བ། དེ་ནི་བཞུགས་རོགས་གྱིས་ཟེར་གྱི་རེད། བཞུགས་སུ་གསོལ། བྱེ་བྲག་ཏུ་ཡང་རས་རིས་ཀྱི་དཀྱིལ་འཁོར་འདི་ཉིད་ལ་གཤེགས་ཀྱིས་སྤྱན་དྲངས་པའི་ལྷ་ཚོགས་ཐམས་ཅད་ཟེར་དུས། ད་ང་ཚོ་ད་རེས་ང་ཚོས་ཀུ་རེ་གི་རས་རིས་ཀྱི་དཀྱིལ་འཁོར་དེའི་གི་སྟེང་དུ་ན་ལས། དེ་ནི་གཅིག་ན་ཡེ་ཤེས་པའི་དང་རྟེན་དང་བརྟེན་པ་བཅས་པའི་དཀྱིལ་འཁོར་ཡོངས་རྫོགས་དེ་དེ་ནི་དེ་གི་ནང་ལ་གཤེགས་ཡོད་རེད། དེ་ནི་རྒྱལ་བ་རིགས་ལྔ་དེའི་ནང་ལ་གཤེགས་ཡོད་རེད། ལྷ་མོ་བཞི་དེ་ཡུམ་བཞི་དེའི་ནང་ལ་གཤེགས་ཡོད་རེད། འཁོར་ཚིག་གི་བྱང་ཆུབ་སེམས་དཔའ་16་པོ་དེ་དེའི་ནང་ལ་གཤེགས་ཡོད་རེད། གྲྭ་བཞི་གི་ལྷ་མོ་བརྒྱད་དེ་དེའི་ནང་ལ་གཤེགས་ཡོད་རེད། དེ་ནི་དེ་གི་ནང་མདུན་གྱི་སྣམ་བུ་དམར་པོ་ལ་གནས་ཏེ་ཡོད་པའི་མཆོད་པའི་ལྷ་མོ་16་པོ་ཡོངས་རྫོགས་དེ་དེའི་ནང་ལ་ཡོད་རེད། དེ་ནི་དེའི་གི་གཞལ་ཡས་ཀྱི་ཕྱི་མ་གི་ནང་ལ་བྱང་སེམས་16་ཉན་ཐོས་16་རང་རྒྱལ་12། དེ་ནི་ད་ལྟ་གཞལ་ཡས་ཀྱི་ནང་མ་གི་ནང་གི་སྒོ་བ་བཞི། གཞལ་ཡས་ཀྱི་ཕྱི་མ་གི་སྟེང་གི་ཁྲོ་བོ་བཞི། ཕོ་ཉ་བཞི། སྔགས་པ་བཞི། བྲན་བཞི། དེ་ནས་དེའི་གི་ཕྱི་འཇིག་རྟེན་པའི་ཁོར་ཡུག་གི་སྟེང་དུ་ཡོད་ནས་ཀྱི་འཇིག་རྟེན་པའི་ལྷ་གི་བཀོད་པ་དང་བཅས་པ་ཡོངས་རྫོགས་དེ་ད་རེས་རས་རིས་ཀྱི་དཀྱིལ་འཁོར་གྱི་སྟེང་དུ་ན་ང་ཚོ་སྤྱན་དྲངས་ཡོད། ད་སྤྱན་ཡག་པོ་དྲངས་ཐུབ་མཁན་ཡིན་ན་དེ་ནི་དངོས་སུ་ཁོ་རང་རས་རིས་ཀྱི་དཀྱིལ་འཁོར་གྱི་སྟེང་དུ་ཡེ་ཤེས་པའི་ལྷ་ཕེབས་ཐུབ་སུ་ཡོད་ས་རེད། དེ་ནི་སྤྱན་ཡག་པོ་དྲངས་མ་ཐུབ་ན་ད་ཆོ་ག་བཞིན་དུ་བྱས་བསྡད་པ་ཡིན་ན་ཁོ་རང་དེ་ནི་དམ་ཚིག་པའི་དཀྱིལ་འཁོར་གྱི་སྟེང་དུ་ན་ལས་ཡེ་ཤེས་པའི་ལྷ་སྤྱན་དྲངས་འགྲོ་སུ་ཡོད། དེ་ཡིན་དུས་ད་དེ་འདྲའི་སྤྱན་དྲངས་བསྡད་པ་དེ་ཉིད་ཡིན་ཟེར་གྱི་རེད། སྤྱན་དྲངས་པའི་ལྷ་ཚོགས་ཐམས་ཅད་དང་། དེ་ནི་སངས་རྒྱས་རིགས་བྱང་ཆུབ་སེམས་དཔའ་ག་རེ་ཕེབས་ཡོད་པ་ཡིན་ན་དེ་ཚོ་ཚང་མ་དེ་ད་རས་རིས་ཀྱི་དཀྱིལ་འཁོར་གྱི་སྟེང་དུ་ན་བརྟན་པར་ཡོད་ནས། བདག་དང་སེམས་ཅན་ཐམས་ཅད་ལ་དེ་ནི་གནས་སྐབས་ངན་སོང་ལས་ཐར་པའི་སྒོ་ནས་མངོན་མཐོ་གི་བདེ་འབྲས་རྒྱ་ཆེན་པོ་ལ་ལོངས་སུ་སྤྱོད་ཐུབ་པ། དེ་ནས་མཐར་ཐུག་ད་ཁྱབ་བདག་རྣམ་སྣང་ཆེན་པོའི་གོ་འཕང་བླ་ན་མེད་པ་དེ་འགྲོ་བ་སེམས་ཅན་ཡོངས་ཀྱི་དོན་དུ་ཐོབ་ཐུབ་པའི་དངོས་གྲུབ་ཆེན་པོ་སྩལ་རོགས་གྱིས་ཟེར་གྱི་རེད། ད་སེམས་ཅན་ཐམས་ཅད་ལ་དངོས་གྲུབ་མ་ལུས་པ་སྩལ་དུ་གསོལ་ཟེར། དེ་ནས་ཨོཾ་སུ་པྲ་ཏིཥྛ་བཛྲ་ཡེ་སྭཱ་ཧཱ་ཟེར་ན་ད་བརྟན་པར་གནས་པ་གི་དོན་དག་འདྲ་བོ་རེད་འདུག་ལས། དེ་ཡིན་ཙང་འདི་ལ་དེ་ནས་དེ་གི་བརྟན་བཞུགས་འོ་ཕུལ་དགོས་ཟེར་རེད། ཅིག་ལན་གསུམ་གྱིས་བརྟན་པར་བྱས་ཤིང་མེ་ཏོག་དོར་རོ་གསུངས། དེ་རེད་འདུག་ད་དེ་གི་འོག་ལ་དྲིལ་བུ་གསིལ་ནས་དེ་ནས་བཀྲ་ཤིས་བརྗོད་པ་དེ་ཡིན་ས་རེད། དེ་ནས་དྲིལ་བུ་གསིལ་ཞིང་། སྟོན་མཆོག་དམ་པ་ལྷ་མིས་མཆོད་འོས་པ། སངས་རྒྱས་ཕྱག་འཚལ་སེམས་ཅན་གང་། སེམས་ཅན་དེ་དག་བྱེ་བ་ཆ་ཕྲག་ཆོས་ལ་ཕྱག་འཚལ་སེམས་ཅན་དེ་དག་ཐམས་ཅད། ཚོགས་ཀྱི་དགེ་འདུན་སེམས་ཅན་དེ་དག་འཁོར་དང་བཅས་པ་ཐམས་ཅད་མི་མཐུན་པའི་ཕྱོགས་ལས་རྒྱལ་ནས་ཤིན་ཏུ་བཀྲ་ཤིས་པར་གྱུར་ཅིག་གསུངས། ད་སུ་ཁོང་འདྲ་བྱེད་གི་འདུག་ལེ། ད་སྟོན་མཆོག་དམ་པ་ཟེར་དུས། སྟོན་པ་ཟེར་གྱི་དེ། རྣམ་མཁྱེན་ཡེ་ཤེས་ཀྱི་བདག་རྐྱེན་བྱས་པའི་སྒོ་ནས་གཞན་ལ་ཐར་ལམ་ཕྱིན་ཅི་མ་ལོག་པར་སྟོན་པ། དཔེར་ན་མདོ་མཚན་ཉིད་ཐེག་པ་བྱས་ན་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་བའི་སྒོ་ནས་ཐར་ལམ་སྟོན། གསང་སྔགས་རྡོ་རྗེ་ཐེག་པ་བྱས་ན་གསང་སྔགས་ཀྱི་རྒྱུད་སྡེ་བཞི་གི་ད་ཆོས་ཀྱི་ཟབ་རྒྱས་ཆོས་ཀྱི་འཁོར་ལོ་རྒྱ་ཆེན་པོ་སྟོན་པའི་སྒོ་ནས་དེ་ནི་འགྲོ་བ་སེམས་ཅན་རྣམས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་གནས་སུ་བགྲོད་པར་བྱེད་པའི་ལམ་བསྟན་པ་ཡིན་དུས་དེའི་རྒྱུ་མཚན་གྱིས་སྟོན་པ་གསུང་གི་ཡོད་རེད། དེ་ནས་སྤྱིར་བཏང་རྒྱ་གར་དུ་སྟོན་པ་རིགས་མི་འདྲ་བ་མང་པོ་ཡོད་ས་རེད། ད་མུ་སྟེགས་པ་དེ་ཚོ་ལ་འདི་ངེད་ཚོ་གི་སྟོན་པ་ཡིན། འདི་ཁོང་ཚོ་གི་སྟོན་པ་ཡིན་ཟེར་གྱི་དེ་འདྲ་ཡོད་ས་རེད། དེང་དུས་ཀྱི་དཔེར་ན་འཛམ་བུ་གླིང་སྟེང་དུ་ཁྱབ་རྒྱ་ཆེན་པོ་ཡོད་མཁན་གྱི་ཁ་ཆེ་གི་ཆོས་པ་དེ་ཚོ་ཡོད་ག་བཤད་ན་ཁོ་ཚོ་ལ་ཁོ་ཚོའི་སྟོན་པ་ཅིག་ཡོད་སྲིད་ཡོད་རེད། དེ་ནས་འཛམ་བུ་གླིང་འདི་ཡོངས་རྫོགས་དེ་ཁ་ཆེ་གི་ཆོས་ལུགས་པ་རྐྱང་རྐྱང་འགྱུར་ཐུབ་པ་ཡིན་ན་ ཁོང་རྣམ་པའི་སྟོན་པ་དེ་མ་འོངས་པ་ལ་ཡང་བསྐྱར་ཐེངས་གཅིག་ཕེབས་རྒྱུ་གི་རེ་བ་ཡོད། དེའི་རྒྱུ་མཚན་གྱིས་ཁ་ཆེ་གི་ཆོས་ལུགས་པ་དེ་ཚོ་གི་འཛམ་གླིང་ཡོངས་རྫོགས་དེ་ཁ་ཆེ་ཅན་དུ་འགྱུར་རྒྱུ་གི་དེ་ནི་ལས་འགུལ་ཤུགས་ཆེན་པོ་སྤེལ་སྲིད་ཡོད་པ། འོ་དེ་བཟོ་ལྟ་འདྲ་བོ་རེད། ཁོ་ཁ་ཆེ་ཁོ་རང་ཚོ་ལ་ཁོ་རང་ཚོ་གི་སྟོན་པ་ཅིག་ཡོད་རེད། དེ་ནས་ཡེ་ཤུ་པ་དེ་ཚོ་ལ་ད་ཡེ་ཤུ་གི་སྟོན་པ་མ་ཤི་ཀ་ཟེར་ཏེ་དེ་ན་ལས་དེ་ནས་ཡེ་ཤུ་གི་སྟོན་པ་དེ་འདྲ་ཅིག་བྱུང་མྱོང་བ་རེད། དེ་འདྲ་བྱེད་དུས་ཡེ་ཤུ་པ་དེ་ཚོ་ལ་ཡང་ཕལ་ཆེར་ད་འཛམ་གླིང་གི་ཆོས་ལུགས་འཛམ་གླིང་གི་མི་ཡོངས་རྫོགས་དེ་གི་ཡེ་ཤུ་གི་ཆོས་པ་ཅན་དུ་འགྱུར་སོང་ན་ཡང་ཁོང་ཚོའི་སྟོན་པ་དེ་ཡང་བསྐྱར་འཛམ་བུ་གླིང་དུ་ཕེབས་ཐུབ་རྒྱུ་གི་རེ་བ་ཡོད་ཟེར་ནས་ཕལ་ཆེར་དེ་ནས་གསུངས་ཡོད་དེ་བསམ་སོང་། ད་ང་ཚོ་གི་ལོ་ལ་ད་འཛམ་བུ་གླིང་ཡོངས་རྫོགས་དེ་ནང་ཆོས་ཅན་དུ་གྱུར་སོང་ན་སྟོན་པ་ཤཱཀྱ་ཐུབ་པ་བསྐྱར་དུ་ཕེབས་འོང་ཟེར་བ་འདྲ་བ་དེ་འདྲ་ཡོད་མ་རེད། དེའི་ཆ་ནས་ང་ཚོའི་སྟོན་པ་ནི་མཆོག་ཏུ་གྱུར་པ་ཡིན་གསུང་གི་ཡོད་མ་རེད། འོ་ན་ག་རེ་རེད་ཟེར་ན། སྟོན་པ་མཆོག་ཟེར་འོང་དུས་སྟོན་པ་མཆོག་ཏུ་གྱུར་པ་ཡིན་པའི་རྒྱུ་མཚན་དེ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཕྱི་རོལ་མུ་སྟེགས་པའི་སྟོན་པ་སུ་གཅིག་གིས་སྟོན་མ་ཤེས་པ་ཅིག་དེ་ནི་ང་ཚོའི་སྟོན་པ་ཤཱཀྱ་ཐུབ་པ་གི་སྟོན་པ་རེད། དེ་ཡིན་ཙང་དེའི་རྒྱུ་མཚན་གྱི་ཆ་ནས་སྟོན་པ་མཆོག་ཏུ་གྱུར་པ་རེད་ཟེར་དུས་རྒྱུ་མཚན་གཅིག་དེ་རེད། དེ་ནས་གཉིས་པ་དེ་ད་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་ལ་ད་ལྟ་བླ་མ་རྣམས་ཀྱིས་སྡོམ་བྱེད་དུས། སྟོན་པ་ཤཱཀྱ་ཐུབ་པ་གི་གསུང་དེ། སྤྱོད་པ་གི་ཆ་ནས་བཤད་ན་སྤྱོད་པ་འཚེ་བ་མེད་པ་གི་དེ་ནི་ཆོས་དེ་འདྲ་ཅིག་རེད་འདུག་གསུང་གི་ཡོད་རེད། ལྟ་བ་གི་སྟེང་ནས་བཤད་ན་ལྟ་བ་རྟེན་འབྱུང་གི་ཆོས་དེ་འདྲ་རེད་འདུག་གསུང་གི་ཡོད་རེད། ལྟ་བ་རྟེན་འབྱུང་གི་ཆོས་རེད་ཟེར་རྒྱུ་གི་གོ་དོན་དེ་ག་རེ་རེད་ཟེར་ན། གོང་དུ་ང་ཚོ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་ཕྱིར་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོད་པ་གང་ཡིན་པ། དགེ་བཤེས་ཆེན་པོས་འདི་སྐད་གསུངས་ཞེས་པའི་སྐབས་སུ་རྟེན་འབྲེལ་སྙིང་པོའི་གི་མདོ་དོན་ཚུར་ཞུ་འོང་དུས་དོན་དག་ཅིག་གསུངས་འདུག་པ་དེ་དང་། དེ་བཞིན་དུ་དེ་ནས་ད་ལྟ། རྟེན་ཅིང་འབྲེལ་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཞེས་གསུངས་པ་ལྟར་དུ། འདུས་བྱས་རྟེན་འབྲེལ་གྱི་ཆོས་ག་རེ་ཡིན་ན་རང་རང་གི་ཐུན་མོང་མ་ཡིན་པའི་རྒྱུ་རྐྱེན་རྟེན་འབྲེལ་གཅིག་གི་དབང་གིས་འབྲས་བུ་རང་ཉིད་ལ་འགྱུར་ལྡོག་འགྲོ་རྒྱུ་ཅིག་མ་གཏོགས། ཕྱི་ནང་སྣོད་བཅུད་ཀྱི་འཇིག་རྟེན་ཡོངས་རྫོགས་དེ་བཀོད་པ་པོ་གི་ལྷ་གཅིག་ང་ཚོས་ཁས་མི་ལེན་པ་རེད། དེའི་ལྟ་བ་དེ་ལ་ད་རགས་པ་བྱས་ན་རྟེན་འབྱུང་གི་ལྟ་བ་གསུང་གི་ཡོད། ལྟ་བ་རྟེན་འབྱུང་གསུང་གི་ཡོད་རེད་ད། སྤྱོད་པ་འཚེ་བ་མེད་པ་ཟེར་རྒྱུ་དེ་ག་འདྲ་ཅིག་རེད་ཟེར་ན། དེ་ནས་དཔེར་ན་ཆོས་ལུགས་གཞན་མ་གི་ནང་དུ་ལ། ད་ལྟ་དེ་ནས་ཆོས་ལུགས་དེ་ལ་མགོ་མི་སྒུར་མཁན་གྱི་སྐྱེ་འགྲོ་གཞན་མ་ཡོད་པ་ཡིན་ན། ད་འཚེ་བ་གི་སྒོ་ནས་ཚར་བཅད་ནས་དེ་ནས་གསོད་པ་དང་གཅོད་པ་དང་གཏུབ་པ་ལ་སོགས་པ་དེ་འདྲ་བྱེད་དགོས་པའི་སྐུལ་མ་ཡོད་ཚོད་ཡོད་ས་རེད། ཁ་ཆེ་གི་ཆོས་ལུགས་འདྲ་བོ་ནང་ཡིན་ཁ་བྱས་ན། ཡེ་ཤུ་གི་ཆོས་ལུགས་ནང་འདྲ་ཡིན་ཁ་བྱས་ན། འཇིག་རྟེན་བཀོད་པ་པོ་གི་ལྷ་ཟེར་དུས་སྣོད་བཅུད་ཀྱི་འཇིག་རྟེན་ཡོངས་རྫོགས་བྱེད་པ་པོ་གི་ལྷ་ཅིག་ཡོད་ཟེར་གྱི་ཡོད། དེ་འདྲའི་གི་ལྷ་དེ་གི་དེ་ནས་འགྲོ་བ་མིའི་རིགས་དེ་ལྷ་གི་སྲས་ཡིན་ཟེར་གྱི་ཡོད་རེད། དེའི་ལྷ་དེ་གི་སྲས། ལྷ་གི་བུ་ཡིན། དུད་འགྲོ་གི་རིགས་ཡོངས་རྫོགས་དེ་འགྲོ་བ་མིའི་རིགས་ལས། འཇིག་རྟེན་བཀོད་པ་པོ་གི་ལྷ་གི་ཁ་ཟས་སུ་བཙལ་བཞག་པ་དེ་འདྲ་ཅིག་རེད་ཟེར་ནས་ཆོས་ལུགས་ཁོ་རང་གི་ནང་དེ་འདྲའི་སྐད་ཆ་ཅིག་བསྒྲགས་འོང་དུས། ད་ཡེ་ཤུའི་ཆོས་ལུགས་པ་གི་རྗེས་སུ་འབྲང་མཁན་གྱི་མི་ཡོངས་རྫོགས་ཀྱིས་དུད་འགྲོ་སྲོག་གཅོད་རྒྱུ་དེ་ཟ་མ་ཟས་བསྡད་པ་འདྲ་བོ་གི་འདུ་ཤེས་ཅིག་མ་གཏོགས་སྙིང་རྗེ་སྒོམ་པ་དང་བྱམས་པ་སྒོམ་པ་དེ་འདྲ་ཡོང་སྲོལ་ཡོད་ས་མ་རེད། དེའི་རྒྱུ་མཚན་གྱི་ངོས་ནས་བསམ་བློ་བཏང་ན་སྤྱོད་པ་དེ་འཚེ་བ་ཅིག་རེད་དེ་ཡོད་རེད། དེ་ནས་ཁ་ཆེ་གི་ཆོས་ལུགས་དེ་ཤུགས་ཆེན་པོ་སྤེལ་བའི་གི་ཆེད་དུ་ཆོས་ལུགས་གཞན་མ་རྩ་མེད་ཀྱི་གཏོང་རྒྱུ་གི་དམིགས་ཡུལ་དང་དེའི་ཀུན་སློང་དེ་ཁ་ཆེ་ཆོས་རང་སྟེང་ནས་འོང་སྲོལ་ཡོད་ན་དེ་ནི་ཆོས་ལུགས་དེ་འཚེ་བ་ཅིག་རེད་དེ་ཡོད་རེད། ད་སྟོན་པ་བཅོམ་ལྡན་འདས་ཀྱི་གསུང་གི་ནང་དུ་ལ། དེ་ནི། བམ་པོ་སྲོག་ཆགས་ཡན་ཆོད་ཀྱི། ད་ལྟ་སྲོག་ཆགས་གཅིག་གི་ལུས་ལེན་ཚར་ནས་བཟུང་སྟེ་དེ་འདྲའི་གི་སྲོག་ཆགས་དེ་ཚོ་ཚང་མ་ལ་གནོད་འཚེ་རྩ་ནས་བྱེད་མི་རུང་ཟེར། མདོ་མཚན་ཉིད་ཐེག་པའི་ནང་དུ་དུ་ཁོ་རང་གནོད་འཚེ་རྩ་ནས་བྱེད་མི་རུང་བ་དེ་ཞེ་ག་རེད། གསང་སྔགས་རྡོ་རྗེ་ཐེག་པའི་ནང་དུ་ལ་ཡང་དྲག་ལས་ལ་སོགས་པ་དེ་འདྲ་མང་པོ་བཤད་ཡོང་རེད་དེ། རྡོག་རྡོག་བྱས་ན། སེམས་ཅན་གནོད་པ་ཙམ་གྱིས་ནི་ཕྱག་རྒྱའི་དངོས་གྲུབ་འགྲུབ་མི་འགྱུར་གསུངས། ཀྱེ་རྡོར་རྩ་རྒྱུད་ནང་གསུངས་ཡོད་རེད། དེ་ཡིན་ཙང་དེ་སེམས་ཅན་གཞན་ལ་འཚེ་བ་ཕྲ་མོ་ཙམ་གྱིས་བྱས་ན་དེ་གི་རྐྱེན་བྱས་པ་ལ་བརྟེན་ནས་ཁྱོད་རང་ལ་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ཐོབ་པ་དེ་དངོས་གྲུབ་རིམ་གྲོ་རེད་གསུངས། དེ་འདྲ་གསུངས་འདུག་དེ་ཡིན་ཙང་ད་ང་ཚོའི་སྟོན་པ་གི་མདོ་སྔགས་ཀྱི་ཆོས་ག་རེ་གསུངས་ཡོང་བ་ཡིན་ན། དེ་ནི་རིས་སུ་མ་ཆད་པའི་སྐྱེ་འགྲོ་ཡོངས་རྫོགས་ལ་ཕན་བཏགས་ཐབས་ག་རེ་ཅིག་འདུག་བལྟ་རྒྱུ་ཅིག་མ་གཏོགས། དེ་ནས་འདི་གི་ཆ་ནས་གནོད་བྱེད་ག་འདི་གི་ཆ་ནས་སེམས་ཅན་འདི་ཚོ་སྲོག་གཅོད་གཏུབ་གསོད་བྱེད་དགོས་ཟེར་བསམ་བསམ་འདྲ་བོ་དེ་གི་ཐབས་ལམ་དེ་གང་ཡང་ཆོས་ལུགས་རང་སྟེང་ནས་བཙལ་ཡོད་མ་རེད། དེ་གི་དེ་ནི་ཆོས་གསུངས་པ་པོ་ཡིན་པའི་ཆ་ནས་ཀྱང་སྟོན་པ་ནི་ང་ཚོའི་སྟོན་པ་རེད། སྟོན་པ་མཆོག་ཏུ་གྱུར་པ་ཅིག་ཡིན་ཟེར་ནས་གོ་བ་བླངས་ན་ཡང་ཆོག་སྲིད་ཡོད་རེད་ད། དེ་དེ་རེད། ད་གཉིས་པ་དེ་དེང་སང་ང་ཚོ་ཆོས་ལུགས་ཐམས་ཅད་ལ་ཞིབ་འཇུག་བྱེད་ཡོང་དུས། ནང་ཆོས་དེ་འཛམ་བུ་གླིང་ལ་དར་སྟངས་དེ་ཧ་ཅང་གི་དར་སྟངས་རྣམ་པར་དག་པ་དེ་འདྲ་རེད་དེ་འདུག་ཟེར་བཤད་སྲོལ་ཡོད་རེད་ད། ག་འདྲས་བྱས་ན་རྣམ་པར་དག་འདུག་ཟེར་ན། དཔེར་ན་ཁ་ཆེ་གི་ཆོས་ལུགས་འདྲ་དེ་ཡེ་ཤུ་གི་ཆོས་ལུགས་ལ་སོགས་པ་འཛམ་བུ་གླིང་ལ་ཆོས་ལུགས་ཁྱབ་རྒྱ་ཆེན་པོ་ཡོད་དེ་གི་དེ་ཚོ་ཡིན་ག་བྱས་ན། ཆོས་ལུགས་རང་སྟེང་གི་ཡོན་ཏན་རྐྱང་རྐྱང་དེ་མཐོང་བཅུག་ནས་དེ་གི་དར་འགྲོ་བཞིན་ཡོད་མ་རེད། གཙོ་བོ་གཙོ་བོ་དེ། སྐབས་རེ་འགའ་ལ་རྒྱལ་པོ་གི་དབང་གིས་དར་འོང་ཟེར། རྒྱལ་པོ་གི་དབང་ཤུགས་ཆེན་པོ་གི་སྒོ་ནས་ཆོས་ལུགས་དེ་ལ་ཕར་མགོ་སྒུར་བཅུག་དེ་གི་ཞབས་ལ་འདུག་བཅུག་ནས་དེ་གི་དར་འོང་ཟེར། ཕྱོགས་གཅིག་ནས་ནི་དྲག་པོ་དམག་གི་སྟོབས་ཤུགས་ཀྱི་སྟེང་ནས་སྤེལ་འོང་ཟེར་ཡ་རེད། ཕྱོགས་གཉིས་ནས་ནི་མི་རྒྱུད་མང་པོ་སྐྱེད་སྲིང་བྱས་ནས་དེ་གི་སྟེང་ལ་ཁོ་རང་དེ་ནི་བྱིས་པ་ཆུང་ཆུང་ཅི་མི་ཤེས་མཁན་དེ་ཚོ་ལ་དང་པོ་ཉིད་ནས་དེའི་ཆོས་ལུགས་ཀྱི་སློབ་གསོ་དེ་ཕར་ཀླད་པ་གི་ནང་ལ་འཛུལ་བཅུག་དེ་ནི་དེ་གི་སྒོ་ནས་ཆོས་ལུགས་སྤེལ་དགོས་པ་སོགས་དེ་འདྲ་ཡོད་རེད། ད་མཁས་དབང་དགེ་འདུན་ཆོས་འཕེལ་གྱིས་གསུངས་འདུག་ད་འཛམ་བུ་གླིང་གི་ཆོས་ལུགས་གཞན་མ་དེ་ཚོ་ཡིན་ཁ་བྱས་ན་འགའ་རེ་རྒྱལ་པོའི་དབང་གི་སྟོབས་ཀྱིས་སྤེལ་བཞག་པ། འགའ་རེ་དམག་གི་སྟོབས་ཤུགས་ཀྱི་སྟེང་ནས་སྤེལ་བཞག་པ། འགའ་རེ་དྲག་པོ་གཡུག་གི་སྒོ་ནས་དེ་ནི་ཆོས་ལུགས་སྤེལ་དགོས་པ་དེ་འདྲའི་མང་པོ་རེད་འདུག་དུས་འཛམ་གླིང་ནས་ཆོས་ལུགས་འདི་ཁྱབ་རྒྱ་ཆེན་པོ་ཡོད་ན་ཡང་ད་དུང་རྣམ་པར་དག་པ་རེད་མི་འདུག་ཟེར། ད་ནང་པ་སངས་རྒྱས་པའི་ཆོས་འདི་ག་རེ་བྱས་ནས་དར་འོང་ཟིན་འདུག་ག་འདྲ་བྱས་ནས་འཛམ་གླིང་ཡུལ་གྲུ་སོ་སོ་ལ་དར་ཟིན་འདུག་ཟེར་ན། དེ་ནས་ནང་པ་སངས་རྒྱས་པའི་ཆོས་འདི་འབངས་ཀྱི་སྲོག་ཆགས་ཀྱི་ཡན་ཆོད་ཅིག་གི་ཚེ་སྲོག་ལ་བརྩི་བཀུར་བྱས་ནས། ཐ་ན་འབུ་གཅིག་བསད་མི་ཕོད་མཁན་གྱི་དེ་ནས་དགེ་སྦྱོང་མགོ་རིལ་དེ་ཚོ་གིས་ཆོས་འདི་གི་རིན་ཐང་དང་ཆོས་འདི་གི་ཡོན་ཏན་དེ་ཚོ་མང་པོ་མི་བསྒྲགས་བསྒྲགས། དེ་གི་ཡོན་ཏན་དེ་ཚོ་ཚང་མ་དེ་སྐྱེ་འགྲོ་རྣམས་ལ་ངོ་ཤེས་སུ་བཅུག་བཅུག་ནས་ད་དེ་ནས་འཛམ་གླིང་གི་ས་ཆ་སོ་སོ་ལ་རིམ་གྱིས་རིམ་གྱིས་དར་སོང་བ་དེ་འདྲ་ཅིག་རེད་འདུག་གསུངས། དེ་འདྲ་ཅིག་གསུངས་འདུག་ལེ། ད་དེ་ཡང་རེད། ཁོ་རང་ང་ཚོ་སྟོན་པ་བཅོམ་ལྡན་འདས་ཀྱི་ཆོས་ལུགས་ཀྱི་ངོ་བོ་དེ་དེ་འདྲ་བ་ཅིག་རེད་དེ། ཆོས་ལུགས་ཀྱི་ལྟ་སྤྱོད་དེ་ཁོ་རང་ངོ་བོ་དེ་འདྲ་ཅིག་རེད་དེ་ཡོད་རེད། དེ་ནས་ལྟ་སྤྱོད་ནང་བཞིན་བྱས་ནས་འགྲོ་འོང་དུས་ད་ཆོས་སྤེལ་མཁན་ཚང་མ་དེ་ཡང་སེམས་ཅན་གཞན་ལ་དེ་ནས་འཚེ་བ་ཞིག་ཤོར་ན་ཁོ་ཆོས་དང་འགལ་འགྲོ་སྲིད་ཡོད་རེད་མ་གཏོགས། ངོ་མ་ཆོས་ལུགས་ནང་བཞིན་བྱས་ཏེ་སོང་ན་ལྟ་བ་རྟེན་འབྱུང་དེ་ཁས་ལེན། འཇིག་རྟེན་སྣོད་བཅུད་ཀྱི་འཇིག་རྟེན་བཀོད་པ་པོ་ལྷ་ཟེར་ནི་ཡོད་མ་རེད། འདུས་བྱས་དངོས་པོ་ཡོངས་རྫོགས་དེ་རྒྱུ་རྐྱེན་རྟེན་འབྲེལ་གྱི་དབང་གིས་ཁོ་རང་འགྱུར་ལྡོག་འགྲོ་བ་ཅིག་རེད། ད་རྒྱུ་ལ་འགྱུར་ལྡོག་གཏོང་གི་གཏོང་གི་བྱས་ན་འབྲས་བུ་ལ་འགྱུར་ལྡོག་གཏོང་ཐུབ་པའི་དེའི་རྟགས་དེ་ཁས་ལེན་སྲིད་ཡོད་རེད། དེ་ནས་སྤྱོད་པ་ངོས་ནས་བཤད་ན། འབུ་ཕྲ་མོ་ཅིག་འབུ་ཆུང་ཆུང་ཅིག་ཡིན་ན་ཡང་དེ་ནི་དེ་ལ་འཚེ་བ་བྱེད་མི་དགོས་པ་ཐག་བཅད་རགས་བྱས་ནས། དེ་ཡན་ཆོད་ཀྱི་སྒོ་ནས་ད་ཚེ་སྲོག་ཆུང་ཆུང་ཡན་ཆོད་ཚང་མ་ལ་བརྩི་བཀུར་བྱས་ནས། དེ་ནི་དེ་ལ་ཕན་ཐོགས་ཐབས་ཅིག་གི་སྒོ་ནས་ཆོས་འདི་སྤེལ་ཡོང་བ་ཡིན་དུས། དེ་ནི་ད་ལྟ་ནང་ཆོས་འཛམ་གླིང་འདི་དར་བའི་གི་ལོ་རྒྱུས་དེ་ལོ་རྒྱུས་གཙང་མ་ལོ་རྒྱུས་རྣམ་པར་དག་པ་དེ་འདྲ་རེད་གསུང་གི་ཡོད་ད། ཡིན་ན་ཡང་ད་འཛམ་གླིང་འདི་ཁྱབ་རྒྱ་ཆེ་ཆུང་གི་སྟེང་ནས་བཤད་དགོས་པ་བྱས་ན་དོ། དེ་ནི་ཡེ་ཤུའི་ཆོས་ལུགས་པ་དེ་ཚོ་ཧ་ཅང་གི་ད་རྗེས་འབྲང་མང་པོ་ཡོད་མཁན། དཔེར་ན་འཛམ་གླིང་གི་སྟེང་ལ་ཕལ་ཆེར་མི་དུང་ཕྱུར་30་40་ཡར་མར་ཡོད་མཁན་དེ་འདྲ་རེད་འདུག་དེ་ནི་ཁ་ཆེ་གི་ཆོས་ལུགས་དེ་ལ་མི་དུང་ཕྱུར་ག་རེ་ཟེར་འདུག་20་ཡར་མར་ཙམ་རྗེས་འཇུག་ཡོད་མཁན་དེ་འདྲ་རེད་འདུག་ད་ནང་ཆོས་ལ་མི་དུང་ཕྱུར་5་6་ཡར་མར་ཙམ་ག་ཚད་ཡོད་སྲིད་ཡོད་ན་དེ་ཙམ་རྗེས་འཇུག་ཡོད་སྲིད་ས་རེད། ཡིན་ན་ཡང་ཁོ་རང་ད་སྟངས་དེ་ཆོས་ལུགས་རང་གི་རང་སྟེང་ཡོན་ཏན་དེ་ག་རེ་འདུག་དེ་ཕར་ཁྱབ་བསྒྲགས་བྱས་དེ་བསམ་བློ་བཏང་བཅུག་དེ་ཡི་ཐོག་ནས་དགེ་མཚན་ག་རེ་མཐོང་ཤེ་ན། དེ་རྐྱང་རྐྱང་གི་སྟེང་ནས་ང་ཚོས་གཙོ་བོ་ཤེས་འགྲོ་སྲིད་རེད་ད། གཙོ་བོ་དེ་ཆོས་སྤེལ་སྟངས་ཡང་དེ་རེད། ཆོས་ཀྱི་ཐོག་ནས་བསམ་བློ་བཏང་སྟངས་ཡང་དེ་རེད། དེ་འདྲ་ཡིན་པའི་ཕྱིར་ན། དེ་ནི་དེ་འདྲ་སྤེལ་དགོས་པ་དེ་སྟོན་པ་ཉིད་ཀྱིས་གསུངས་ཡོད་པ་རེད། དེ་འདྲའི་གི་ཆོས་དེ་ཆོས་དྲི་མ་མེད་པ་ཡིན་དུས། ད་དེ་ལྟ་བུ་གི་སྒོ་ནས་ཐར་ལམ་སྟོན་ཡོང་མཁན་གྱི་སྟོན་པ་དེ་སྟོན་པ་མཆོག་ཏུ་གྱུར་པ་རེད་ཟེར། སྟོན་མཆོག་ཟེར་ན་དེ་འདྲ་གསུངས་བྱུང་བ། དེ་ནས་ཁོང་གིས་གསུངས་པ་གི་ཆོས་དེ་གི་ད་ལོ་ངོ་2560་ཁ་ལག་གི་སྔོན་ནས་གསུངས་པ་ནས་བཟུང་སྟེ་ད་ལྟ་གི་བར་དུ་འདི་སུས་ལག་ཏུ་བླངས་པ་ཡིན་ན་སྐྱེ་འགྲོ་ཡོངས་རྫོགས་ཀྱི་ལུས་དང་སེམས་ལ་བདེ་བ་ཅིག་ཐོབ་ཡོད་རེད་མ་གཏོགས། འདི་ཉམས་སུ་བླངས་པའི་གི་རྒྱུ་མཚན་ལ་བརྟེན་ནས་ད་རེས་ང་ཚོ་ལ་ཉམས་རྒུད་ཆེན་པོ་ཅིག་བྱུང་སོང་ཟེར་ཡ་འདྲ། ཕམ་ཁ་ཆེན་པོ་ཅིག་བླངས་སོང་ཟེར་ཡ་འདྲ་བོ་དེ་འདྲ་སྐྱེ་རྒྱུ་ཡོད་མ་རེད་ད། དེ་མེད་པ་ཡིན་ཙང་དུས་སྟོན་པའི་གི་དེ་ནི་ཆོས་འདི་རྣམ་པར་དག་པ་དེ་འདྲ་ཡིན་པའི་ཕྱིར་ན། ད་དེ་ལྟར་གྱི་ཆོས་སྟོན་མཁན་གྱི་སྟོན་པ་དེ་ཡང་སྟོན་མཆོག་དམ་པ་རེད་ཟེར་གྱི་རེད་ད། སྟོན་མཆོག་དམ་པ་རེད་ཟེར་བ་དེ་རེད། ད་གདུལ་བྱ་དེ་ནི་ལྷ་དང་མི་རྣམས་ཀྱི། ལྷ་དང་མི་མང་པོ་གིས་ཀྱང་དེ་ནི་སྟོན་པ་བཅོམ་ལྡན་འདས་ཀྱི་ཞབས་ལ་གཏུགས། འོ་དེ་འདྲ་ཡིན་དུས་སྐབས་རེ་འགའ་སྟོན་པ་ཤཱཀྱ་ཐུབ་པ་ལ་ལྷ་ཡི་ལྷ་ཟེར་ནས་མིང་བཏགས་ཡོང་བ་རེད། སྐབས་རེ་འགའ་ལ་འགྲོ་བ་མི་ཡིན་པའི་བཟོ་འདྲ་བོ་བྱས་ནས་རྐང་གཉིས་རྣམས་ཀྱི་མཆོག་རེད་ཟེར། མི་ཡི་གཙོ་བོ་རེད་ཟེར་ནས་གསུངས་ཡོང་བ་རེད། སྐབས་རེ་འགའ་ལ་ལྷ་ཡི་ལྷ་རེད་ཟེར་ནས་གསུངས་ཡོང་བ་རེད། ཚང་མ་རེད། ཁོ་རང་མི་རྣམས་ཀྱི་ནང་ནས་གཙོ་བོ་རེད། དེ་ནས་ལྷ་རྣམས་ཀྱི་ནང་ནས་མཆོག་ཏུ་གྱུར་པ་རེད། ལྷ་ཡི་ལྷ་འདྲ་བོ་ཅིག་རེད་བསྡད་ཡོད་རེད། དེའི་རྒྱུ་མཚན་གྱི་དབང་གིས་སྟོན་མཆོག་དམ་པ་ལྷ་མིས་མཆོད་འོས་པ་ཟེར། ལྷ་དང་མི་ཐམས་ཅད་ཀྱིས་ད་མཆོད་པ་འོས་པའི་གནས་འདྲ་བོ་ཅིག་རེད་འདུག་གསུངས། མཆོད་འོས་པ། དེ་ནི་དེ་ལྟ་བུའི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་ལ་ཕྱག་འཚལ་གསུངས། ད་ཕྱག་འཚལ་བའི་རྐྱེན་བྱས་པ་ལ་བརྟེན་ནས་ད་དེའི་གི་བྱིན་རླབས་ཀྱི་དབང་གིས་ད་ང་ཚོ་གི་གནས་འདི་ལས་དེ་ནི་བདེ་ལེགས་ཕུན་སུམ་ཚོགས་པ་དེ་ལྟ་བུ་གི་དབང་གིས་བཀྲ་ཤིས་པ་དང་ལྡན་པ་དེ་འདྲ་ཤོག་གསུངས། དེ་དག་ཐམས་ཅད་དེང་འདིར་བདེ་ལེགས་ཤོག་གསུངས། ད་སེམས་ཅན་གང་དག་འགྲོ་དང་མི་འགྲོ་བ་ཟེར་ནས་ཚིག་ཅིག་འདུག་པ། སེམས་ཅན་གང་དག་འགྲོ་དང་མི་འགྲོ་བ་ཟེར་གྱི་འདི་ལ་ད་འགྲེལ་བཤད་གནང་སྟངས་མང་པོ་རེད་དོ། འགྲོ་དང་མི་འགྲོ་བ་ཟེར་གྱི་དོན་དག་དེ། ད་ཁ་ཤས་ཟེར་ན། འགྲོ་བ་ཟེར་ཡོང་དུས་ནང་བཅུད་ཀྱི་སེམས་ཅན་ལ་གོ་རྒྱུ་བྱས། མི་འགྲོ་བ་ཟེར་གྱི་དེ་ཕྱི་སྣོད་ཀྱི་འཇིག་རྟེན་ལ་གོ་རྒྱུ་བྱས་ནས། དེ་ནི་སེམས་ཅན་གང་དག་འགྲོ་དང་མི་འགྲོ་བ་ཟེར་ནས་དེ་འདྲ་བསམ་བློ་བཏང་མཁན་ཡོད་འདུག་ཁ་ཤས་ཀྱིས་མངོན་པ་མཛོད་ཀྱི་ནང་གསུངས་པ་ལྟར་དུ་བྱས་ནས། འགྲོ་བ་ཟེར་གྱི་དེ་རིགས་དྲུག་གི་འགྲོ་བ་ལ་གོ་རྒྱུ་བྱས། མི་འགྲོ་བ་ཟེར་གྱི་དེ་བར་སྲིད་ཀྱི་སེམས་ཅན་ལ་གོ་རྒྱུ་བྱས་ནས། སེམས་ཅན་གང་དག་འགྲོ་དང་མི་འགྲོ་བ་ཟེར་ཏེ་དེ་འདྲ་ལ་གོ་རྒྱུ་བྱས་འདུག་ཡང་ཁ་ཤས་ཀྱིས་འགྲོ་བ་ཟེར་གྱི་དེ་ཚེ་འདི་ནས་འཇིག་རྟེན་ཕ་རོལ་ཏུ་འགྲོ་མཁན་གྱི་ཤི་བོ་ལྟ་བུ་ལ་གོ་རྒྱུ་བྱས། ཚེ་འདས་ལྟ་བུ་ལ་གོ་རྒྱུ་བྱས། མི་འགྲོ་བ་ཟེར་གྱི་དེ་འཇིག་རྟེན་འདི་ལ་ད་དུང་གནས་སྐབས་འདུག་འདུག་མཁན་གྱི་དེ་ནི་སྐྱེ་འགྲོ་དེ་ཚོ་ལ་གོ་རྒྱུ་བྱས་ནས། སེམས་ཅན་གང་དག་འགྲོ་དང་མི་འགྲོ་བ་ཟེར་ནས་དེ་ནི་འགྲེལ་བཤད་གནང་སྟངས་ད་འདྲ་མི་འདྲ་ཡོད་འདུག་ད་ག་རེ་བྱ་ག་ན་གནད་འགག་ཡོད་ཅིག་ཡིན་རྒྱུ་དེ། ད་སྟོན་མཆོག་དམ་པ་ལྷ་མིས་མཆོད་འོས་པ་ཟེར་གྱི་འདི་གི་ཚིག་འདི་ད་སྟོང་ཆེན་རབ་འབྱམས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་གསུངས་པའི་ཚིག་རེད་དེ་ཡོད་རེད། ཡིན་རྒྱུ་དེ་མ་གཏོགས་ཁ་རོ་རྗེས་འཇུག་མཁས་པ་གིས་གསུངས་པ་དེ་འདྲ་མ་རེད། མདོ་ཉིད་ཀྱི་ནང་གསུངས་ཡོད་པའི་བཀྲ་ཤིས་ཀྱི་ཚིག་བཅད་པ་རེད་འདུག་ལེ། ད་དེ་ནས་ཤ་བླ་མ་ལ་སོགས་པ་གིས་གསུངས་དུས་ནི་ད་སེམས་ཅན་གང་དག་འགྲོ་དང་མི་འགྲོ་བ་ཟེར་དུས་མངོན་པ་མཛོད་ཀྱི་གསུང་སྟངས་དེ་ཕལ་ཆེར་ཡིན་ས་རེད་གསུངས་འདུག་མངོན་པ་མཛོད་ཀྱི་གསུང་སྟངས། མངོན་པ་མཛོད་ཀྱི་གསུང་དུས་ག་རེ་གསུངས་ཚུལ་ཡོད་རེད་ཟེར་ན། དམྱལ་བ་ཡི་དྭགས་དུད་འགྲོ་གསུམ། ལྷ་དང་མི་དང་ལྷ་མ་ཡིན་དང་བཅས་ཏེ། དེ་ཡི་འགྲོ་བ་རིགས་དྲུག་དེ་ལ་འགྲོ་བ་ཟེར་གསུང་གི་ཡོད་རེད། དེ་འགྲོ་བ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། བར་སྲིད་ཀྱི་སེམས་ཅན་དེ་ང་ཡུལ་གཞན་དག་ཅིག་ལ་འགྲོ་དགོས་དྲན་ནས་འགྲོ་བའི་སྐྱེ་གནས་འདྲ་བ་དེ་འཚོལ་འདུག་མཁན་དེ་རེད་དེ་ཡོད་རེད། དེ་ནི་འགྲོ་བ་འགྱུར་བ་རེད་གསུང་གི་ཡོད་རེད། ད་སྐྱེ་གནས་དངོས་སུ་རྙེད་ཚར་མཁན་དེ་ཚོ་དེ་གིས་སྐྱེ་བའི་གནས་རིགས་གང་ཡིན་རུང་བ་ཅིག་བཙལ་འཚོལ་བྱས་ནས། ད་ལྟ་སྐྱེ་གནས་ཀྱི་སྟེང་དུ་ཚུར་ཐོན་ཚར་བ་འདྲ་བོ་ཅིག་ཡིན་དུས། སྐྱེ་གནས་ཀྱི་སྟེང་དུ་ཚུར་ཡོང་ཚར་བ་འདྲ་བོ། དེ་ནི་སོང་ཟིན་པ་འདྲ་བོ་ཅིག་ཡིན་དུས། དེའི་རྒྱུ་མཚན་གྱིས་དེ་ལ་འགྲོ་བ་ཟེར་ནས་མིང་བཏགས་ཟེར། མངོན་པ་མཛོད་ཀྱི་ནང་སློབ་དཔོན་དབྱིག་གཉེན་གྱིས་དེ་འདྲ་ཞིག་གསུངས་འདུག་ ད་བར་དོ་གི་སེམས་ཅན་དེ་གོང་དུ་ན་ང་ཚོ་བར་དོ་ངོ་སྤྲོད་སྐབས་གསུངས་འདུག་སྲིད་པ་འཚོ་བའི་ངང་ཚུལ་ཅན་རེད་གསུངས་འདུག་པ། སྲིད་པ་འཚོ་བའི་ངང་ཚུལ་ཅན་རེད་ཟེར་དུས། ད་ཡང་ན་ངན་སོང་གསུམ་གྱི་སྐྱེ་གནས་འདྲ་བོ། ཡང་ན་ལྷ་དང་མི་དང་ལྷ་མ་ཡིན་ལྟ་བུ་གི་སྐྱེ་གནས་འདྲ་བོ། སྐྱེ་གནས་གང་ཡང་རུང་བ་ཅིག་ལ་ཕར་འགྲོ་བ་འགྱུར་བ་རེད་དེ་ཡོད་རེད། སྐྱེ་གནས་གང་ཡང་རུང་བ་ཅིག་ལ་ད་དུང་ཁོ་རང་ཐོན་ཡོད་མ་རེད། སྐྱེ་གནས་གང་ཡང་རུང་བ་ཅིག་བཙལ་འཚོལ་བྱེད་བཞིན་པ་ཡིན་དུས། དེའི་རྒྱུ་མཚན་གྱིས་དེ་འགྲོ་བ་འགྱུར་བ་རེད། སྐྱེ་གནས་གང་རུང་ཅིག་དེ་ཐོན་ནས་ལུས་རྟེན་གང་རུང་བ་ཅིག་ལེན་ཚར་བའི་གང་ཟག་ཐོབ་ཚུལ་དེ་འགྲོ་བ་རེད་ཟེར་ཏེ། མངོན་པ་མཛོད་ཀྱི་ནང་འགྲོ་བ་དང་འགྲོ་བ་མི་འགྱུར་བ་ཟེར་ཏེ་དེ་འདྲ་བཞག་པ་རེད། ད་དེ་ལྟ་བུ་གོ་བ་བླངས་ནས་སེམས་ཅན་གང་དག་འགྲོ་དང་མི་འགྲོ་བ་ཟེར་དུས། དེ་ནི་དེ་འདྲའི་ཞིག་ནས་འགྲེལ་བཤད་རྒྱག་ན། དེ་བྱས་ན་དེ་ཕལ་ཆེར་གོ་རྒྱུ་ཡོད་ས་རེད་འདྲ་བོ་གསུངས་འདུག་དེ་འགའ་རེ་གིས་ད་ཕྱི་སྣོད་ཀྱི་འཇིག་རྟེན་ལ་མི་འགྲོ་བ། ད་ཕྱི་སྣོད་ཀྱི་འཇིག་རྟེན་གང་འགྲོ་འོང་རྒྱུ་ཅི་མི་འདུག་མི་འགྲོ་བ་ཟེར། དེ་ནས་ནང་བཅུད་ཀྱི་སེམས་ཅན་ལ་འགྲོ་བ་ཞེས་ནས་གོ་རྒྱུ་བྱས་ནས། ད་དེ་གི་དེ་ནས་གནས་ཡོངས་སུ་རྫོགས་པ་དེ་བདེ་ལེགས་ཕུན་སུམ་ཚོགས་པ་ཤོག་ཅིག་ཞེས་པའི་དོན་དག་འདྲ་བོ་ལ་གོ་རྒྱུ་བྱས་འདུག་ཡང་འགའ་རེ་དེ་ལ་དགག་པ་གསུངས་དུས། ད་སེམས་ཅན་གང་དག་འགྲོ་དང་མི་འགྲོ་བ་ཟེར་དུས། སེམས་ཅན་གང་དག་ཟེར་གྱི་ཚིག་འདི་ལ་བལྟས་ཡོང་ན་ནི། དེ་ནི་ཕྱི་སྣོད་ཀྱི་འཇིག་རྟེན་ལ་གོ་རྒྱུ་རེད་མི་འདུག་ད་འདི་གོ་རྒྱུ་ཡིན་ཁ་ཁ་དེ་ག་རེ་ལ་གོ་རྒྱུ་ཡིན་ས་རེད་ཟེར། ནང་བཅུད་ཀྱི་སེམས་ཅན་རང་ལ་བཞག་དགོས་ཆོག་ཟེར། ནང་བཅུད་ཀྱི་སེམས་ཅན་རང་ལ་བཞག་འོང་དུས། དེ་ནི་འགྲོ་བ་དེ་ཚེ་འདི་ནས་འཇིག་རྟེན་ཕ་རོལ་ཏུ་འགྲོ་བའི་ཚེ་འདས་ལྟ་བུ་ལ་གོ་རྒྱུ་ཞིག་མི་འགྲོ་བ་དེ་གནས་སྐབས་ཁོ་རང་འཇིག་རྟེན་འདི་ནས་འདུག་འདུག་མཁན་གྱི་དེ་ནི་ཚེ་དང་ལྡན་པ་དེ་ཚོ་ལ་གོ་རྒྱུ་ཞིག་དེ་འདྲ་བྱས་ན་ཡག་ས་རེད་གསུངས། ད་དེ་འདྲ་བྱས་ནས་མཁས་པ་སོ་སོ་གི་འགྲེལ་བཤད་གནང་མཁན་འདུག་ད་ང་ཚོ་དེ་བཀྲ་ཤིས་བརྗོད་ཡོང་དུས་སོ་སོ་གི་ད་ཐུགས་གཤིས་རྒྱ་ཆེ་ཟེར་རེད་མ་གཏོགས། དེ་ཚེ་འདི་འགྲེལ་བཤད་བྱེད་སྟངས་ཀྱི་ཁར་གནད་འགག་དྲང་མོ་ཅིག་མི་འདུག་ད་གཙོ་ཆེ་ཐུགས་གཤིས་རྒྱ་ཆེ་ཆུང་རེད། ཐུགས་གཤིས་རྒྱ་ཆེན་པོ་གི་སྒོ་ནས་ད་ང་ཚོ་གནས་ནུས་ས་སྣོད་ཀྱི་འཇིག་རྟེན་ཆེན་པོ་འདི་ཡང་བཀྲ་ཤིས་བདེ་ལེགས་ཀྱི་ངང་ནས། དེ་ནི་ཕུན་སུམ་ཚོགས་པ་གི་ངང་ནས་གནས་ཐུབ་པ་དེ་འདྲའི་བསོད་ནམས་དང་དེ་འདྲ་བ་ཡོང་བ་ཤོག་དྲན། ནང་སྣོད་ཀྱི་འཇིག་རྟེན་ཆེན་པོ་འདི་གི་ནང་དུ་གནས་འདུག་རྒྱུ་གི་འབངས་མི་སྲོག་ཆགས་ཡིན་རྒྱུ་གི་སྐྱེ་འགྲོ་ཡོངས་སུ་རྫོགས་པ་དེ། དེ་ནི་བདེ་ལེགས་ཕུན་སུམ་ཚོགས་པའི་ངང་ནས་གནས་ཐུབ་པ་དེ་འདྲའི་ཐུགས་གཤིས་རྒྱ་ཆེན་པོ་ཅིག་དྲངས་ནས། དེ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཕྱག་འཚལ་དགོས་པའི་བྱིན་རླབས་དེ་ལ་བརྟེན་ནས་དེ་ལྟ་བུ་གི་ད་བསམ་གཏན་དེ་འགྲུབ་ཐུབ་པ་ཤོག་ཅིག་ཟེར་ནས། དེ་ནི་གསོལ་བ་བཏབ་པ་ཡིན་ན། ད་ཚིག་ཁོ་རང་གི་དོན་དག་དེ་ག་རེ་ཡིན་ན་དེ་རེད་ལས། འོ་དེ་ཡིན་དུས་དེ་ནི་གནད་འགག་ཟེར་ཤ་རེ་དྲང་པོ་ཅིག་མི་འདུག་དེ་ཡིན་ཙང་དེ་དག་ཐམས་ཅད་དེང་འདིར་བདེ་ལེགས་ཤོག་གསུངས། དེ་ནས་དེ་རེད། ད་དེ་གི་འོག་ལ་ཞི་བ་ཆགས་བྲལ་ལྷ་མིའི་མཆོད་འོས་པ་གསུངས་རེད། ད་ཞི་བ་གསུངས་འདུག་ད་ཞི་བ་ཟེར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྟོན་པ་མཆོག་ཏུ་གྱུར་པ་ཤཱཀྱ་ཐུབ་པ་གིས་གསུངས་བཞག་པའི་གི་ཆོས་དེ་ཡག་པོ་ཅིག་ཐོས་བསམ་སྒོམ་གསུམ་བྱས་ཡག་པོ་ཉམས་ལེན་བྱས་པ་ཡིན་ན། དེ་གི་རྐྱེན་བྱས་པ་ལ་བརྟེན་ནས་ལས་དང་ཉོན་མོངས་པ་དང་རྣམ་རྟོག་ཚང་མ་དེ་ཞི་ནས་རང་གི་རྒྱུད་དེ་དུལ་འོང་སྲོལ་ཡོད་རེད། དེ་ལྟ་བུ་འགྲོ་བ་སེམས་ཅན་རྣམས་ཀྱི་སེམས་རྒྱུད་འདུལ་བར་བྱེད་པའི་གི་ཐབས་ཡིན་དུས། དེའི་རྒྱུ་མཚན་གྱིས་ཆོས་དེ་ལ་ཞི་བ་ཟེར་གསུང་གི་ཡོད་རེད། དེ་ནི་ཆགས་པ་དང་བྲལ་བ་བྱེད་པའི་གི་ཐབས་ཡིན་དུས། དེའི་རྒྱུ་མཚན་གྱིས་ཆོས་དེ་ལ་ཞི་བ་ཟེར་གསུང་གི་ཡོད་རེད། ཡང་ན་ང་ཚོ་དཀོན་མཆོག་གསུམ་གྱི་ནང་ནས་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ལྟ་བུ་ལ་བསམ་བློ་བཏང་ནས་བཞག་དགོས་པ་ཡིན་ན། ཞི་བ་ཟེར་དུས་ལས་དང་ཉོན་མོངས་པ་གི་རྣམ་རྟོག་དེ་ཚོ་ཚང་མ་དེ་ཞི་བ་ཡིན་དུས། དེའི་རྒྱུ་མཚན་གྱིས་ཞི་བ་ཟེར། དཔེར་ན་མཐོང་སྒང་གཉིས་ཀྱིས་བསྡུས་པའི་ལམ་གྱི་ཟག་མེད་རྣམ་བྱང་གི་བདེན་པ་འདྲ་བོ་ལ་བསམ་བློ་གཏོང་བ་ཡིན་ན། ད་ལས་དང་ཉོན་མོངས་པ་གི་རྣམ་རྟོག་གི་དྲི་མ་དེ་ཚོ་ཚང་མ་དེ་ཞི་བསྡད་ཡོད་པ་ཡིན་དུས། དེའི་རྒྱུ་མཚན་གྱིས་ཞི་བ། དེ་ནི་དེ་ལྟ་བུ་གི་ཟག་མེད་ཀྱི་རྣམ་བྱང་གི་བདེན་པ་དེའི་སྟོབས་ཀྱིས་སྤང་བྱ་ཉོན་མོངས་པའི་དྲི་མ་མཐའ་དག་ལས་གྲོལ་བའི་བྲལ་བ་འགོག་བདེན་མངོན་དུ་བྱས་བསྡད་པ་ཡིན་དུས། དེ་ལས་དེ་ནི་ཆགས་པ་དང་བྲལ་བ་ཟེར། ཞི་བ་ཆགས་བྲལ། ལྷ་མིའི་མཆོད། ལྷ་དང་མི་རྣམས་ཀྱི་ད་མཆོད་པ་འོས་པ། དེ་ནས་དེ་འདྲ་བ་དེ་ལ་ཕྱག་འཚལ། དེ་འདྲའི་གི་ཕྱག་འཚལ་བའི་བྱིན་རླབས་ལ་བརྟེན་ནས། ད་སེམས་ཅན་གང་དག་འགྲོ་དང་མི་འགྲོ་བ་ཡོངས་རྫོགས་དེ། དེ་ནི་བདེ་ལེགས་ཕུན་སུམ་ཚོགས་པའི་ངང་དུ་གནས་ཐུབ་པ་དེ་འདྲའི་ཤོག་ཟེར་ནས། བཀྲ་ཤིས་བརྗོད་པ་དེ་རེད་འདུག་དེ་ནི་ཆོས་ལ་ཕྱག་འཚལ་དེང་འདིར་བདེ་ལེགས་ཤོག་སེམས་ཅན་གང་དག་འགྲོ་དང་མི་འགྲོ་བ། དེ་དག་ཐམས་ཅད་དེང་འདིར་བདེ་ལེགས་ཤོག་གསུངས། དེ་ནི་ཚོགས་ཀྱི་དམ་པ་ལྷ་མིའི་མཆོད་འོས་པ་གསུངས་རེད། ད་ཚོགས་ཀྱི་དམ་པ་ཟེར་གྱི་འདི་གི་ཚོགས་འདི། སྤྱིར་བཏང་དཀོན་མཆོག་གསུམ་ལ་ངོས་འཛིན་བྱེད་སྟངས་ཐེག་པ་ཆེ་ཆུང་གི་ཏོག་ཙམ་རིམ་པ་མི་འདྲ་བ་འདུག་དེ་བཀའ་དྲིན་ཐེག་ཆེན་ལྟར་དུ་བྱེད། ཐེག་ཆེན་གྱི་ལྟར་དུ་བྱས་ནས། ད་ཐུན་མོང་བ་ལྟར་དུ་གོ་བ་བླངས་ན། རིག་གྲོལ་གྱི་ཡོན་ཏན་བརྒྱད་དང་ལྡན་པའི་རྒྱལ་སྲས་འཕགས་པ་དེ་ཚོ་ལ་དེ་ནི་གོ་བ་ལེན་ཆོག་པ་རེད། ད་དེ་འདྲ་བོ་གི་རིག་གྲོལ་གྱི་ཡོན་ཏན་དང་ལྡན་པའི་རྒྱལ་སྲས་འཕགས་པ་དེ། དེ་ནས་མི་ཡི་ཚོགས་ཁག་ཡང་ན་སྲོག་ཆགས་ཀྱི་ཚོགས་ཁག་ཅིག་གི་ནང་ན་ད་མཆོག་ཏུ་གྱུར་པ་འདྲ་བོ། ཚོགས་ཁག་མཆོག་ཏུ་གྱུར་པ་འདྲ་བོ་ཅིག་ཡིན་དུས། དེའི་རྒྱུ་མཚན་གྱིས་དེ་ནི་ཚོགས་ཀྱི་དམ་པ་གསུང་གི་ཡོད་རེད། ད་ཚོགས་ཀྱི་དམ་པ་ལྷ་དང་མི་རྣམས་ཀྱིས་མཆོད་པ་འོས་པ་དེ་ལ་ཕྱག་འཚལ། དེ་ལ་ཕྱག་འཚལ་བའི་བྱིན་རླབས་ལ་བརྟེན་ནས། དེ་ནི་གནས་འདི་དང་ཡུལ་འདི་ལ་ད་ཕུན་སུམ་ཚོགས་པ་དེ་ལྟ་བུ་ཤོག་དེ་ནི་སེམས་ཅན་ད་ལྟ་འགྲོ་བ་རིགས་དྲུག་ལྟ་བུ་དང་མི་འགྲོ་བ་བར་སྲིད་ཀྱི་སེམས་ཅན་དུ་བཅས་པ་ཡོངས་རྫོགས་དེ། དེ་ནི་བདེ་ལེགས་ཕུན་སུམ་ཚོགས་པ་གི་ངང་ནས་འཚོ་ཐུབ་པ་དེ་འདྲ་ཤོག་ཟེར་ནས་བཀྲ་ཤིས་བརྗོད་པ། འོ་དེ་རེད་འདུག་ད་སེམས་ཅན་གང་དག་འགྲོ་དང་མི་འགྲོ་བ། དེ་དག་ཐམས་ཅད་དེང་འདིར་བདེ་ལེགས་ཤོག་གསུངས། དེ་ནས་བཀྲ་ཤིས་བདེ་ལེགས་ཟེར་དུས་ནམ་རྒྱུན་ང་ཚོ་ཚིག་དེ་དྲང་མོ་ཟེར་རེད། ད་བཀྲ་ཤིས་བདེ་ལེགས་ཟེར་དུས། དེ་ནས་བཀྲ་ཤིས་ཟེར་དུས་དེ་ད་ལྟ་གཙོ་བོ་རྒྱུ་ཚོགས་ལ་གོ་དགོས་རེད་གསུངས་ཟིན་འདུག་ལས། བཀྲ་ཤིས་ཟེར་དུས་དེ་རེད་ཟེར་ན། བཀྲ་ཤིས་ཟེར་དུས་དེ་ད་དགེ་བ་སྒྲུབ་པ། དེ་ནས་བསོད་ནམས་བསགས་པ། དཔེར་ན་འཇིག་རྟེན་གྱི་ངོས་ནས་བཤད་པ་ཡིན་ན་མཐུན་སྒྲིལ་བྱེད་རྒྱུ། དེ་ནས་ད་ལྟ་ཐུགས་མཐུན་པོ་མཛད་རྒྱུ། ཁྲིམས་གཙང་མ་མཛད་རྒྱུ། མི་ཕན་ཚུན་གཅིག་གིས་གཅིག་ལ་བརྩི་བཀུར་ཡག་པོ་གནང་རྒྱུ་ལ་སོགས་པ་དེ་འདྲ་གི་རྒྱུ་ཚོགས་དེ་ལ་བཀྲ་ཤིས་ཟེར། དེ་ནས་བདེ་ལེགས་ཟེར་ཡོང་དུས་བདེ་ཟེར་གྱི་དེ་གནས་སྐབས་ཀྱི་ད་ལུས་བདེ་བ་སེམས་བདེ་བ་དེ་ལ་གསུང་གི་ཡོད། ལེགས་ཟེར་གྱི་དེ་མཐར་ཐུག་གི་ད་ཕན་བདེ་ལེགས་ཚོགས། དེ་ནས་མཐར་ཐུག་གི་ད་རྣམ་གྲོལ་གཏན་གྱི་བདེ་བ་ལྟ་བུ་ཐོབ་པ་ལ་བཀྲ་ཤིས་བདེ་ལེགས་ཟེར་ཏེ། ནམ་རྒྱུན་བཀྲ་ཤིས་བདེ་ལེགས་ཟེར་དུས་སྤྱིར་བཏང་ནས་དེ་ནས་དེ་འདྲའི་འགྲེལ་བཤད་གནང་ཟིན་འདུག་ད་བླ་མ་རྣམ་པས། དེ་ནི་དེ་ཡིན་ཙང་ནི་ང་ཚོ་འདི་ནས་བདེ་ལེགས་ཟེར་བ་ནི་ད་བདེ་ཟེར་ན་ད་གནས་སྐབས་ཀྱི་ཕན་པ་དཔེར་ན་མངོན་མཐོ་གི་བདེ་འབྲས་འདྲ་བོ་ལ་གོ་ཆོག་པ་རེད། དེ་ནས་ལེགས་ཟེར་གྱི་དེ་མཐར་ཐུག་གི་ལེགས་པ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལྟ་བུ་ལ་གོ་ཆོག་ནས་ད་དེ་ལྟ་བུ་ཡོང་ཤོག་ཟེར་ནས་བཀྲ་ཤིས་བརྗོད་དགོས་པ་དེ་རེད་འདུག་ད་དེ་ཚོ་གཅིག་བཤད་ན་མི་གོ་རྒྱུ་ཡོད་མ་རེད། དེ་ནས་གཅིག་བཤད་ན་ཡང་དོ་སྣང་ཅིག་མ་བྱས་ན་ཚིག་དེ་འདོན་ཤེས་ན་ཡང་དོན་དག་དེ་ཁོ་རང་སེམས་ཀྱི་ནང་བསམ་བློ་བཏང་དུས་དེ་ནས་སྤྱི་དོན་འདི་དང་མེད་མི་འདྲ་དེ་འདྲ་ཡོང་རེད་སྲིད་པ་རེད་ད། དེ་ཡིན་ཙང་དེ་ལ་དེ་ར་ཐམས་ཅད་དེ་འདྲ་བདེ་ལེགས་ཤོག་ཅིག་བདག་ཅག་འཁོར་དང་བཅས་པ་ཐམས་ཅད་མི་མཐུན་པའི་ཕྱོགས་ཐམས་ཅད་ལས་རྒྱལ་ནས་ཤིན་ཏུ་བཀྲ་ཤིས་པ་དང་ལྡན་པར་གྱུར་ཅིག་ཤིན་ཏུ་རྒྱལ་བར་གྱུར་ཅིག་གསུངས། འོ་དེ་གི་ད་ལྟ་བཀྲ་ཤིས་བརྗོད་པ་རེད་འདུག་ད་འདི་ཚིག་དེ་འདོན་ས་རེད། དེ་ནི་དེ་གི་བར་ལ་ན་བཀྲ་ཤིས་འདྲ་མི་འདྲ་ཡོད་བཏགས་ནས་ད་སོ་སོ་ཕྱག་ལེན་ལྟར་བྱས་ནས་འདོན་སྲོལ་འདུག་ལས། ད་ག་རེ་བརྗོད་ན་འགྲིག་སྲིད་ཡོད་རེད། དེ་ཚེ་ཅིག་བརྗོད་ནས་རོལ་མོ་བྱས་ཤིང་མེ་ཏོག་དོར་རོ་གསུངས། སླར་ཡང་བསྔོ་བ་རྣམ་པར་དག་པ་བཏབ་ལ། དེ་ནས་རས་བྲིས་སྐུ་རྟེན་དང་བཅས་པ་བསྡུས་ལ་དབེན་པར་བཞག་ད་རས་བྲིས་སྐུ་རྟེན་དང་བཅས་པ་ཟེར་དུས་དེའི་དཀྱིལ་འཁོར་གྱི་རས་བྲིས་དེ་ཚུར་བསྡུ་འོང་དུས་ད་གུས་པ་དང་བཅས་པའི་སྒོ་ནས་ཚུར་བསྡུས་ཞེས་པའི་དོན་དག་རེད། ཚུར་བསྡུས། དེ་ནས་དེ་བཞག་འོང་དུས་དེ་ནང་ལས་དུས་རྒྱུན་ཡང་གནས་མཐོ་ས་མཐོ་ས་འདྲ་རེད། ས་མཐོ་ས་ཟེར་རྒྱུ་རེད། ད་ཡང་བཞག་ས་དེ་ཡང་མཐོན་པོ་འདྲ་རེད། དེ་ནས་གཙང་མ་འདྲ་རེད། དེ་ནས་དུས་རྒྱུན་ཆུ་མཆོད་པ་འདྲ་དེ་འདྲའི་ཞིང་དུ་ས་འདྲ་བོ་དེ་འདྲའི་གི་གནས་ཚུལ་ལ་ད་སྐུ་རིགས་ཀྱི་རས་བྲིས་ཀྱི་དཀྱིལ་འཁོར་དེ་ཡང་བཞག་དགོས་རེད་ཟེར་གྱི་དགོས་པའི་རྒྱུ་མཚན་ག་རེ་ཟེར། དེ་ཁ་རོག་གི་ད་པགས་ཀྱི་རས་བྲིས་གཅིག་དང་འདྲ་ཟེར་ཡོད་མ་རེད། དེ་གི་ནང་ལས་དེ་བླ་མ་ལྷ་ཚོགས་ཚང་མ་གི་ད་དམ་ཚིག་པའི་ལྷ་ཚོགས་དེ་གི་ནང་དུ་ན་བསྒོམ། བསྒོམ་ནས་དེ་ལ་ཡེ་ཤེས་པ་སྤྱན་དྲངས། སྤྱན་དྲངས་ནས་ད་དམ་ཡེ་དབྱེར་མེད་དུ་བྱས་ནས་དེ་ནི་དེ་གི་སྟེང་དུ་རྟེན་དགུ་དང་བཅས་པ་བཅག་ནས་ད་ཐ་ན་བཞུགས་རོགས་ཀྱི་འགྲོ་བའི་དོན་མཛད་རོགས་ཀྱི་མཛད་ནས་དེ་ནི་མང་པོ་འདོན་དགོས་ཡོད་རེད། དེ་ཡིན་ཙང་དེ་ལ་དེ་ནི་རྟེན་ཞལ་ལག་ཅིག་རེད་བསྡད་ཡོད་རེད། དེའི་རྒྱུ་མཚན་གྱིས་ད་སྐུ་རྟེན་དང་བཅས་པའི་སྒོ་ནས་ཚུར་བསྡུས་ལ་དེ་ནི་གནས་དབེན་པ་ལ་བཞག་དེ་ནི་མཆོད་པའི་རྟེན་འདྲ་བོ་བྱས་ན་འགྲིག་པ་རེད། དེ་ནི་མཆོད་རྫས་དམན་པ་རྣམས་མགོན་མེད་པ་དང་ཕོངས་པ་དེ་ཚོ་ལ་ཕར་བྱིན་གསུངས་རེད། ད་མཆོད་རྫས་དམན་པ་གཏོར་མ་འདྲ་ལ་དང་ཅི་དང་ནས་འདྲ་ལ་དང་ད་སྤོས་འདྲ་ལ་དེ་ཚོ་ང་ཚོ་ཡོང་རེད། ད་མཆོད་རྫས་དམན་པ་རྣམས་དེ་ནི་མགོན་མེད་པ་དང་ཕོངས་པ་དེ་ཚོ་ལ་བྱིན། གོས་བཟང་ལ་སོགས་པ་ལ་སོགས་མཆོད་རྟེན་དང་སངས་རྒྱས་ཀྱི་སྐུ་ལ་ཕུལ་ནས་དེ་ནི་སྐུ་རིགས་ཀྱི་ཆོ་ག་སྒྲུབ་བསྡད་ཡོད་པ་གི་ལས་ཀྱི་རྗེས་དེ་ཚོ་ཚང་མ་དེ་མི་མངོན་པ་བྱས་ནས་ཕར་བསྡུས་ཟེར་གྱི་རེད། ད་མི་མངོན་པ་བྱའོ་ཟེར། དཔལ་ལྡན་ངན་སོང་ཀུན་སྦྱོང་མཆོག་གི་རིན། བརྗོད་དོ་རིན་ཆེན་བཟང་པོའི་བཤད་སྲོལ་དང་། རྡོ་རྗེ་འཆང་གི་རྗེ་བཙུན་གསུང་རབ་དག་འཁྲུལ་མེད་གོ་བདེའི་ངག་གིས་རྣམ་པར་བཞག་གསུངས། ད་འདི་ཡང་ཅུང་ཟད་གནད་ཆེ་བ་ཅིག་རེད་འདུག་ང་ཚོ་ཅི་རེད་ཟེར་ན། བོད་གངས་ཅན་གྱི་སྤྱི་ཚོགས་ཀྱི་ནང་དུ་ལ་དེ་ནས་ཆོས་བརྒྱུད་མང་པོ་ཡོད་རེད་ད། ཆོས་བརྒྱུད་མང་པོ་ཡོད་རེད། ཆོས་བརྒྱུད་སོ་སོ་གི་ངོས་ནས་བཤད་ན་ཚང་མ་དེ་རྒྱལ་བ་གཉིས་པ་དཔལ་ལྡན་ས་སྐྱ་པ། རྒྱལ་བ་གཉིས་པ་རི་བོ་དགེ་ལུགས་པ། རྒྱལ་བ་གཉིས་པ་སྔ་འགྱུར་རྙིང་མ་བ། དེ་ནས་རྒྱལ་བ་གཉིས་པ་འགྲོ་མགོན་བཀའ་བརྒྱུད་པ་རེད་དེ་ཡོད་རེད། ཡིན་ན་ཡང་ད་དེ་ཡང་ང་ཚོ་ཡིན་ག་བཤད་ན་ཁོ་རང་དེ་ནས་ལས་དང་བསོད་ནམས་ཀྱི་དབང་གིས་རང་གི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་འདྲ་བོ་དེ་དེ་ནས་ས་ཞིག་ཆོས་བརྒྱུད་ཀྱི་རེད་ཟེར་ཤེས་པ་རེད། དེ་ཡིན་ཙང་དེ་ལ་དེ་ནས་ཆོས་སྒྲུབ་ན་འདྲ། མན་ངག་ལ་ཉམས་སུ་བླངས་ན་འདྲ། གཞུང་ལུགས་ལ་སློབ་གཉེར་བྱས་ན་འདྲ། དེ་ནི་དེ་ཚོ་ཚང་མ་དེ་ད་རང་གི་དེ་ནི་བརྒྱུད་པ་དེ་འཛིན་གྱི་དེ་ང་ཚོ་དགོས་འགན་འདྲ་བོ་ཡོད་རེད། དེ་ཡིན་ཙང་དེ་ལ་དེ་ནི་རང་ལུགས་གཙང་མ་བྱས་ནས་བཟུང་དགོས་ཀྱི་དེ་ཅུང་ཟད་གལ་ཆེ་བ་རེད་འདུག་དེ་བླ་མ་ལ་དེ་ནི་རིགས་གཉིས་འོང་རྒྱུ་འདུག་ད་དཔེར་ན་བླ་མ་འགའ་རེ་ལ་དེ་ནི་རང་ལུགས་གཞན་ལུགས་འདྲ་ཅི་ཡང་མེད་མཁན་པ་བསམ་པ་འདྲ་ནི་གཙང་མ་ཡོད་མཁན་རྒན་མོ་བསམ་བཟང་གི་བཟོ་ལྟ་འདྲ་བོ་ཅིག་ལ། དེ་ནི་འདི་རང་ལུགས་རེད་འདི་གཞན་ལུགས་རེད་ཟེར་དུས་རང་ལུགས་ཀྱི་གྲུབ་མཐའ་འདྲ་དང་རྟགས་ནི་བཀྲ་མོ་ཅི་ཡང་མེད་མཁན་དེ་འདྲའི་རིགས་ཅིག་ཡོད་རེད། དེ་ནས་དེ་ཡང་གཅིག་བྱས་ན་ད་བསམ་པ་བཟང་པོ་ཡོད་པ་ཐུགས་རྒྱུད་དུལ་བ་ཡོད་པ་དེ་ནས་ཡག་པོ་རེད་ལེ། དེ་ནས་ཁ་ཅིག་དེ་ལས་ད་མཁས་པ་ཡང་ཡིན་པ་བཙུན་པ་ཡང་ཡིན་པ་ཐུགས་རྒྱུད་ཞི་བ་ཡང་ཡོད་པ། དེ་ནས་དེ་གི་སྟེང་དུ་ལས་ལྟ་གྲུབ་ཀྱི་སྟེང་ནས་ཡང་སོང་ན་མཁས་པའི་ཡོན་ཏན་གྱི་ཐོག་ནས་ལྟ་གྲུབ་ཏོག་ཙམ་ཚང་མ་དེ་རང་ལུགས་ཡོད་མཁན་དེ་འདྲ་ཡོད་རེད། དཔེར་ན་མཁན་པ་རིན་པོ་ཆེ་འདྲ་བོ་ཡིན་ཁ་བཤད་ན། དེ་ནས་མཁས་པའི་ཡོན་ཏན་གྱི་སྟེང་ནས་བཤད་ན་ད་བོད་གངས་ཅན་གྱི་ལྗོངས་ནས་ཕལ་ཆེར་དེ་ནས་རང་མཁས་པ་ཚད་ལྡན་རེད་འདུག་ད་མཁན་པ་རིན་པོ་ཆེ། དེ་ནས་ཅི་རེད་ཟེར་ན་ས་སྐྱ་བཀའ་འབུམ་ཡོངས་རྫོགས་ད་འགྲེལ་བཤད་གནང་ཐུབ་མཁན་མཁན་པ་རིན་པོ་ཆེ་ཟེར་མ་གཏོགས་ཕལ་ཆེར་ཡོད་མ་རེད་གསུང་གི་འདུག་ལེ། དེ་ནས་དེ་བཞིན་དུ་ངོར་ཆེན་རྡོ་རྗེ་འཆང་གི་བཀའ་འབུམ་ཡོངས་རྫོགས། ས་ཆེན་རྡོ་རྗེ་འཆང་གི་བཀའ་འབུམ་ཡོངས་རྫོགས། ཀུན་མཁྱེན་གྱི་གོ་རམས་པ་གི་བཀའ་འབུམ་ཡོངས་རྫོགས། ཀུན་མཁྱེན་རོང་སྟོན་པ་གི་བཀའ་འབུམ་ཡོངས་རྫོགས་དེ་འགྲེལ་བཤད་གནང་ཐུབ་སུ་ཡོད་རེད། དེ་འདྲའི་གི་མཁས་པའི་ཡོན་ཏན་ཆེན་པོ་ཡོད་རེད། དེ་ནས་བཙུན་པའི་ཡོན་ཏན་གྱི་ངོས་ནས་བཤད་ན་ཁོ་རང་དེ་ནས་ཁྲི་ཆེན་རྡོ་རྗེ་འཆང་གི་དེ་ནས་སྐུའི་ཡོངས་འཛིན་རེད་དེ་ཡོད་རེད། དེ་ཡིན། དེ་ནས་དམ་པའི་ཡོན་ཏན་གྱི་ངོས་ནས་བཤད་ན་དེ་ལྟ་བུ། མཁས་པའི་ཡོན་ཏན་གྱི་ངོས་ནས་བཤད་ན་ཡང་དེ་ནས་དེ་ལྟ་བུ་ཡོད་རེད། ཡིན་ན་ཡང་ཁོང་གིས་ཆོས་གསུང་དུས་ཁོ་རང་རང་ལུགས་གཙང་མ་ཅིག་བཞག་རྒྱུ་དེ་གི་སྒོ་ནས་རྩ་འདོན་འདྲ་ཆེན་པོ་གནང་འདུག་ད། ཁོ་རང་ས་སྐྱ་དགེ་ལུགས་བཀའ་བརྒྱུད་རྙིང་མ་ཟེར་ནས་གྲུབ་མཐའ་གི་ཕྱོགས་རིས་ཆགས་སྡང་དེ་འདྲ་ནི་མེད་མི་ཅིག་ཡིན་ན་ཡང་ལྟ་བ་དང་གྲུབ་མཐའི་ནང་ག་དེ་མི་གཏན་ལ་ཕབ་འོང་དུས་འདི་རང་ལུགས་རེད་འདི་གཞན་ལུགས་རེད་ཟེར་ནས་དེ་གི་སྲོག་དང་ཤིང་འདྲ་བོ་དེ་ནི་སོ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 ་ཡོད་མཁན་ཅིག་དེ་འདྲ་རེད། དེ་ཡིན་ཙང་དེ་ང་ཚོ་ཡང་དེ་འདྲའི་ཆགས་ཐུབ་ན་ཡག་པོ་ཡོད་རེད་ད། དེ་འདྲའི་ཆགས་ཐུབ་ན་ཅི་རེད་ཟེར་ན་ཁ་ཤས་རིས་མེད་ཡིན་ཟེར་ནས་ཡང་ཚང་མ་ཉ་སྲེ་ཉོ་སྲེ་བྱེད་དགོས་ཟེར་རེད་ད། ཚང་མ་ཉ་སྲེ་ཉོ་སྲེ་བྱས་ནས་དེ་འདྲ་གནང་དགོས་ཟེར་རེད་ད། དེ་འདྲའི་བྱས་ན་མ་འོངས་པ་ལ་རྙོག་དྲ་མང་པོ་ལྷུང་སྲིད་རེད། དེ་གི་གནད་འགག་བྱས་ན་ད་རིས་མེད་རེད་ཡ། རྙིང་མ་ས་ལ་སོང་ན་གཅིག་རྙིང་མ་ཡིན་མདོག་མདོག་འདྲ་བོ། ས་སྐྱ་ས་ལ་སོང་ན་ས་སྐྱ་ཡིན་མདོག་མདོག་འདྲ་བོ། ང་ཚོ་དེ་འདྲ་ཡོད་པ་གཅིག་རིས་མེད་ཡིན་མདོག་མདོག་རེད། ཡིན་ན་ད་དེ་མི་མཐུན་ནས་ང་ཚོའི་མི་རབས་འདི་ལ་དེ་ལས་བྱས་ནས་ཡག་པོ་ཞིག་ལྷག་པ་བྱས་ནས་མི་རབས་རྗེས་མ་ལ་འགྲོ་ཚར་དུས་ད་དོན་ངོ་མ་ས་སྐྱ་རེད་དང་རྙིང་མ་རེད། ཁོ་མི་འགྲོ་བ་མི་ཟེར་གྱི་དེ་ཤུགས་བཞིན་གྱི་བསམ་བློ་གི་ས་བོན་འདྲ་བོ་དེ་སེམས་སྟེང་ནས་ཤུགས་ཆེན་པོ་ཡོད་པ་ཡིན་དུས་ལ་དེ་དེའི་བསམ་བློ་གི་བཙལ་འོང་བཙལ་འོང་དུས་ད་རྙོག་དྲ་དེ་ལངས་འོང་། ད་འགའ་རེ་ས་སྐྱ་བྱེད་དགོས་ཟེར། འགའ་རེ་རྙིང་མ་བྱེད་དགོས་ཟེར། འགའ་རེ་རིས་མེད་བྱེད་དགོས་ཟེར། དེ་ནས་རྙོག་དྲ་མང་པོ་བཙལ་འོང་། དེ་ནས་དེ་འདྲ་མེད་མེད། ཁོ་རང་གི་ལུགས་འདྲ་བོ་དེ་གཙང་མ་ཅིག་བྱས་ནས་འགྲོ་ལེ་ཡིན་ན། དེ་ནས་དེ་གི་ཁ་རེ་གྲུབ་མཐའ་གི་ཕྱོགས་རིས་ཆགས་སྡང་བྱས་སོང་ལ་ཟེར་ས་སྤྲང་མོ་ཡོད་མ་རེད་ད། སྔས་མ་ང་ཚོ་དགེ་ལུགས་ཀྱི་དེ་ནས་དགེ་བཤེས་མང་པོ་འཛོམས་ས་དེ་ཚོ་ལས་བགྲོ་གླེང་བྱེད་ས་ལས་ཐེངས་མ་ཁ་ཤས་སོང་པ་ཡིན་པ། དེ་ཚོ་ཟེར་དུས་དགེ་ལུགས་དགེ་བཤེས་དེ་ཚོ་དེ་འདྲ་གསུངས་ཟིན་འདུག་དེ་ནས་ཅི་རེད་ཟེར་ན་ཁོང་ཚོ་དགེ་ལུགས་རེད་ཟེར། རི་བོ་དགེ་ལུགས་པ་རེད། རི་བོ་དགེ་ལུགས་པ་ཡིན་ན་ང་དགེ་ལུགས་པ་ཡིན། དགེ་ལུགས་བསྟན་པ་དང་རྣམ་པར་དག་པ་རེད་ཟེར། ང་ཚོས་མཐའ་གཅིག་ཏུ་དེ་འདྲ་བཤད་རེད་ཟེར། དེ་འདྲ་བཤད་དེ་ཁོང་ཚོ་ལ་འོས་འགན་ཡོད་རེད། ཁྱེད་རྣམ་པ་ས་སྐྱ་པ་རེད། ཡིན་དུས་ད་ཁྱེད་ཚོ་ས་སྐྱ་པ་ཡིན་དུས་ཁོ་རང་ས་སྐྱ་པའི་བསྟན་པ་དང་རྣམ་པར་དག་པ་རེད། དེ་གི་དབང་ལུང་ཁྲིད་མན་ངག་དགོངས་བཤད་ཀྱི་རྒྱུ་མཚན་ག་རེ་ཡོད་ན་དེ་ཚོ་ཚང་མ་དེ་ཡག་པོ་རེད་ཟེར་ནས་སོ་སོ་གི་ཟེར་ཕོད་དགོས་རེད་མ་གཏོགས་དེ་ཡང་ཟེར་མ་ཕོད་ནས་ཅིག་རིས་མེད་ཡིན་མདོག་མདོག་བྱས་ན་དེ་ནས་འདི་སྤྲང་རྟགས་བསྟན་འོང་གསུངས་འདུག་དེ་ནས་དེ་འདྲའི་རིགས་ལ་ཉེན་ཁ་ཅིག་ཡོད་ཡོད་ས་རེད་ཡང་། ཅི་རེད་ཟེར་ན་ང་ནང་པ་སངས་རྒྱས་པ་ཨེ་ཡིན་མིན་ཡིན་ཟེར་ན་ཚང་མ་གི་ཡིན་ཟེར་ཕོད་རེད། དེ་ནས་ད་སྤྲང་མོ་རིས་མེད་ཡིན་མདོག་མདོག་བྱས་ནས་ཅིག་གསུངས་འདུག་ད་ཡེ་ཤུ་ཆོས་ལུགས་པ་དང་ཁ་ཆེ་ཆོས་ལུགས་པ་དང་ནང་པ་དེ་ཚོ་མང་པོ་མཉམ་འཛོམས་བྱེད་ས་གི་ཅིག་གི་ཁོར་ཡུག་རྒྱ་ཆེ་ས་དེར་བརྩི་ཡོང་བ་ཞིག་ང་ནང་པའང་ཡིན་ཟེར་མི་ཕོད་ལ་རེ་སོ་ད་འདྲ་བོ། ད་བོད་ཀྱི་ཁོར་ཡུག་འདྲ་ཏོག་ཙམ་ཁོར་ཡུག་རྒྱ་ཆུང་ས་དེར་བརྩིས་ནས་ང་ས་སྐྱ་པ་ཡིན་ཟེར་མ་རེད། ཁྱོད་སུ་ཡིན་ཟེར་ན་ང་རིས་མེད་ཡིན་ཟེར། དེ་དེ་འདྲའི་རྫས་དེ་ལ་ཡིན་ན་ཁྱོད་རང་གི་དུས་སྐབས་ལ་རིས་མེད་བྱས་ནས་འདུག་ལོ་ན་ཡང་མི་རབས་ནས་མི་རབས་མི་རབས་ནས་མི་རབས་ཀྱི་བར་དུ་འགྲོ་འོང་དུས་ད་རྙོག་དྲ་མང་པོ་ལྷུང་ཟིན་གྱི་དེ་འདྲ་རེད་འདུག་དེ་ནས་ང་ཚོ་ཁོ་རང་དེ་གི་ལྟ་བ་དང་གྲུབ་མཐའ་ཆོས་ཀྱི་བརྒྱུད་པ་དེ་ཚོ་ཚང་མ་དེ་གཙང་མ་བྱས་ནས་རང་ལུགས་གཙང་མ་བཟང་བ་དེ་འདྲ་བྱས་ན་ཡག་པོ་འདུག་ཡིན་ན་ད་དེ་གི་སྟེང་དེ་ལ་གལ་ཆེ་ཤོས་ཀྱི་ག་རེ་དགོས་སོ་ཟེར་ན་གཞན་ལུགས་སྡང་མེད་མཁན་གྱི་དགོས་སོ་ཡོད་རེད། ད་གཞན་ལུགས་སྡང་ཞེན་མེད་མཁན་གྱི་འདི་རྙིང་མ་རེད་ཟེར་ནས་བཙུགས་བཏགས་དེ་འདྲ། འདི་དགེ་ལུགས་རེད་ཟེར་བཙུགས་བཏགས་དེ་འདྲ། འདི་བཀའ་བརྒྱུད་རེད་ཟེར་བཙུགས་བཏགས་དེ་འདྲ། དེ་འདྲའི་བྱས་ཡིན་ན་ད་ངོ་མ་ཆོས་སྤོང་གི་ལས་ཚབས་ཆེན་པོ་བསགས་འདུག་ཞུ་ས་རེད། གོང་དུ་ང་ཚོ་རིགས་ལྔ་སྤྱི་དང་ཁྱད་པར་གྱིས་བསྡུས་པའི་དམ་ཚིག་འཛིན་འོང་དུས་དེའི་ནང་ནས་དེ་ནས་འོད་དཔག་མེད་གསུང་གི་དམ་ཚིག་འཛིན་འོང་དུས་དེ་གི་ནང་ལས་ད་ལྟ་སངས་རྒྱས་ཀྱིས་གསུངས་པའི་གི་ཆོས་ཡོངས་རྫོགས་ཀྱི་དེ་ནས་རྒྱུ་མཚན་བྱེད་དགོས་ཀྱི་དེ་གསུང་གི་དམ་ཚིག་གི་ནང་ལ་ཡོད་འདུག་པ། དེ་འདྲ་བོ་རེད་དེ་ཡོད་དུས་དེ་ནས་ཆོས་བརྒྱུད་གཞན་ལ་སྡང་ཞེན་བྱེད་རྒྱུ་ཡོད་མ་རེད། ཁོ་རང་བརྩི་བཀུར་ཡག་པོ་བྱེད་དགོས་རེད། ད་ཁོ་ཚོ་ཁོ་ཚོ་ལ་གོ་ཐོབ་དབང་གནས་ག་རེ་ཡོད་ན་དེ་ཚོ་ཚང་མ་དེ་ལ་ཆེ་མཐོང་དང་བརྩི་བཀུར་ཡག་པོ་འདེབས་དགོས། ཡིན་ནའང་ང་རང་གི་ལུགས་དེ་རྣམ་པར་དག་པ་ཅིག་བཟུང་ཐུབ་ཀྱི་དེ་ལས་དགེ་མཚན་ཡག་པོ་འདུག་བསམ་འདུག་དེའི་རྒྱུ་མཚན་གྱི་སྒོ་ནས་འདི་ན་ལ་ཡང་དེ་ནི་དཔལ་ལྡན་ངན་སོང་ཀུན་སྦྱོང་ཆོ་གའི་རིགས། རྒྱུད་དུ་རིན་ཆེན་བཟང་པོས་བཤད་པའི་སྲོལ་ཟེར་དུས་དེ་ནི་གཅིག་ན་གསང་སྔགས་ཀྱི་རྒྱུད་སྡེ་ད་ངན་སོང་སྦྱོང་རྒྱུད་ཀྱི་རྒྱུད་ལ་ཡར་གཏོགས་དགོས་སུ་ཡོད་རེད། དེ་ལ་ཡར་གཏོགས་སུ་ཡོད་རེད། གཉིས་དེ་ད་ལོ་ཙཱ་བ་རིན་ཆེན་བཟང་པོ་དེ་ཁ་ཆེ་གི་ཡུལ་ལ་ཐེངས་མ་གསུམ་གྱི་བར་དུ་བྱོན། དེ་ནས་ཡོ་ག་གི་རྒྱུད་དེ་ཚོ་ཚང་མ་དེ་ཆོ་ག་ཕྱག་ལེན་ཡིན་གྱི་ཚང་མ་དེ་རྩ་ཆེན་པོ་བྱས་ནས་ཚུར་ཁུར། དེ་ནས་ཡོ་ག་སྟོད་ལུགས་སྨད་ལུགས་ལ་སོགས་པ་དེ་ནས་མང་པོ་སྤེལ་འདུག་པ། ད་དེ་གི་ནང་ནས་ས་སྐྱ་པ་ནང་གི་གཙོ་བོ་ཡོ་ག་སྟོད་ལུགས་ཀྱི་ལུགས་དེ་རྩ་ཆེན་པོ་གནང་སྲོལ་ཡོད་པ་དེ་འདྲ་ཅིག་རེད་འདུག་དབང་བཀའ་གི་ངོས་ནས་བཤད་ན་ཡོ་ག་སྟོད་ལུགས་པ་དང་ཡོ་ག་སྨད་ལུགས་པ་གི་དབང་གི་དབང་བཀའ་དང་བཤད་བཀའ་གཉིས་ཀ་དེ་ཡོད་ནམ་ཅིག་རེད་འདུག་སྟེ། ཡིན་ན་ཡང་ཆོ་ག་ཕྱག་ལེན་དང་དེ་ནས་ཆོ་ག་གི་ཆིངས་བཅའ་སྟངས་དང་ཆོ་ག་གི་ཕྱག་ལེན་འགྲོ་སྟངས་དེ་ཡོ་ག་སྟོད་ལུགས་པ་དང་འགྲོ་སྟངས་དེ་གཙོ་བོ་མཛད་རེད་གསུངས་འདུག་ལས། དེ་ཡིན་ཙང་དེ་ད་ལོ་ཙཱ་བ་རིན་ཆེན་བཟང་པོ་གི་བཤད་སྲོལ་དེ་གལ་ཆེན་པོ་རེད་གསུངས་གཅིག་དེ་རེད། རྒྱུད་དུ་རིན་ཆེན་བཟང་པོས་བཤད་སྲོལ་ཟེར། དེ་ནས་རྡོ་རྗེ་འཆང་གི་རྗེ་བཙུན་གསུང་རབ་དང་ཟེར་ཏེ་ད་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་དེ་ནས་ཀུན་རིག་གི་ཆོ་ག་འདི་ལས་དཔེ་མི་སྲིད་པ་གལ་ཆེན་པོ་དེ་ནས་མཛད་ཡོད་རེད། ད་རྒྱུད་ཀྱི་ནང་ནས་ངན་སོང་སྦྱོང་རྒྱུད་ཀྱི་དེ་ནས་ཆོས་དེ་ལས་གལ་ཆེན་གནང་ཡོད་རེད། དེ་ནས་ཀུན་རིག་གི་ཆོ་ག་གི་ནང་ནས་ཀུན་རིག་གི་ཆོ་ག་འདི་ལ་ད་གལ་ཆེན་པོ་དེ་འདྲ་གནང་ཡོད་རེད། དེ་ཡིན་པའི་ཕྱིར་ན་དེ་ནས་རྗེ་བཙུན་རྡོ་རྗེ་འཆང་ད་ལྟ་དངོས་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་ད་དགོངས་པ་ལྟར་དུ་བྱས་ནས་དེ་ནས་འདི་ན་ལ་ཚུར་བཀྲལ་བ་ཡོད་གསུངས་དུས་དེ་ནས་དེ་འདྲའི་བཀྲལ་རྒྱུ་དེ་ཡག་པོ་རེད། ད་ང་ཚོས་ཡང་དེ་ནང་བཞིན་བྱས་ནས་དེ་ནས་རྒྱུ་མཚན་བྱེད་དོ། དེ་ནང་བཞིན་བྱས་ནས་བཀྲལ་དོ། དགོངས་པ་ཐ་ན་ཚིག་གི་ཟེར་སྟངས་ཡིན་རྒྱུ་ཐ་སྙད་བཏགས་སྟངས་ཡིན་རྒྱུ་ཚང་མ་དེ་ཁོ་རང་རང་ལུགས་དེ་ག་རེ་ཡོད་ལེ་ཡིན་ན་དེ་ནི་ཕུན་སུམ་ཚོགས་པ་རེད་འོང་། དཔེར་ན་བོད་ལས། ཁ་ཤས་སུ་ལ་བཏང་དུས་ས་སྐྱ་ཡིན་ཟེར་ག་ནི་བཟོ་བཟོ་གཅིག་རེད། དགེ་ལུགས་ཡིན་ཟེར་དུས་བཟོ་བཟོ་གཅིག་རེད། རྙིང་མ་ཡིན་ཟེར་དུས་བཟོ་བཟོ་གཅིག་རེད། བཀའ་བརྒྱུད་ཡིན་ཟེར་དུས་བཟོ་བཟོ་གཅིག་རེད་ནས་ནང་ཁུལ་མི་མཐུན་པ་མང་པོ་རེད་ཡོང་ས་རེད་བསམ་བསམ་འདྲ་བསམ་བློ་དེ་འདྲ་བཙལ་འོང་དུས་དེ་འདྲ་མ་རེད། དེ་ནས་ས་སྐྱ་གི་ངོས་ནས་ཁོ་ས་སྐྱ་གི་ཆོས་དེ་གཙང་མ་བྱེད། ཐ་ན་ཚིག་གི་ཐ་སྙད་བཏགས་སྟངས་གྲུབ་མཐའ་བཟུང་སྟངས་ལྟ་བའི་འཛིན་སྟངས་གཞུང་ལུགས་ཀྱི་བཤད་སྟངས་ཡིན་རྒྱུ་ཚང་མ་དེ་སྤུས་གཙང་རྣམ་པར་དག་པ་དེ་འདྲ་ཅིག་བཟུང་ལེ་ཡིན་ན། ས་སྐྱ་གི་རིག་གཞུང་དེ་ཕུན་སུམ་ཚོགས་པོ་རེད་ཡོང་སྲིད་ཡ་རེད། དགེ་ལུགས་ཀྱི་ངོས་ནས་དེ་འདྲ་བ་ཅིག་མཛད་འོང་ན་དགེ་ལུགས་རིག་གཞུང་དེ་ཕུན་སུམ་ཚོགས་པོ་རེད། སྔ་འགྱུར་རྙིང་མ་པ་ནང་གི་དེ་འདྲ་བ་ཅིག་མཛད་འོང་ན་རྙིང་མའི་རིག་གཞུང་ཕུན་སུམ་ཚོགས་པོ། ཇོ་ནང་པ་གི་དེ་འདྲ་བ་ཅིག་མཛད་འོང་ན་ཇོ་ནང་རིག་གཞུང་ཕུན་སུམ་ཚོགས་པོ། དེ་ནས་བཀའ་བརྒྱུད་པ་གི་དེ་འདྲ་བ་ཅིག་མཛད་འོང་ན་བཀའ་བརྒྱུད་རིག་གཞུང་ཕུན་སུམ་ཚོགས་པོ། བོན་པོ་གི་དེ་འདྲ་བ་ཅིག་མཛད་བོན་པོའི་རིག་གཞུང་ཕུན་སུམ་ཚོགས་པོ་རེད། ད་ཅི་འདྲ་ཅིག་རེད་འོང་རེད་ཟེར་ན། མེ་ཏོག་གི་ལྡུམ་ར་གཅིག་གི་ནང་ལ་མེ་ཏོག་གི་སྣ་མང་པོ་ཡལ་ནས་ཁོ་ཕུན་སུམ་ཚོགས་པོ་ཡོད་བསྡད་པ་འདྲ་བོ་ཅིག་རེད་ནས། བོད་གངས་ཅན་གྱི་ཞིང་ས་གི་ནང་ལས། ད་ལྟ་ཆོས་བརྒྱུད་ཁག་ཡོངས་རྫོགས་ཀྱི་དེ་ནས་ལྟ་བ་གྲུབ་མཐའ་གཞུང་གི་བཤད་པ་ཆོ་ག་གི་ཕྱག་ལེན་སྒྲུབ་པ་ཉམས་བཞེས་བྱེད་སྟངས་ཡིན་ཚང་མ་གི་སྒོ་ཀུན་ནས་ཕུན་སུམ་ཚོགས་པོ་རེད་འོང་རེད། ད་ང་ཚོས་དེ་མི་བྱེད་ནས། དེ་ནས་ས་སྐྱ་གི་ཆོས་ཡོད་ཤོད་ལ་ལ་ཀོ་རེ་མི་དགོས་ལ་ལ་འདྲ་བཤད། རྙིང་མ་གི་ཆོས་ཡོད་ཤོད་ལ་ལ་ཀོ་རེ་མི་དགོས་ལ་ལ། ཀོ་རེ་ཡག་ལ་ལ་ཀོ་རེ་མི་ཡག་ལ། དེ་ནས་པ་སེ་པུ་སེ་པ་སེ་པུ་སེ་མང་པོ་ཅིག་རེད་འོང་། དེའི་ཆོས་ཀྱི་ས་པཎ་ག་རེ་གསུངས་འདུག་ཟེར་ན། ཐུང་ཚ་ཆོས་ཀྱི་མཚམས་མི་རྒྱག་གསུངས། དེ་ནས་དར་མདོ་བསྡུས་པའི་གོས་ལ་ནི་ཆེན་པོ་རྣམས་ཀྱིས་ཆད་མི་རུང་གསུངས་འདུག་དཔེར་ན་གོས་སྣ་མི་འདྲ་མང་པོ་མང་པོ་ཚུར་རུག་རུག་བྱས་ནས་ཅིག་ལྷན་པོ་ན་གྱོན་རྒྱུ་རྒྱ་གར་དུ་གོས་གྱོན་ཁ་བྱས་ན། མི་ཆེན་དབང་ཆེན་དཔོན་ཆེན་དེ་ཚོ་གི་གྱོན་རྒྱུ་གི་གོས་ལོག་མ་རེད་གསུངས་དེ་གོས་དེ། དཔེ་དེ་ནང་བཞིན་རེད། ཆོས་དེ་ལས་རང་གི་ལུགས་ཀྱི་དེ་ནས་ཆོས་ཀྱི་སྲོལ། རྐང་ཙོག་ཙོག་ཚད་ལྡན་ཅིག་ཡོད་པ་ཡིན་ན་དེ་གི་ཆོས་གཙང་མ་རེད། ཆོས་ཕུན་སུམ་ཚོགས་པ་རེད་མ་གཏོགས། དེ་ནས་རྙིང་མ་གི་ནང་ནས་ཅིག་ཚོམ་བུ་གཅིག་བླངས། བཀའ་བརྒྱུད་ཀྱི་ནང་ནས་ཚོམ་བུ་གཅིག་བླངས། ས་སྐྱ་གི་ནང་ནས་ཚོམ་བུ་གཅིག་བླངས། དེ་ནས་དགེ་ལུགས་ཀྱི་ནང་ནས་ཚོམ་བུ་གཅིག་བླངས། ཡ་བོན་པོ་ས་ལ་འགྲོ་རིས་མེད་ཡིན་ཁ་བྱས་ནས་བོན་པོ་གི་ནང་ནས་ཅིག་ཚོམ་བུ་ཚིག་ཚག་གཅིག་བླངས། དེ་འདྲའི་བྱས་ནས་དེ་ནས་ཅིག་གནང་དེ་ལ་ཡིན་ན་ཁོ་ཅིག་ཐུན་ཚགས་ཀྱི་ཆོས་ཟེར་གྱི་དེ་རེད་འདུག་ད་ཐུན་ཚགས་ཀྱི་ཆོས་ཀྱི་ཚོམ་མི་རྒྱག་སོང་། དེ་ནས་ཚོམ་རྒྱག་པའི་ལམ་གྱི་རིམ་པ་ཡོད་མ་རེད། ད་ག་རེ་རེད་ན་ཁོ་བཀའ་སྲོལ་གང་ཡོད་རུང་བ་ཅིག་ང་ཚོ་རྗེས་སུ་འབྲང་དགོས། བཀའ་སྲོལ་གང་ཡོད་རུང་བ་ཅིག་རྗེས་སུ་འབྲང་། དེ་ནས་ཆོས་བརྒྱུད་གཞན་གྱི་དང་ལྟ་གྲུབ་གཞན་དང་དེ་གྲུབ་མཐའ་གཞན་ལ་སྡང་ཞེན་འདྲ་དེ་ནི་ཆེན་པོ་མེད་པའི་སྟེང་ནས་རང་གི་ལྟ་གྲུབ་དེ་ད་ཡག་པོ་འཛིན་སྐྱོང་གནང་རྒྱུ་དེ་གལ་ཆེ་བ་རེད་འདུག་ད། ད་བླ་མ་རྒན་པ་རྣམ་པ་གི་དོ་ཁོང་རྣམ་པ་གོ་སྲོལ་ཡོད་རེད། ད་དགོན་གོང་ལ་ཡོང་མཁན་རྣམ་པ་དེ་ནི་གཙོ་བོ་འདི་ན་ལས་སློབ་གཉེར་བ་དེ་ནི་མང་པོ་འདུག་ད་སློབ་གཉེར་བ་དེ་ནི་མང་པོ་ཡོད་དུས་ཧ་ཅང་གི་ཤུགས་རྐྱེན་ཆེན་པོ་བྱས་ནས་ཡང་སྡང་ཞེན་བྱེད་འོང་རྒྱུ་དེ་ཡང་ང་ཚོ་ཡག་པོ་མི་འདུག་དེ་ནས་ཡང་དེ་འདྲའི་མ་ཡིན་པར་མདོ་མེད་སྤྲང་མོ་ཅིག་བྱེད་ཆེད་ནས་རང་ལུགས་མ་རྩ་མེད་མཁན་ཅིག་རེད་ཡོང་འདུག་ད་དེ་འདྲའི་རེད་ཡོང་ན་ཡང་དེ་ཙམ་ཡག་པོ་ཅིག་མི་འདུག་ད་ང་རང་གི་བསམ་ཚུལ་རེད། འདྲ་མི་འདྲ་ཁྱེད་རྣམ་པས་ཤེས་པ་དང་། དེ་ཡིན་དེ་ལ་རྡོ་རྗེ་འཆང་གི་རྗེ་བཙུན་གསུང་རབ་ལྟར་ཟེར་ཏེ་ཨོ་དེ་རེད། དེ་ནི་འཁྲུལ་མེད་གོ་བདེའི་ངག་གི་རྣམ་པར་བཞག་གསུངས་པ་ད་འདི། ངོ་ཆེ་རྡོ་རྗེ་འཆང་གི་གསུང་རེད་ལས། དེ་ཡིན་ཙང་དེ་འཁྲུལ་མེད་གོ་བདེའི་ངག་གི་རྣམ་པར་བཞག་གསུངས། དེ་ནི་དགེ་བ་འདི་ཡིས་མ་གྱུར་འགྲོ་བ་ཀུན། སྡུག་བསྔལ་རྒྱུ་དང་བཅས་ལས་རྣམ་གྲོལ་ཞིང་། རྣམ་དག་བྱང་ཆུབ་སྤྱོད་པའི་རྒྱུར་གྱུར་ནས། ཁྱབ་བདག་རྡོ་རྗེ་སེམས་དཔའ་འགྱུར་བར་ཤོག་གསུངས། ད་དེ་ཚོ་གི་དོན་དག་དེ་གོ་ས་རེད། དེ་ནི་ཚིག་འདི་ཚོ་ཚང་མ་དེ་གཅིག་ན་རྒྱུད་ལ་ཡང་ཕོག་ཐུག་ཡོད་པ། གཉིས་ནི་ད་ལོ་ཆེན་རིན་ཆེན་བཟང་པོ་ལ་ཁོ་ཕོག་མ་ཐུག་རང་ཐུག་གི་རེད། འདི་དེར་ཕོག་ཐུག་དེ་ནི་གསུམ་ལ་ད་རྒྱ་གར་གྱི་བླ་མ་དེ་ཚོར་ཏོག་ཙམ་ཏོག་ཙམ་ཕོག་ཐུག་དགོས་སུ་ཡོད་རེད། དེ་ནི་ཏོག་ཙམ་ཏོག་ཙམ་ཟེར་གྱི་མི་འདུག་ད་དེ་ལ་ཡང་ཕོག་ཐུག་དགོས་སུ་ཡོད་རེད། དེ་ནས་བཟུང་སྟེ་ད་ཆོས་བརྒྱུད་རང་རང་གི་ཁོ་རང་བརྒྱུད་པ་གཙང་མ་ཅིག་ཡོད་རེད། དེའི་བརྒྱུད་པ་གཙང་མ་དེ་ལ་གཙོ་བོ་བྱས་ནས་དེ་ནས་འདི་ཆོ་ག་འདོན་ལུགས་ཡིན་ན་འདྲ། ཕྱག་རྒྱ་བཅའ་སྟངས་ཡིན་ན་འདྲ། ཐ་ན་ཆོས་བརྒྱུད་རང་རང་གི་ཁོ་ཆོས་བཤད་ཡོང་དུས་ཐ་སྙད་བཏགས་སྟངས་ཡིན་རྒྱུ་ཚང་མ་དེ་ད་དེ་གི་སྒོ་ནས་གཟབ་གཟབ་ཅིག་གནང་། རང་གི་རྐང་དེ་རང་གཙང་མ་ཅིག་ཡར་འཛིན་ག་ལ་ཡིན་ན་དེ་ང་ཚོ་ཕུན་སུམ་ཚོགས་པ་རེད། ཁོང་རྣམ་པས་དེ་ལྟར་ཅིག་མཛད་ཡོང་དུས་ཁོང་རྣམ་པ་ཕུན་སུམ་ཚོགས་པ་རེད། དེ་ནས་བོད་གངས་ཅན་གྱི་སྤྱི་ཚོགས་ཀྱི་ནང་ལ་ཆོས་བརྒྱུད་ཁག་གི་ལྟ་བ་གྲུབ་མཐའ་ཡང་གི་བཤད་པ་གང་ས་ཅིག་གི་ཐད་ནས་ཡོངས་སུ་རྫོགས་པ་དེ་ཕུན་སུམ་ཚོགས་པ། སྒོ་ཀུན་ནས་ཕུན་སུམ་ཚོགས་པ་འདྲ་བོ། མེ་ཏོག་གི་ལྡུམ་ར་གཅིག་གི་ནང་ལ་མེ་ཏོག་གི་རྣམ་པ་སྣ་བརྒྱ་བཞད་ནས་དེ་ཚོ་ལ་མཛེས་སྡུག་ཡིད་དུ་འོང་བ་གི་དེ་ནི་ཁྱད་ཆོས་མང་པོ་ཡོད་བསྡད་པའི་རྣམ་པ་འདྲ་བོ་ཅིག་ཆགས་ཡོང་བ་རེད། དེ་འདྲའི་ཡིན་པའི་ཕྱིར་ན་ད་རང་ལུགས་ཀྱི་ཡིག་ཆ་དེ་ཚོ་རྩ་ཆེན་པོ་གནང་རྒྱུ་དེ་གལ་ཆེ་བ་རེད་ཟེར་གྱི་རེད། ད་ཁྱབ་བདག་རྡོ་རྗེ་སེམས་དཔའ་འགྱུར་བར་ཤོག་ཀུ་རེ་རྩ་བའི་དཀྱིལ་འཁོར་གྱི་ཆོ་ག་གཞན་ཕན་མཐའ་ཡས་ཞེས་བྱ་བ་འདི། གཞན་ཕན་མཐའ་ཡས་ཟེར་གྱི་རེད། ད་ངོ་ཆེ་རྡོ་རྗེ་འཆང་གི་དེ་ནི་བརྩམས་པ་ཅིག་རེད་འདུག་གཞན་ཕན་མཐའ་ཡས་ཞེས་བྱ་བ་འདི་ཤེལ་གྱི་དཀྱིལ་འཁོར་ཐམས་ཅད་ལ་བསྙེངས་པ་མི་མངའ་བའི་མཁྱེན་རབ་ཅན། རྗེ་བཙུན་དམ་པ་ཡེ་ཤེས་རྒྱལ་མཚན་དཔལ་ལ་བཟང་པོའི་ཞབས་རྡུལ་སྤྱི་བོས་བླངས་པ། ངོ་ཆེ་རྡོ་རྗེ་འཆང་གི་བླ་མ་རེད་འདུག་ཤཱཀྱའི་དགེ་སློང་ཀུན་དགའ་བཟང་པོ་ལ། ལྷ་རིགས་བྱང་ཆུབ་སེམས་དཔའ་གུ་ཤྲི་ཆོས་ཀྱི་རྒྱལ་པོས་ཐོག་མར་བཀའ་སྩལ། ད་འདི་ནས་ཀྱི་ཀུ་རེ་གི་ཆོ་ག་དེ་ལྟ་བུ་ཅིག་ད་ཡར་བྲིས་ཤོག་གསུངས། དེ་ནས་བཀའ་སྩལ་ཡོད་ས་རེད། ད་ཆོ་ག་དེ་རྩོམ་ཟེར་རྒྱུ་ཡོད་མ་རེད། ད་ཆོ་ག་གི་ཚིག་ཁོ་རང་དེ་དོན་དག་ཆོ་ག་གི་དོན་དག་དེ་ཁོ་རང་བརྗོད་གི་ནང་ལོགས་སུ་དེའི་ཆིངས་འདྲ་དེ། ཡིན་ན་ད་ཆིངས་དེ་ལྟ་བུ་ཅིག་ཡོད་པ་དེ་ལ་ད་ཚུར་འགྲེལ་འོང་དུས་དེ་ནི་ཆོ་ག་གི་ཚུར་འདོན་ཆོག་དེ་བཀླག་ཆོག་མ་བྱས་ན་ཚུར་འགྲེལ་ཆོག་སུ་ཡོད་རེད་ད། དེ་ཡིན་དུས་ལ་དེ་ནི་ཆོས་ཀྱི་ས་དེ་དཔེ་འདི་བལྟས་ཀྱང་ཆོ་ག་སངས་རྒྱས་སྤྱོད་ཡུལ་ཡིན། སོ་སོའི་སྐྱེ་བོས་བྱ་མི་རུང་གསུངས་འདུག་དེ་ཡིན་ཙང་དེ་ཆོ་ག་ཟེར་གྱི་དེ་ཁོ་སངས་རྒྱས་ཀྱི་གསུང་གི་ནང་ཡོད་དགོས་ཀྱི། ད་དེ་གི་ཆོ་ག་ཟེར་གྱི་དེ་ཚིག་འདི་ཉིད་དེ་ཁོ་ན་མ་ཡིན་པ། དཔེར་ན་ཀུ་རེ་འདྲ་བྱེད་ག་བྱས་ན་ད་སྦྱོར་བ་དངོས་གཞི་རྗེས་གསུམ། ད་སྦྱོར་བ་ག་རེ་དགོས་ཟིན་འདུག་དངོས་གཞི་ལ་ག་རེ་དགོས་ཟིན་འདུག་རྗེས་ལ་ག་རེ་དགོས་ཟིན་འདུག་ད་དངོས་གཞི་ལ་བདག་མདུན་བུམ་གསུམ། བདག་མདུན་བུམ་གསུམ་ནི་ཁྱད་ཆོས་ག་རེ་ག་རེ་དགོས་པ་དེ་རྒྱུད་ཁོ་རང་གི་ནང་ལ་དེ་འདྲའི་གི་སྒྲིག་དང་ཆིངས་འདྲ་བོ་ཅིག་བཅད་དགོས་ཡོད་རེད། ད་དེ་གི་ཆིངས་དེ་ལས་བལྟས་ནས་དེ་ནི་ཆོ་ག་གི་རིམ་པ་དེ་མིན་ཚིག་སྒྲིག་དགོས་པ་དེ་འདྲ་ཅིག་རེད་ལས། དེ་ཡིན་ཙང་དེ་འདྲའི་གི་སྒོ་ནས་ད་འདི་ཡང་བརྩམས། དེ་ནི་གཞུང་ཆེན་པོ་དེ་ཚོ་བརྩམས་ནས་ད་འགྲོ་བ་མང་པོ་ལ་ཕན་ཐོགས་ཟེར་གི་གཞུང་ཆེན་པོ་དེ་ཚོ་བརྩམས་དགོས་པ་ཡིན་ན་ད་ཡང་ན་ཡི་དམ་གྱི་ལྷ་གི་ལུང་བསྟན་ནས་ད་འདི་འདྲ་རྩོམ་དགོས་ཟེར་ནས་ལུང་བསྟན་གྱི་གནང་བ་ཡོད་དགོས་སུ་ཡོད་རེད། ཡང་ན་ནི་དེ་ནི་བླ་མ་དང་བླ་མ་གི་རྩོམ་ཤོག་ཟེར་ནས་བླ་མའི་བཀའ་ཡི་གནང་བ་ཐོབ་དགོས་ཟེར། ཡང་ན་ད་སློབ་མ་མང་པོ་གི་རྩོམ་རོགས་གྱིས་ཟེར་ནས་ཡང་དེ་ནི་སྐུལ་མ་འདྲ་ཐོབ་མ་ཐུབ་ན་དེ་ནི་རང་དགར་ད་རྩོམ་ནས་དེང་སང་གི་ང་ཚོ་དྲ་ཐོག་ལ་རྩོམ་སྤེལ་སྟངས་བྱས་ནས་དེ་ནི་གང་འདོད་འདོད་ཞིག་སྤེལ་དགོས་ཀྱི་དེ་འདྲ་ཡོད་མ་རེད་ལས། དེ་མེད་པ་ཡིན་ཚར་དུས་དེ་ནི་ལྷ་རིགས་བྱང་ཆུབ་སེམས་དཔའ་གུ་ཤྲི་ཆོས་ཀྱི་རྒྱལ་པོ་གི་ཐོག་མ་ད་ཀུ་རེ་གི་ཆོ་ག་འདི་ལྟ་བུ་ཅིག་བྲིས་ཤོག་གསུངས་བཀའ་སྩལ་བ་ཡིན་ཙང་། དེ་ནི་བར་དུ་དགེ་བའི་བཤེས་གཉེན་རབ་ཏུ་མང་པོ་གིས་བསྐུལ་བ་དང་། མཐར་མདོ་དང་སྔགས་ཀྱི་སྡེ་སྣོད་རབ་ཏུ་མང་པོ་ལ་སྦྱངས་ཤིང་ཟབ་མོའི་དོན་ལ་དད་པ་ཐོབ་པ། སྡེ་སྣོད་འཛིན་པ་བསམ་གྲུབ་བཟང་པོས་ཡང་ཡང་དུ་བསྐུལ་ཞིང་། ཡེ་ཤེས་སྤྱན་བྱ་བ། ད་ཆོ་ག་འདི་འདྲ་ཅིག་ཁྱེད་ཀྱིས་ཚུར་འབྲི་རོགས་བྱས་ན་དེ་ནི་ཅི་དང་། ཤོག་བུ་དང་སྣག་ཚ་དང་ཡི་གེ་འབྲི་རྒྱུ་དང་དེ་ཚོ་ཚང་མ་དེ་ད་ཁོང་གིས་གྲ་སྒྲིག་གནང་སོང་ཡིན་ས་རེད། ཡེ་ཤེས་སྤྱན་བྱ་བ་ལ་བརྟེན་ནས་རྔ་ཆེན་གྱི་ལོ་ཐ་སྐར་གྱི་ཟླ་བའི་25ལ་དཔལ་ཨེ་ཝཾ་ཆོས་སྡིངས་ཀྱི་དགོན་པ་ངོར་དགོན་དུ་དེ་འདྲ་བཞག་པ་ཡིན་གསུངས། འོ་དེ་རེད་འདུག་ད། འདིས་བསྟན་པ་དང་སེམས་ཅན་མཐའ་ཡས་པ་ལ་ཕན་ཐོགས་པར་གྱུར་ཅིག་གསུངས། ད་འདི་གི་ད་ལྟ་ངོ་ཆེ་རྡོ་རྗེ་འཆང་གི་ཚིག་རེད། ཡིན་རྒྱུ་འདི་ཚོ་ཚང་མ་དེ་ད་ལྟ་ང་ཚོ་དུས་རྒྱུན་ང་ཚོ་འདོན་ནི་འདི་འཕན་ཁུང་མཁན་པོ་དེ་ནས་དཔལ་ལྡན་བློ་གྲོས་བསྟན་པའི་རྒྱལ་མཚན་ཟེར་གྱི་དེ་གིས་བརྩམས་ཡོད་པ་དེ་རེད་འདུག་ལེ། དེ་ཡིན་ཙང་དེ་ལ་མ་མ་དེ་ད་ངོ་ཆེ་རྡོ་རྗེ་འཆང་གི་གཞན་ཕན་མཐའ་ཡས་དེ་རེད། དེ་གོང་དུ་ང་ཚོ་གསལ་འདེབས་ཀྱི་སྐབས་སུ་ཡང་གཞན་ཕན་མཐའ་ཡས་ལས་ཆོ་ག་ནང་འགྲོས་མ་བཀོད་པ་ཟེར་གསུང་གི་འདུག་པ། མ་མ་གཞན་ཕན་མཐའ་ཡས་ངོ་ཆེ་རྡོ་རྗེ་འཆང་གི་གསུང་དེ་ཡིན་པ་ལ་དེ་ལ་སོ་ཁུངས་ཡོད་རེད་ཟེར། སོ་ཁུངས་དེ་ཚོ་ཚང་མ་དེ་མི་ཤོང་། ཆོ་ག་དང་ཕྱག་ལེན་ཕྱག་ལེན་དེ་ཚོ་འགའ་རེ་འགའ་རེ་ཁ་མི་གསལ་བ་འདི་དེ་ཚོ་ཚང་མ་དེ་ཕར་ས་ཁ་ཏོག་ཙམ་ཕུད་ནས་དེ་ནས་འཕན་ཁུང་མཁན་པོ་གིས་དེ་འདྲའི་མཛད་པ་རེད་འདུག་ལེ། མ་གཏོགས་མ་མ་དེ་ད་ངོ་ཆེན་གྱི་གསུང་རང་རེད་དེ་ཡོད་རེད། དེ་ཡིན་ཚ་དེ་དེ་ཡན་ཆད་དེ་མངོན་ཆེན་གྱི་སངས་རྒྱས་ཀྱིས་སྙིགས་དུས་ཀྱི་རྒྱལ་བ་གཉིས་པ་སྟོན་མཆོག་ཐུབ་པའི་དབང་པོའི་ལམ་གྱི་རབ་ཏུ་བསྔགས་པའི་རྡོ་རྗེ་འཆང་ཀུན་དགའ་བཟང་པོས་མཛད་པའི་གཞན་ཕན་མཐའ་ཡས་ལས་ངང་ལྡན་སོགས་ཀྱི་རིམ་པ་སོགས་ཁུངས་མང་དུ་བཞུགས་པ་དང་། ཕྱག་ལེན་མི་གསལ་བ་འགའ་ཞིག་མཆིས་པ་ནི་སློབ་མའི་རྣམས་ཀྱིས་རྟོགས་པར་དཀའ་བས། ངང་ལྡན་རྣམས་ནང་འགྲོས་བཀླག་ཆོག་དང་ཕྱག་ལེན་རེ་ཁ་གསལ་ཅན་ཞིག་བྲིས་ཤིག་ཅེས། རྣམ་རྒྱལ་གསེར་ཁང་གི་མཁན་ཟུར་ཀུན་དགའ་རྒྱལ་མཚན་དང་། རབ་འབྱམས་སྨྲ་བའི་དབང་ཕྱུག་བླ་མ་འཇམ་དབྱངས་ཀུན་དགའ། བླ་མ་ཀུན་དགའ་འཇམ་དབྱངས་ཀྱི་དབོན་པོ་བཤེས་གཉེན་བསོད་ནམས་ཆོས་གྲགས་རྣམ་གཉིས་ནས་བཀྲ་ཤིས་པའི་ལྷ་རིས་དང་། དེ་ནས་རིན་ཆེན་སྙིང་པོའི་རྟེན་དང་བཅས་པས། དེ་ནས་གསུང་གི་བསྐུལ་མ་གནང་བ་ལ་བརྟེན་ནས་གསུངས་རེད་ད། དེ་འདྲའི་དགོས་སྲོལ་ཡོད་རེད་ད། རྗེས་མ་ཁྱེད་རྣམ་པ་མཁས་པ་ཆེན་པོ་དེ་འདྲ་ཆགས་འོང་ན་ཡང་། དེ་ནས་དཔེར་ན་གཞུང་འགྲེལ་རྩ་ཆེན་པོ་ད་མི་མང་པོ་ལ་ཕན་ཐོགས་ས་རེད་བསམ་ས་འདྲ་བོ། གསུང་རབ་རྩ་ཆེན་པོ་དེ་འདྲ་རྩོམ་ཐུབ་མཁན་གྱི་ཡོན་ཚད་ཆེན་པོ་ཡོད་མི་རེད་ཡོང་བ་བྱས་ན། ཡང་ན་ནི་བླ་མ་གིས་དེ་འདྲ་ཅིག་རྩོམ་ཤོག་ཟེར་བཀའ་གི་གནང་བ་ཐོབ་དགོས་རེད། ཡང་ན་ནི་སློབ་མ་མང་པོ་གིས་དེ་དང་དེ་ལྟ་བུ་རྩོམ་རོགས་གྱིས་ཟེར་ནས་ཡང་འོག་ནས་རེ་སྐུལ་ཡང་ཡོད་དགོས་རེད། ཡང་ན་ནི་ཡི་དམ་གྱི་ལྷ་གིས་དངོས་སུ་ཞལ་གཟིགས་ནས་ད་ཁྱེད་ཀྱི་བསྟན་བཅོས་དེ་འདྲ་བོ་ཅིག་རྩོམ་ཤོག་དང་དེ་མ་འོངས་པ་ལ་ཕན་ཐོགས་ཆེན་པོ་འོང་ས་རེད་ཟེར་ནས་དེ་འདྲ་ཡོད་དགོས་ཟེར། ད་དེ་འདྲའི་བྱུང་ན་དེ་ནས་ང་ཚོ་ཁོ་རང་གསུང་རབ་ག་རེ་བརྩམས་ན་དེའི་གསུང་རབ་དེ་ལ་ལྟ་རིན་ཡོད་པ། ཀློག་རིན་ཡོད་པ། ཉན་རིན་ཡོད་པ། དེ་ནི་རིན་ཐང་ཡོད་པ་དེ་འདྲ་བོ་ཅིག་རེད་དེ། ད་དེ་མེད་ནས་དེ་ནི་གང་འདོད་འདོད་བྱས་ནས་གཅིག་བརྩམས་གཅིག་བྲིས། དཔེར་ན་ར་བ་ཀ་ཅིག་ང་ཚོ་2008ཡར་མ་2010ཡར་མ་ད་དེ་ཚོ་གི་ནང་ལ་དེ་ནི་བོད་ཀྱི་སྤྱི་ཚོགས་ཀྱི་ནང་དུ་ན་ལས་ཤ་མོ་གི་སུལ་བཞིན་དུ་དེ་ནི་རྩོམ་རིག་རྣམ་པ་སྣ་ཚོགས་ཅིག་བརྡོལ་བསྡད་ཡོད་རེད། ད་དེ་ཚོ་ཅིག་བྱས་ན་ཁེར་ཤེས་ཐུབ་ཀྱི་ཡོད་མ་རེད་ལས། རྩོམ་གྱི་རིགས་མང་པོ་སྤེལ་བསྡད་ཡོད་རེད། ད་དེ་ཚོ་འཇིག་རྟེན་གྱི་རྣམ་པ་དེ་ཚོ་ཚང་མ་ནི་གང་འདོད་འདོད་ག་ཚོད་སྤེལ་ན་སྤེལ་ཆོག་སུ་ཡོད་རེད། ཡིན་ན་ད་ང་ཚོ་ཆོས་ཀྱི་བརྒྱུད་པ་འདི་བརྒྱུད་པ་གཙང་མ་དང་དེ་ནས་བྱིན་རླབས་ཅན་དེ་ལས་ཚད་ལྡན་དེ་འདྲ་འགྲོ་དགོས་སུ་ཡོད་དུས། དེ་ནས་ཀུ་རེ་གི་ཆོ་ག་འདྲ་བོ་གི་འགྲེལ་པ་དེ་བརྩམ་དགོས་པ་བྱས་ན་ཡང་།